ཅིག་ལོང་མི་འདུག་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཀྱི་དྲི་བ་ནང་ལོགས་ངས་ཏོག་ཙམ་ཅིག་གོ་ནོར་ཐེབས་ཤག་འདི་ངེད་ཀྱིས་གསལ་བཤད་ཞུ་ཡ་ལ། བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་སྔོན་ཁབ་འདི་ཨ་ནི་ལྷག་རབ་ཏུ་བྱུང་ན་ཚང་མ་ལ་རིན་མེད་དང་། དེ་ལྟར་མ་བྱུང་ཚེ་ཨ་ནི་བོད་ནས་ཚུར་ཕེབས་བསྡད་པའི་གི་རྣམ་པ་ཚོ་ལ་ཨ་ནི་སྔོན་ཁབ་འདི་གནང་ཐུབ་ན་ཡག་པོ་ཡོང་ས་རེད། དེ་གི་བརྡ་ལན་ཡག་པོ་ཞིག་འགྲོ་ས་རེད་ཟེར་ནས་གསུངས་རེད། དེའི་གུས་བརྩི་ཞུ་གི་ཡོད། ཨ་ནི་འདིའི་ཐད་ལ་ཁ་སང་དེ་ཅིག་དྲི་བ་ཅིག་ཕེབས་དུས་སྒང་ལ་ངེད་ཀྱིས་ལན་ཞུས་པ་ཡིན། རྩ་བའི་སྨན་གྱི་རིགས་འདི་མི་སོ་སོ་སོ་གི་བསམ་བློ་འཁྱེར་སྟངས་ནང་ལོགས་ལ། འདི་ལ་འགྲོ་གྲོན་ཕྲན་བུ་ཅིག་བཏང་པ་ཡིན་ན་སོ་སོ་ལ་གཟུགས་པོ་དང་སོ་སོ་ལ་ཕན་པ་ཡོད་རེད་ཟེར་ནས་དེ་འདྲས་ཀྱི་ལྟ་བ་དང་དགོངས་པ་འཛིན་བསྡད་མཁན་འདི་འདྲས་ཡོད་རེད། དེ་ཚོ་གི་ཕྱག་དངུལ་ཕུལ་ཐུབ་མཁན་ཕུལ་རེད། ཕུལ་མ་ཐུབ་མཁན་དེ་ཚོ་ཨ་ནི་ཆ་ཚང་སྤྱི་བཏང་ནས་དབྱེ་བ་གཅིག་ཕྱེ་བཞག་ཡོད་རེད། ག་རེ་ཞུ་དགོས་རེད། ཉམ་ཐག་དེ་ག་ནང་བཞིན། དམིགས་བསལ་དགོས་མཁོ་ཅན། སེམས་ཁམས་འཕྲོད་བསྟེན། དེ་ག་ནང་བཞིན་གཉན་ནད་རེག་དུག་བོད་ནས་ཚུར་ཕེབས་པའི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས། དེ་ཚོ་ཚང་མ་ལ་རིན་མེད་ཀྱི་ཕུལ་ཡག་གི་ཁོ་དེ་ཐག་གཅོད་དེ་གོ་སེམས་པ་ཆགས་བསྡད་ཡོད་རེད། དེའི་སྒང་ལ་གསར་པ་འདི་ག་རེ་ཞུས་ཡོད་ཟེར་ན། སྐབས་དེ་གྲོས་ཚོགས་ནང་ལ་གལ་ཏེ་བོད་མི་སུ་ཞིག་གིས་ཕུལ་ཐུབ་ཀྱི་མེད་པའི་གི་གནས་སྟངས་ཡིན་པ་ན་སོ་སོའི་གི་ཨ་ནི་མཚན་དང་ཨ་ནི་ཨ་དྷར་གྱི་ནམ་བར་དང་དེ་ཚོ་ཕུལ་བཞག་དང་ང་ཚོ་སྔོན་ཁབ་ཕུལ་ཆོག་རེད། ད་ལྟའི་ཆ་ལ་ད་མི་ལོ་ན་60་གི་ཡན་འདབ་དང་ཨ་ནི་65་ཡན་འདབ་དང་ད་ནང་བཞིན་ལོ་45་སྒང་གི་ཨ་ནི་ཀོ་མོར་བི་ཌི་ཊི་ནད་གཞན་པ་ཡོད་བསྡད་རྒྱུ་དེ་ཚོ་ལ་ཕུལ་བསྡད་པའི་གི་གནས་སྟངས་ཅིག་འགྲོ་བསྡད་རེད་ཟེར་དེ་ཅིག་གསལ་བཤད་ཞུ་ན་དྲན་སོང་། དེ་ནས་བཀུར་འོས་སྤྱི་འཐུས་གཞན་ཅིག་གིས་ད་གིན་ད་ང་ལ་བཀའ་འདྲི་གནང་ཤག་ཨ་ནི་ངེད་ཀྱིས་དེ་ད་ཞུས་བཞག་གོ། བྷ་ཡོ་མེ་ཊི་རིག་སི་དེའི་སྐོར་རེད་ཤག་ལས་ཁུངས་ནང་ལོགས་ལ་ཡར་འཛུལ་ཡོང་དུས་སྒང་ལ་ཨ་ནི་ཐོ་རྒྱབ་ཡ་སོ་སོ་འབྱོར་ཐོ་རྒྱབ་ས་ཅིག་ཡོད་རེད་བ། དེ་འཕྲུལ་ཆས་ཀྱི་ཐོག་ནས་ཨ་ནི་འབྱོར་ཐོ་རྒྱབ་དུས་སུ་ད་ང་ཚོ་ཚིག་གཏན་འབེབས་བྱས་ཤིང་སྐྱེ་བཤེར་འབྱོར་ཐོ་ཟེར་ལ་ཅིག་དེ་འདྲས་ཅིག་ཚིག་ཅིག་འདུག་བྱས་ཙང་འདིའི་དེ་ད་ལྟའི་ཆ་ལ་ཁ་སང་ཚང་མ་སྒྲིག་བྱས་ལས་ཁུངས་ནང་ལོགས་ལ་སྒར་ཡ་དང་ལས་ཁུངས་ད་དཔེར་ན་འཕྲོད་བསྟེན་ལས་ཁུངས་ནས་བར་ལ་སྒར་བྱས་ཚང་མ་སྒར་བཞག་རེད། སྒར་ཚར་རེད། ཡིན་པ་ནི་ད་ལྟ་ཝུ་ཧན་ནད་ཡམས་ཀྱི་རྐྱེན་པས་ཀྱི་ཡང་འདི་ཁོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་མི་ཚང་མ་གིས་དེ་ལ་ལག་པ་འཆང་དགོས་ཡ་གི་གནས་སྟངས་ཡིན་ལ་འདི་གི་ད་ལྟ་ལག་བསྟར་མ་ཞུ་བ་གི་གནས་སྟངས་དེ་དེ་འདྲ་ཞིག་ནས་བསྡད་དེ་ཡོད་རེད་ཟེར་ནས་འདི་གཅིག་གི་ཞུ་ན་དྲན་སོང་། དེ་ནི་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ངེད་ཀྱིས་གསལ་བཤད་ཞུ་ཡ་གཅིག་གི་ནང་ལོགས་ལ་ད་ལྟའི་ཆ་ལ་སྤྱི་བཏང་ནས་འཕྲོད་བསྟེན་གྱི་ལས་བྱེད་དང་འཕྲོད་བསྟེན་སྨན་པ་ག་ཚོད་ཡོད་མེད་དང་སྨན་པ་ཡོད་བསྡད་པ་བདུན་དང་དེའི་སྒང་ལ་གཅིག་ཕྱི་ལོགས་ནས་ཨ་ནི་གཅིག་ག་རེ་ཞུ་དགོས་རེད་གོ། ཆོད་གན་གྱི་ཐོག་ལ་བོད་རིགས་མ་ཡིན་པ་དེ་འདྲས་གཅིག་གཉིས་ཅིག་ཡོད་ས་ཡོད། དེ་བྱས་ཨ་ནི་དེའི་སྒང་ལ་སྤྱི་ཡོངས་ཀྱི་ལས་བྱེད་དེ་200་ལྷག་ཙམ་ཡོད་ལ་དེ་ལས་བྱེད་སྤྱི་ཡོངས་བསྡོམས་ནས་233་བྱས། དེའི་ནང་ལོགས་ནས་འཕྲོད་བསྟེན་ལས་ཁུངས་རང་ལ་ཐད་ཀར་ད་ལྟ་འཕྲོད་ལས་པ་ཡིན་བསྡད་པ་དེ་118་བྱས། ཨ་ནི་དེའི་སྒང་ལ་ད་ལྟ་ཨ་ནི་ཏོག་དབྱིབས་ཀྱི་གཉན་རིམས་དེ་ལ་དེ་སྔ་ཕྱི་ཟླ་དྲུག་པ་བདུན་པ་དེ་བ་ལ་ཕལ་ཆེར་འཕྲོད་ལས་པ་70 80 འཕྲོད་ལས་པ་ཟེར་ན་ད་དེའི་ནང་འཕྲོད་ལས་པ་ཚུད་དུ་ཡོད་རེད། དང་བླངས་ཀྱི་ཕྱག་ལས་གནང་མཁན་ཆོད་གན་གྱི་ཡོད་བསྡད་པ་དེ་འདྲ་70 80 དེ་འདྲ་བསྡོམས་བྱས་ནས་200་ལྷག་ལྷག་ཆགས་བསྡད་ཡོད། ད་ད་ལྟའི་ཆ་ལ་ཕལ་ཆེར་གྲངས་ཀ་འདི་ཏོག་ཙམ་མར་ཉུང་དུ་ཡོད། ཡིན་པ་ཡིན་ན་ས་གནས་ཆེ་ཁག་ནང་ལོགས་དགོས་ཡ་ཡིན་རྒྱུ་དགོས་བསྡད་པའི་གི་གནས་སྟངས་ཚོ་ལ་ང་ཚོ་དགོས་མི་དང་འཆར་འབུལ་ཞུ་ས་གི་ཚང་མ་ལམ་ཡོད་བསྡད་པའི་གི་གནས་སྟངས་ཅིག་དེ་ཁོ་ཡང་ཅིག་ཁ་ཚིག་གྲངས་ཀ་དེ་ཏོག་ཙམ་ཡར་མར་ཤོར་སོང་བ་དེ་ངེད་ཀྱིས་གསལ་བཤད་ཞུས་པའི་ཚུལ་དུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ད་སྨན་བཅོས་ལྟ་སྐྱོང་གི་ཐད་ལ་ངས་ཞུས་གྲུབ་པ་བྱས། ད་ནང་བཞིན་ཕྱི་བཅོས་ཨ་ནི་ཡོ་བྱད་ཀྱི་ཨ་ནི་ལུས་རྩལ་ཡོ་བྱད་དེ་ས་གནས་ག་ཚད་ཙམ་ལ་བཙུགས་ཚར་རེད་ཟེར་ན་ད་དེ་ངས་ཆ་ཚང་ཞིག་ད་དྲན་གྱི་མི་འདུག་འགོ་བཙུགས་ཡ་དེ་2017 18ཀྱི་རྩིས་འགོ་ནང་ལོགས་ནས་ཕལ་ཆེར་འགོ་བཙུགས་ཡིན་པའི་འགོ་རེད། 2017 18ལོ་ནས་འགོ་བཙུགས་པ་རེད། དེ་ཡིན་དུས་ག་ལ་2020 21ནང་ལོགས་ལ་ས་གནས་13རང་གི་ང་ཚོ་སྔོན་རྩིས་ཀྱི་ནང་ལོགས་ལ་ཞུ་གྲུབ་པ་རེད། བྱས་ཙང་དེ་ཡིན་དུས་ག་ལ་ས་གནས་13དེ་ཞུས་པ་འདྲ་བྱས་ན་མེའོ་ཏི་ཛུ་དཱལ་ཧོ་སི་ཀུ་ལུ་ཧར་བར་པུར་ཅོང་ཏ་ར་ནང་ཆེན་ཤིམ་ལ། ཅོང་ཏ་ར་ནང་ཆེན་ཤིམ་ལ་དོ་ལན་ཇི་བོན་གཞིས་ས་སྐྱ་པུ་རུ་ཝ་ལ་སྤོང་ཁྲ་ཆོལ་གསུམ་ཚེ་རིང་དོན་ལྡན་དོན་གྲུབ་གླིང་། དེ་ནི་ཅོ་ཀུར་བདེ་ལར་ལ་བྱས་ནས་ད་ད་ལྟ་དེར་འདུག་སྟངས་འདི་ག་ལ་ས་ཆ་ འབྲིང་ང་ཟེར་ན་རེད། འབྲིང་ང་ལས་ཆུང་ཙག་དེ་ཚོའི་སྒང་ལ་ང་ཚོ་མར་བབས་བསྡད་པའི་གི་གནས་སྟངས་ཡིན་དུས་སྒང་ལ་ས་གནས་ཆེ་ཁག་ཚང་མ་ལ་ད་བརྒྱབ་ཚར་བ་གི་གནས་སྟངས་ཆགས་བསྡད་ཡོད་རེད། ཁ་ཤས་ལ་བརྒྱབ་པ་མ་ཚད་སྒེར་ཚོགས་སྡེ་ཁག་གིས་འཕར་མ་བརྒྱབ་བཞག་པ་དང་། ད་ག་ནང་བཞིན་ཡང་ག་ལབ་དགོས་རེད་གོ། སྦྱིན་བདག་རག་པའི་ཐོག་ནས་ཡང་གཞན་པ་འཕར་མ་བརྒྱབ་བཞག་པ་དེ་འདྲའི་གི་གནས་སྟངས་ཡོང་བསྡད་ཤག་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ད་ཁོ་བཞི་འདུག་བྱས་ནས་ང་ཚོ་གཏན་འབེབས་ཞུས་བཞག་ཡོད་རེད། ཨ་ནི་བཞི་འདི་ཡས་ད་ས་གནས་ལ་གཙོ་བོ་འདི་ད་ས་ཆ་རག་དགོས་ཡ་ད་ས་ཆ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཡང་ས་ཆ་དེ་ལ་དཔག་ཚོད་ཀྱི་ས་ཆ་ཅིག་ཁོ་དེ་བཙུགས་ས་ས་ཆ་དེ་དགོས་དེ་དགོས་རེད། བྱས་ཙང་དེ་འདྲའི་གནས་བབ་ཀྱི་ཐོག་ནས་འདུག་བྱས་ནས་ཚོད་དཔག་བྱས་པ་ན་དཔལ་ལྡན་ཚོགས་གཙོ་མཆོག་ད་ལོ་བཞི་དེ་ཡར་བསྡོམས་པ་འདྲ་ཅིག་ཡིན་ན་ས་གནས་ཁག་30་མ་ཟིན་20་རྩ་གྲངས་གཅིག་གི་ནང་ལོགས་ལ་ཕལ་ཆེར་20་རྩ་གྲངས་གཅིག་གི་ནང་ལོགས་ལ་བརྒྱབ་ཚར་བའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་ཟེར་ན་འདི་གཅིག་ཚོད་དཔག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ངས་འདི་ད་ལྟ་གྲངས་ཐོ་གི་ཐོག་ནས་ཞུ་ཡ་གལ་མེད། དེ་གཅིག་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་ནས་མ་དང་བྱིས་པའི་གི་འཕྲོད་བསྟེན་གྱི་ཐོག་ལ་རྒྱ་གར་གཞུང་གི་ལས་གཞི་ཁ་སང་དེ་བཀུར་འོས་སྤྱི་འཐུས་གཞན་གཅིག་གིས་དེ་གི་ཐོག་ལ་ལམ་སྟོན་དང་བཀའ་འདྲི་གནང་སོང་། དེ་དུས་ཞུ་རྒྱུ་བྱུང་། ད་ལྟ་ཡིན་པས་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་དེ་འདྲས་ཡོད་རེད། དེ་ཚོ་ཐོག་ལ་ས་གནས་ཆུང་བ་ཚོ་ལྷག་པར་དུ་དེ་གི་ས་གནས་འགོ་འཛིན་ཨ་ནི་ས་གནས་ཀྱི་འཕྲོད་ལས་པ་ཁོ་རང་གཉིས་ད་འཕྲོད་བསྟེན་གྱི་བྱེད་སྒོ་རྣམ་གཞག་ཆ་ཚང་འགན་བཞེས་བསྡད་མཁན་དེ་ཁོང་རྣམ་པ་གཉིས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ལ་གོ་རྟོགས་དེ་སྤེལ་དགོས་ཀྱི་འདུག་དེ་ཚོ་ལ་ཨ་ནི་སློབ་གསོ་ཡང་སེ་ཡང་སེ་འགྲོ་དགོས་ཀྱི་འདུག་ལབ་ཡ་དེ་གནད་ཆེན་པོ་ཞིག་བརྩི་བའི་ཐོག་ནས་ང་ཚོ་གིས་འབད་བརྩོན་ཞུ་གི་ཡོད། ཡིན་པ་ཡིན་ན་མཚམས་རེ་ད་ཅིག་ལས་བྱེད་འགྱུར་བ་ཅིག་འགྲོ། འཕྲོད་ལས་པ་ཡིན་པ་ཡིན་ན་ད་ང་ཚོ་ལྟ་བསྡད་དུས་སྒང་ལ་ལོ་རེ་ལོ་རེའི་ནང་ལོགས་ནས་གསར་པ་ཕེབས་མཁན་དང་ཡང་འགྱུར་བ་འགྲོ་བསྡད་མཁན་ཕར་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲས་ཡིན་དུས་སྒང་ལ་ཡང་ཡིན་པ་ཡིན་ན་དེ་ཚོ་གི་གོ་རྟོགས་དེ་རྒྱུན་མ་ཆད་པ་ཅིག་ང་ཚོ་ཕུལ་དགོས་ཡ་དེ་གནད་འགག་ཆེན་པོ་རེད། བཀུར་འོས་སྤྱི་འཐུས་མཆོག་ནས་ལམ་སྟོན་གནང་བ་ཞིག་དེ་ནང་བཞིན་ང་ཚོ་ཞུས་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ཕལ་ཆེར་ང་ལ་དྲི་བ་བཏང་བཞག་རྒྱུ་དེ་ལའང་ད་ག་རང་རེད་ཤག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་དོན་གྲུབ་བཀྲ་ཤིས་མཆོག་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངས་བསྐྱར་དུ་གོ་སྐབས་ཞུ་ཡའི་དོན་དག་གཙོ་བོ་འདྲ་བོ་འདི་ཁ་སང་དེ་འཕྲོད་བསྟེན་སྐོར་གྱི་ཞུ་འདོད་བྱུང་། ཨ་ནི་ཁ་སང་འདྲ་བོ་ཆ་བཞག་པ་ཡིན་ན་ཕྱི་ཟླ་3་པའི་ཏ་རིག་2་འདི་འཛམ་གླིང་གི་ཆུའི་ཉིན་མོ་རེད། དཔལ་ལྡན་ཚོགས་གཙོ་མཆོག World Water Day། འདི་ད་ལྟ་མདང་དགོང་འཕྲོད་བསྟེན་བཀའ་བློན་མཆོག་གིས་འཕྲོད་བསྟེན་རེད། ད་ག་ནང་བཞིན་གྱི་ཡར་གདོང་ཉེ་རིང་དེ་ཚོ་ལ་ཆུ་དཀའ་ཚེགས་ཆེ་ཤོས་ས་ཆ་གཅིག་ལ་ད་བཀའ་ཤག་མ་འགྱུར་སྔོན་ནས་འཐུང་ཆུ་གི་ལས་གཞི་དེ་གྲུབ་པ་དང་འགྲོ་བཞིན་པ་ཡིན་པ་དེ་ལ་འདི་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་དང་ཆབས་ཅིག་ཨ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཁ་སང་ལ་དྭགས་བསོད་ནམས་གླིང་གི་གནས་ཚུལ་དང་འབྲེལ་བའི་གི་གསལ་བཤད་འགྲེལ་བཤད་གསལ་ཐག་ཆོད་བསྐྱོན་སོང་། ཕྱི་ཟླ་3་པ་ནས་6་པ་བར་དུ་ཚོགས་ཆུང་ཡོད་པ་དང་། དེ་ནས་ཚོགས་ཆུང་དེ་ནུས་མེད་ཆགས་པ། དེ་ནས་བསྐྱར་གསོ་དེ་ཕྱི་ཟླ་2་པ་ཕྱི་ཟླ་12་ལ་བྱས་པ་དེ་གསལ་པོ་གསུངས་སོང་། ཐུགས་རྗེ་ཆེ། འདི་ནང་བཞིན་གྱི་གཞུང་གི་ངོས་ནས་འགྲོ་གྲོན་འབུམ་35་དང་6100་མི་མང་ལ་ཕན་པའི་ཐོག་བགོ་འགྲེམས་ཞུས་ཡོད། འདི་བཀའ་ལན་གསལ་པོ་གནང་པ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡོད། སྤྱིར་བཏང་ཞུ་ཡས་མེད། ཡིན་པས་ནས་ད་དེ་ཉིན་ང་ཚོ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གྲོས་ཆོད་སྐོར་ཅིག་གསུངས་པ་རེད། གྲོས་ཆོད་དང་འབྲེལ་བའི་དེ་མ་ཐག་ཏུ་འབྲེལ་བ་ཞུས་པ་ཡིན། ས་གནས་འཐུས་མི་གི་གྲོས་ཆོད་དེ་ག་འདྲས་རེད། ས་གནས་ལ་ས་སྐྱེས་རྡོ་སྐྱེས་མི་ཚེ་རི་ལ་དེ་ནི་རི་དྭགས་ངོ་མ་ཤེས་ག་ཡོད་མ་རེད། མི་ཤི་སྐྱོན་ཆག་གོད་ཆག་བྱུང་བ་རེད། དེ་འདྲ་བསྔགས་བརྗོད་གྲོས་ཆོད་དེ་འདྲ་ག་འདྲས་ཞུས་ཡིན་པ། དེ་སོང་དུས་ཚོགས་གཙོ་གི་གྲོས་ཆོད་ཅིག་ཡོད་རེད། ཚོགས་ཆུང་གི་ངོས་ནས་ཕྱི་ཟླ་6་པ་བར་དུ་ཕྱག་ལས་ཡག་པོ་གནང་འདི་ལ་འདི་གྲོས་ཆོད་རེད། དེ་མིན་གནས་ཚུལ་འཛམ་གླིང་མཁྱེན་གྱི་རེད་ཟེར་དེ་གཅིག་རེད་ཤག་གཉིས་པ་དེ་བོད་ཁྱིམ་དབུ་འཛིན་མཆོག་ལ་བཀའ་འདྲི་ཞུས་པ་ཡིན། འདི་འདྲ་ག་འདྲ་རེད་བསྔགས་བརྗོད། དེ་འདྲའི་གོད་ཆག་ཆེན་པོ་བསྔགས་བརྗོད་དེ་འདྲ་མེད། ས་གནས་འགོ་འཛིན་གྱི་མཚན་ཐོག་ལ་ཨ་ནི་དེ་བཀའ་ཤག་གི་མཐུན་འགྱུར་ཆགས་པ་དེ་བོད་ཁྱིམ་ལ་དེ་ལ་ཐུགས་རྗེ་ཆེ་ཞུས་པ་ཡིན། འདི་འདྲ་གཅིག་རེད་ཤག་ད་འདི་ནས་ད་ལྟའི་གི་བསྔགས་བརྗོད་ཞུ་ཡ་ལྟེ་བ་འདྲ་བོ་དེ་ཕྱི་ཟླ་6་པ་ནས་12་བར་དུ་རྒན་གསོ་ཁང་ཆ་ཚང་གཅིག་བོད་ཁྱིམ་གྱི་ངོས་ནས་100%་འགན་འཁུར་ཡོད་དུས། དེ་ནས་ལས་བྱེད་དེ་ཚོ་བསྟུད་མར་གྱི་ཟླ་བ་གང་ཚང་ར་བའི་ནང་སྡོད་ནས་ཨ་ནི་ཁོ་རང་ཚོའི་གི་ག་ས་གཞུང་འབྲེལ་མ་ཡིན་གྱི་ཚོགས་པའི་ངོས་ནས་ཧ་ལས་པའི་ཡག་པོ་གནང་སོང་། འདི་ལ་བསྔགས་བརྗོད་བྱས་ཡོད་ཟེར་དུས་དོན་དག་གཅིག་རེད་ཤག་དོན་དག་གཉིས་པ་དེ་ད་འགྲོ་གྲོན་གང་བཏང་པ་དེ་འདང་འགྲོ་ཡོད་མ་རེད། གཞི་རྒྱ་ཆེན་པོ་རེད། མི་དཔེ་མང་པོ་རེད། དེ་འདྲའི་ཐོག་ནས་གཞིས་ཆགས་ཀྱི་ཁག་ནས་ཕྱི་རྒྱལ་ལ་ཕེབས་མཁན་གྱི་ན་གཞོན་རེད། ཁག་རྒན་པ་རེད། མང་པོ་ཅིག་གིས་དཔལ་འབྱོར་རོགས་རམ་མཐུན་འགྱུར་ཤུགས་ཆེན་པོ་བྱས་པ་རེད། དེ་ཚོ་ལ་བསྔགས་བརྗོད་ཡིན། འདི་འདྲ་བོ་ཅིག་དེ་རེད་དེ་ཞུ་འདོད་བྱུང་། སྤྱིར་ན་དྲང་ལམ་བར་སྐད་ཆ་གང་ཡང་མེད། འགན་ཆེན་པོ་ཅིག་འཁུར་བའི་ཐོག་ནས་ཕྱག་སྦྲེལ་སྤྱི་འཐུས་ཀྱི་དུ་གསུང་དུས་འདི་གྲོས་ཚོགས་ར་བའི་ནང་ལ་ང་ཡི་དེ་སྤྱི་པའི་མི་ཅིག་བྱས་ནས་འདི་ ས་ཆ་ཏག་ཏག་ལ་སླེབས་མ་བྱས་ན་ཏག་ཏག་འགྲིག་གི་མི་འདུག་འདི་འདྲས་ཅིག་ཞུ་འདོད་བྱུང་། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཡང་བཀའ་དྲིན་ཆེ། ད་ངས་ཁ་སང་དྲི་བ་དྲི་ཡ་གཅིག་དང་སྐུ་མདུན་གཅིག་ཞུ་སོང་སོང་དེ་ལྷག་བསྡད་ཡོད། ད་གཞི་རྩ་ད་ཁ་སང་ཏོག་དབྱིབས་ན་ཚ་དང་འབྲེལ་བའི་ཐོག་ནས་ཚང་མ་ལ་སྔ་རྗེས་ཞུ་ཡ་དེ་ཞུ་ཟིན་པ་འདྲ་བོ་ཡིན། སླར་ཡང་ཞུ་མི་དགོས་ཡ་འདྲ་བོ་ཞིག་རེད། ད་དེ་ཡིན་ན་ཡང་ད་ད་རེས་སྔ་རྗེས་ཞུ་ས་ལྷག་སོང་ན་ཡག་པོ་ཡོད་མ་རེད་ན་དེ་ནི་ལྷག་སོང་། དེ་ནི་ང་ལ་ཡང་སྔ་རྗེས་ཞུ་རོགས་ཅིག་ཞུ་ཡ་ཡིན། ཁ་སང་ང་རང་ཡང་ཏོག་དབྱིབས་དེ་དང་འབྲེལ་བའི་ཐོག་ནས་ང་རང་གིས་དཔག་པའི་ལས་ཀ་ལས་ཡོད། ད་ཁྱེད་མ་ཉན་ན་ཁྱེད་ཉན་གི་མ་རེད་བ། དཔེ་ཆ་བཞག་ན། དཔེ་ཆ་བཞག་ན་ལྡི་ལི་ལ་མཐོ་རིམ་སློབ་གྲྭ་འགྲོ་མཁན་ཕྲུ་གུ་ཁག་ཅིག་གིས་ཁོ་ལག་འདང་གི་མི་འདུག་གཞུང་ལ་ཡང་སྙན་ཞུ་རྒྱག་རོགས་ཟེར་སླེབས་སོང་། ད་ངས་ཟླ་རེར་ག་ཚོད་རེད་ལབ་8000ཟེར་རེད། ད་དེ་གཞུང་ལ་ལབ་མ་ལབ་མི་འདུག་ངས་རོགས་པ་བྱེད་ཐུབ་ཀྱི་རེད་ཟེར་བྱས་ཡོད། དེ་དུ་རིགས་སོང་ཁ་ཤས་ཡོད། དེ་ཡིན་དུས་ད་ཁྱེད་མ་ཉན་ན་ང་ལ་བྱེད་རོགས་གྱིས། དེ་ངས་ཞུ་དགོས་རྒྱུ་མཚན་དེ། སྐབས་བབ་པ་འདིའི་ནང་ལོགས་ལ་སོ་སོ་སོ་སྒེར་རེད་གཞུང་རེད་ཆེ་ལ་ཆེན་ཚད་ཀྱི་ཤ་རོང་གནང་མཁན་གང་ཟག་དེ། གཏད་ར་ར་བའི་ཆེད་དུ་དང་རེད་ངས་བསམ་གི་མེད། དེ་ཡིན་དུས་ཁ་ཤས་ཆད་ན་འགྲིག་གི་མ་རེད། ཁ་ཤས་ལབ་དགོས་ཟེར་ནས་དེ་འདྲའི་དོགས་པ་རྣམ་རྟོག་རྩ་ནས་དགོས་ཀྱི་མ་རེད། ཡིན་གཅིག་མིན་གཅིག་གཏད་ར་ཨ་རོགས་ལྟ་རེད་ངས་བསམ་གི་མེད། དེ་དགོས་པ་རྒྱུ་མཚན་ཡོད། ང་གངས་ཅན་སྐྱིད་གཤོངས་བསྡད་ས་འདིའི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་ཕྱག་ལས་གནང་ཡོད་རེད། དེ་ལ་འཐུས་ཤོར་འགྲོ་བ་ཡང་གོ་སོང་ད། དེ་ཐོག་ཏུ་ཁ་རྒྱག་མཁན་མ་རག་དགོས་པ་གོ་སོང་ད། དེ་ཚོ་གཏད་ར་གཏོང་ས་དེ་ཏོག་ཙམ་ནོར་མི་འགྲོ་བསམ་གི་འདུག་དེ་དང་འབྲེལ་བའི་ཐོག་ནས་ད་ངས་ཁ་སང་དྲི་བ་ཞིག་དྲིས་རེད། དཔལ་འབྱོར་ལས་ཁུངས་ཁག་དྲི་བ་དྲིས་ལན་སླེབས་མ་སོང་། ཆོས་རིག་ལས་ཁུངས་ཁག་དྲི་བ་དྲིས་སླེབས་མ་སོང་། ཁ་སང་འཕྲོད་བསྟེན་ལས་ཁུངས་ལ་དྲིས་སླེབས་མ་སོང་། དེ་རིང་སླར་ཡང་དྲི་གི་ཡོད། དྲི་བ་དེ་རིང་ཐེངས་བཞི་པ་ཡིན། གལ་སྲིད་དངོས་གནས་དྲང་གནས་འདི་ལ་ལན་རྒྱག་མ་ཐུབ་པ་དེ་འདྲའི་གི་ཅིག་གསང་བ་འདྲ་བོ་ཡིན་ན་རྒྱག་མ་ཐུབ་པ་དེ་གཅིག་པོ་ལབ་ན་ང་འགྲིག་ངས་ག་རེ་ཞུས་ཡོད། དགོན་པ་གྲྭ་ཚང་ཁག་དང་སློབ་གྲྭ་ཁག་ལ་ཏོག་དབྱིབས་ན་ཚ་འདི་རིན་མེད་ཀྱི་རྒྱག་ཐུབ་ཀྱི་རེད་པས་ཐུབ་ཀྱི་མ་རེད་པས། དེ་རྒྱག་ཐུབ་ན་ཧ་ཅང་དགེ་མཚན་ཆེན་པོ་འདུག་དེ་ཞུས་བཞག་ཡོད། ད་དྲི་བ་མང་པོ་ཞིག་དེ་ལ་བཏང་ཡིན། དེ་རྩ་རང་ནས་ལན་སླེབས་མ་སོང་། ལྷན་ཁང་ཆེ་ཁག་གསུམ་ལ་བཏང་ཡིན། དེ་ནི་གལ་སྲིད་ད་དུས་དེ་ལ་སློབ་གྲྭ་དང་དགོན་པ་ཁག་དཔེ་ཁྲིད་དགེ་རྒན་དགེ་རྒན་དེ་དག་སློབ་གྲྭ་ཁག་གི་དགེ་རྒན་ཆ་ཚང་ལ་ད་གཙོ་བོ་ངས་དགོན་པ་ཁག་དང་སློབ་གྲྭ་ཁག་ཞུ་དགོས་རེད། དེ་ཚོ་ལ་རིན་མེད་ཀྱི་རྒྱག་མ་ཐུབ་པ་ཡིན་ན། དེ་ནི་མ་འོངས་པ་དངུལ་ཚ་ལ་ཚིམ་པ་ལས་ཡ་ན་བྱེད་ཐུབ་ན་ཡག་པོ་འདུག་གཙོ་བོ་ནི་གཙོ་ད་དེ་ཚོ་བདེ་འཇགས་ཆེན་པོ་མཉམ་དུ་བསྡད་བསྡད་མཁན་ཡིན་དུས་ན་ཚ་གཅིག་ན་ན་ཆ་ཆེན་པོ་འགྲོ་བ་ཡིན་དུས་དེ་ཚོ་གནད་འགག་ཆེན་པོ་རེད་ཤག་དེ་ཡིན། གཅིག་དེ་དུས་ཕྱིན་ཏེ་བྱུང་། སངས་རྒྱས་ཐམས་ཅད་མཁྱེན་པའི་སྐུ་ཡི་བླ་མེད་པ་ས་འདི་སུ་ཚེ་བརྟན་རྡོ་རྗེ་དང་སྨན་པ་རྟ་མགྲིན་རྣམ་པ་གཉིས་ཆ་དེ་ད་ཧ་ཅང་བཀའ་དྲིན་ཆེན་པོ་རེད། སྔོན་མ་གཟེངས་རྟགས་སྤྲད་དགོས་ས་རེད་ཟེར་ནས་ཡོང་ནས་ཡོང་ཞུ་མྱོང་། ད་དེའི་བར་ལ་ག་འདྲས་བྱུང་ཡོང་ན། སྔོན་མ་ཞལ་བཞེས་ན་ཐོགས་སོང་། ད་དེ་ད་ལྟ་ག་འདྲས་ཆགས་ཡོད་ན་གཟེངས་རྟགས་ཕུལ་ཡ་དེ་ཚོ། དེ་དང་མཉམ་དུ་ད་ད་ལྟ་ཆོས་བརྒྱུད་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་ཕྱིན་པའི་གདན་ས་ཁག་ལ། དེ་ནས་སྤྱིར་བཏང་གྲྭ་པ་དེ་ཚོ་ཕོ་ཁ་གི་ན་ཚ་འདྲ་བོ་དང་། གྲོང་བ་གི་ན་ཚ་འདྲ་བོ་དང་ཁྲག་ཤེད་ཀྱི་ན་ཚ་ད་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ལ་ད་ལྟ་སྐུ་ཡི་བླ་མེད་པ་རྣམ་པ་གཉིས་ཆ་དེ་ཟླ་བ་བཞི་རེ་བཞི་རེ་གི་མཚམས་འདྲ་བོ་དེ་དག་མ་ཤེས་ན་ཟླ་བ་དྲུག་རེ་དྲུག་རེ། དེ་ལས་ཀྱང་མ་ཤེས་ན་ལོ་རེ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 ་ཚོ་ལ་སྐོར་སྐྱོད་བྱས་པའི་ཐོག་ནས་དེ་ཚོ་ལ་ བཀུར་འོས་སྤྱི་འཐུས་མཆོག་ ཞིབ་འཇུག་ཆེན་པོ་འགྲོ་ཐུབ་སོང་ན་ཧ་ཅང་གི་ སྐར་མ་3རྫོགས་སོང་། དགོན་པ་གྲྭ་ཚང་དེ་ཚོ་ལ་ཕན་རླབས་ཆེན་པོ་ཞུ་གི་ཡོད་ས་རེད། དེ་ཡིན་དུས་ ལགས་སོ། འཕྲོད་བསྟེན་ལས་ཁུངས་ནས་ཡིན་གཅིག་མིན་གཅིག་དེ་ཚོ་ལ་སྐུལ་འདེད་ཞུ་དགོས་པ་ནི་རེད། ག་རེ་ན་རེ་བ་རྒྱབ་ན་གཉའ་རོགས་གནང་ཞུ་བ་ཡིན། དེ་ནི་ཐུགས་རྗེ་ཆེ། ཅི། ད་སྐར་མ་5་5ཆད་པ་གཉིས་ལྷག་ཡོད་མཐའ་མ། དེའི་རྗེས་ལ་ད་ཅི་ནས་ཞུས་ཚར་སུ་གང་ལས་གོ་སྐབས་མེད་ཞེས་བྱས། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས་གང་ཡང་ཞུ་ཡ་མེད། ད་ལྟ་འདི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་ན་བསམ་སོང་། དང་པོ་དེ་ལ་ད་འདས་པའི་ལོ་འཁོར་མོ་གཅིག་འདྲ་བོ་ཅིག་རེད། དེའི་ནང་ལོགས་ལ་འཕྲོད་བསྟེན་ལས་ཁུངས་དང་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ཡོངས་སུ་རྫོགས་པ་ནི་དེ་ག་ནང་བཞིན་གྱི་དགོན་སྡེ་ཁག་གི་སྨན་ཁང་གནས་ཡུལ་རྒྱ་གར་གཞུང་དང་མངའ་སྡེ་ཁག་གི་སྨན་ཁང་གི་ཐོག་ནས་ང་ཚོ་བཙན་བྱོལ་བའི་བོད་མི་རེད། ནི་ལྷག་པར་དུ་ཡུལ་མི་རེད། དེ་ཚོ་ཚང་མ་ལ་ལ་གི་སྨན་བཅོས་ཀྱི་མཐུན་འགྱུར་རེད། ནི་དེ་ག་ནང་བཞིན་གྱི་སྨན་གཡོག་དང་སྨན་པ་དེ་ཚོ་བློས་གཏོང་ཆེན་པོའི་ཐོག་ནས་འཛེམ་ཟོན་གང་ཡང་མེད་པའི་ཐོག་ནས་ཞབས་ཕྱི་ཧ་ཅང་རླབས་ཆེན་པོ་ཞུས་སོང་། ནི་འདིའི་ཐོག་ནས་ཡང་ ཚང་མ་ལོ་ལ་ཡང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡག་གི་འདོད་པ་བྱུང་། དེ་གཅིག་ཞུ་ཡག་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་སྤྱི་ཚོགས་དང་འབྲེལ་བའི་ཞུ་ཡག་གཅིག་ལ། ཨ་ནི་ང་ཚོ་དགོན་སྡེ་གྲྭ་ཚང་ཁག་རེད། ཨ་ནི་བླ་སྤྲུལ་རྣམ་པ་རེད། དགེ་འདུན་པ་དཀྱུས་མ་རེད། ཨ་ནི་གནས་སྐབས་ད་འདས་པའི་ལོ་ཡི་ནང་ལོགས་ལ་ཅིག་ཡོང་འབབ་བཞེས་མཁན་དང་། ཨ་ནི་ལྷག་པར་དུ་རྒས་གསོ་ཁང་། ཨ་ནི་ཡུལ་མི་དེ་ཚོ་ཐོག་ལ་ཡང་སྐམ་ཟས་རེད། གནང་སྦྱིན་དང་། ཨ་ནི་དེ་ག་ནང་བཞིན་གྱི་ལག་དངུལ་མི་ཉུང་བ་དེ་འདྲས་རེད། ད་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཤུགས་ཆེན་པོ་ཅིག་དེ་འདྲས་སྦྱིན་བཏང་གནང་སོང་། དེ་ཡིན་དུས་དེ་ཚོ་རྣམས་ལ་ཡང་དཔེ་ཧ་ཅང་གི་བསྔགས་བརྗོད་ཆེན་པོ་གཅིག་དང་། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ཡིན་ན་ཡང་དེ་ལ་ངོས་འཛིན་ཞུ་ཐུབ་དགོས་ཡ། ལྷག་པར་དུ་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ཡང་དེ་ལ་ངོས་འཛིན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ཨ་ནི་དགོན་སྡེ་གྲྭ་ཚང་རེད། བླ་སྤྲུལ་རྣམ་པ་རེད། གང་ལྟར་སྤྱི་ཚོགས་ནང་ལོགས་ལ་ད་ཞབས་འདེགས་ཞུ་ཡ་དང་དང་བླངས་ཀྱི་ཞབས་འདེགས་ཞུ་ཡ་དེ་ཧ་ཅང་གི་རླབས་ཆེན་པོ་ཆགས་བསྡད་རེད། ཨ་ནི་ང་ཚོ་སྤྱི་ཚོགས་ལ་ཡང་ཕན་ཐོགས་མཁན། ལྷག་པར་དུ་ནང་པའི་ཆོས་ཀྱི་ནང་དོན་དང་ཡང་འབྲེལ་བ་ཆགས་པ། དེ་ཡིན་དུས་མུ་མཐུད་ནས་དེ་ཚོའི་ཐོག་ལ་ཡང་དགོངས་པ་ཞལ་བཞེས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་སྐུལ་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ད་ལྟ་ང་ཚོ་ད་ནད་ཡམས་འདི་འདས་པའི་ལོ་ཧྲིལ་པོ་འདྲ་བོ་ཅིག་ཆགས་བསྡད་རེད། དེའི་ནང་ལོགས་ལ་ད་ང་ཚོ་བཙན་བྱོལ་བོད་མི་ག་ས་ག་ལ་ཡང་ད་ཅིག་གང་ལ་གང་འཚམ་གྱི་སྤྱན་ཆབ་འདྲ་བོ་དེ་འདྲ་བྱུང་ཡོད་རེད། ཡིན་ན་ཡང་ད་ལྟ་ཡིན་ན་ཡང་ནད་ཡམས་འདི་ད་དུས་ཚོད་ངེས་མེད་འདྲ་བོ་ག་ཚོད་གནས་ཀྱི་ཡོད་མེད་ང་ཚོ་ཚོད་དཔག་ཞུ་ཚོད་ཐིག་གི་ཡོད་མ་རེད། ཡིན་ན་ཡང་དུས་ཚོད་དེའི་ནང་ལོགས་ལ་ད་ང་ཚོ་སྔོན་འགོག་བྱེད་ཐུབ་དགོས་ཡ། ལྷག་པར་དུ་ནད་པ་དེ་འདྲ་ཐོན་པ་ཡིན་ན་དེ་ཚོ་ཐོག་ལ་ཡ་གསོ་བཅོས་དང་སྨན་བཅོས་ག་རེ་གནང་དགོས་ཡོད་ན་ཡང་ང་ཚོ་མཐུན་འགྱུར་གནང་ཐུབ་ཡ་གི་ནི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་དང་བཅས་པ་གི་ཐོག་ནས་ནི་འགན་འཁུར་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གི་ནད་ཡམས་འདི་གི་མིང་ཅིག་ཡོད་རེད་བ། མིང་དེ་ད་ལྟ་འཕྲོད་བསྟེན་བཀའ་བློན་གྱིས་བཀའ་ལན་གནང་ཕྱོགས་མང་བ་ནང་ནས་ཧུ་ཝེན་ནད་ཡམས་ཟེར་ནས་དེ་འདྲས་ཅིག་གསུངས་བསྡད་སོང་། ད་ང་ཚོ་གི་ནམ་རྒྱུན་གསར་འགོད་གསལ་བསྒྲགས་འདྲ་དེ་འདྲ་བྱས་ཡོད་དེ། ཧུ་ཝེན་ནད་ཀོ་བིད་19། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་མིང་ཐ་སྙད་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་འདི་ད་ལྟ་ད་ང་ཚོ་བོད་ཀྱི་སྐད་ཡིག་ལ་ཡོད་མཁན་ད་ཏོག་དབྱིབས་ནད་ཡམས་ཟེར་ཡ་དེ་ད་ཡོངས་གྲགས་འདྲ་བོ་ཆགས་བསྡད་ཤག་ད་ཏོག་དབྱིབས་ནད་ཡམས་ཟེར་ཡ་དེ་འབྱུང་ཁུངས་འདྲ་བོ་བསམ་བློ་བཏང་བ་ཡིན་ན་དང་པོ་བོད་ནས་ཚུར་བཏགས་སོང་བསམ་སོང་། ད་བཏགས་དགོས་རྒྱུ་མཚན་དེ་ནད་འབུ་དེ་ཅིག་ཏོག་དང་འདྲ་བའི་རྒྱུ་མཚན་གྱིས་དེ་འདྲ་རེད་ཟེར་ནས་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ཡིན་ན་ད་ང་ཚོ་འཛམ་གླིང་ནང་ལོགས་ལ་དང་པོ་ད་ནད་ཡམས་འདི་ལ་ཀོ་རོ་ན་བྷ་རེ་སི་ཟེར་ཡ་དང་དེའི་རྗེས་ལ་ཀོ་བིད་19་ཟེར་ཡ་འདྲ་བ་དེ་འདྲས་ཀྱི་ཐོག་ནས་མིང་ལ་འགྱུར་བ་གང་ལ་གང་འཚམ་ཞིག་འགྲོ་སོང་བ། དེ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་དེ་དང་འབྲེལ་བའི་ཐོག་ནས་ད་མིང་འདི་ཏོག་ཙམ་སྟབས་བདེ་པོའམ་གོ་བ་ལེན་ཐུབ་ཡ་ན་ཧུ་ཝེན་ནད་ཡམས། འོ་ན་རྒྱ་ནག་ཧུ་ཝེན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་ག་རེ་ཡིན་ན་ད་དེ་གསལ་པོ་འདྲ་བོ་ཅིག་གཏན་འབེབས་བྱེད་ཐུབ་ན་མ་འོངས་པ་ད་ཏོག་ཙམ་ནད་ཡམས་དེ་དང་འབྲེལ་བའི་ཐོག་ནས་ལམ་སང་ཁོ་གནས་སྟངས་འདི་རྒྱུས་ལོན་བྱེད་ཐུབ་ཡ་ལ་ཁྱད་པར་ཆེན་པོ་ཅིག་ཐུགས་ཕན་ཆེན་པོ་ཅིག་གསོས་ས་རེད་ཟེར་ནས་དེ་ཞུ་སྐུལ་ཞུ་ཡ་གཅིག་དང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་གྱི་ཁྱབ་ཁོངས་དང་སྨན་རྩིས་ཁང་། སྨན་རྩིས་ཁང་གི་ང་ཚོ་རྡ་རམ་ས་ལ་དབུས་སྨན་རྩིས་ཁང་གི་འགན་འཛིན་གྱི་མཚན་ཐོག་ནས་རྒྱ་གར་དབུས་གཞུང་གི་མངའ་སྡེ་གི་རྒྱ་གར་དབུས་གཞུང་གི་འཕྲོད་བསྟེན་བློན་ཆེན་ཐོག་ལ་འཕྲོད་བསྟེན་བློན་ཆེན་གྱི་མཚན་ཐོག་ལ་ཕྱག་བྲིས་ཅིག་གནང་སོང་། ཕལ་ཆེར་དུས་ཚོད་དེ་ངས་ཕལ་ཆེར་ཏན་ཏན་ཅིག་ངེས་མ་སོང་། སྐབས་དེ་དུས་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་ང་ཚོ་དེ་སྨན་རྩིས་ཁང་ངོས་ནས་ཞབས་ཏོག་ག་རེ་ཡིན་ན་ཡང་ཞུ་ཡག་གི་འདོད་པ་ཡོད་ཟེར་ནས་དེ་འདྲས་ཀྱི་ཞུ་ཐུབ་ཡག་གི་ནུས་པ་དེ་འདྲ་ཡོད་ཟེར་ནས་ཅིག་ཡིག་ཆུང་ཅིག་གནང་ཕྱོགས་ཅིག་སྤྱི་ཚོགས་དྲ་རྒྱ་དེ་འགྲོ་བསྡད་སོང་། དེ་ཡིན་དུས་དེ་ལ་ཨ་ནི་དབུས་རྒྱ་གར་འཕྲོད་བསྟེན་ལས་ཁུངས་ནས་དེ་ལ་དམིགས་བསལ་གྱི་ལན་འདེབས་དང་ནི་ང་ཚོ་དེ་དབུས་སྨན་རྩིས་ཁང་ནས་དེ་ལ་དམིགས་བསལ་གྱི་ཞབས་ཏོག་ཞུ་ཡག་གི་གོ་སྐབས་བྱུང་ཡོད་རེད་ཡོད་མ་རེད། འདི་ཅིག་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཟེར་ཡ་དེ་རེད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཐོག་ནས་ང་ཚོ་ཁྲིམས་ཡིག་གཏན་འབེབས་བྱས་ནས་གསར་འཛུགས་བྱས། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ན་ཡང་ལས་ཁུངས་དེ་ཚོ་དམིགས་བསལ་གྱི་ད་ཁོང་རྣམ་པ་ལ་མཐུན་འགྱུར་བཞག་ནས་དེ་འདྲས་བཙུགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་སྨན་རྩིས་ཁང་རེད། དེའི་ནང་ནས་ད་ང་ཚོ་གི་འཕྲོད་བསྟེན་བོད་ཀྱི་གསོ་བ་རིག་པ་དེ་རྒྱུན་འཛིན་གནང་ཡ་དེ་ད་ཀྱི་ཚང་མ་གི་གང་ལ་གང་འཚམ་ཤུགས་ཆེན་པོ་གནང་བསྡད་རེད་དེ། དེ་དང་མཉམ་དུ་གི་དར་སྤེལ་གནང་ཡ་གི་དགོངས་པ་དེ་ཡག་པོ་ཅིག་བཞེས་ཐུབ་ཀྱི་ཨ་ཡོད་ན་བསམ་བསམ་འདྲ་ཅིག་འདུག་ད་ཕལ་ཆེར་ལོ་10་ནང་ལོགས་འདྲ་བོ་ཅིག་དཔེར་ན་ང་ཚོ་གསོ་བ་རིག་པའི་བོད་ཀྱི་གསོ་བ་རིག་པའི་གི་རྩ་བ་ཉིད་ནས་དེ་འདྲ་ཞིག་ཤོར་ཐུབ་མ་སོང་། སྐར་མ་5་གྲུབ་སོང་། དེ་ནི་མ་འོངས་པ་དེ་ཚོ་ཐོག་ལ་ཡང་ཞབས་སྐུལ་དང་མཐུན་འགྱུར་དེ་ཚོ་བཞག་ཐུབ་དགོས་དེ་གལ་ཆེན་པོ་འདུག་ཟེར་ཞུ་ཡ་ཡིན། ད་རང་ཞོགས་ཀས་ གུང་སེང་ག་ས་དགོངས་པ་ཞུས་གནང་བ་དང་འདི་ཐོ་གཞུང་ནང་ལ་ཡོད་པ། སྤྱི་འཐུས་བློ་བཟང་ཆོས་འབྱོར་མཆོག་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ད་ལྟ་འདི་ལ་ད་རྣམ་པ་ཚོ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་སྐོར་ལ་ད་སེམས་འཚབ་ཀྱི་བཀའ་མོལ་མང་པོ་ཞིག་གསུངས་འདུག་ད་བསྐྱར་ཟློས་བྱེད་དགོས་ཡ་མི་འདུག་ཁ་སང་སྔོན་མ་ནས་ཞུས་པ་གཞིར་བཟུང་བྱས་ནས། ད་སོ་སོའི་དམིགས་བསལ་གྱི་རྡ་རམ་ས་ལ་ནས་བསྡད་པ་སོང་ཙང་ས་གནས་ས་ཐོག་གི་གནས་སྟངས་ལ་ལྟོས་པ་ཡིན་པ་ཡིན་ན། ཁ་སང་ཞུས་པ་གཞིར་བཟུང་བྱས་ནས། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་སྨོན་ལམ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོའི་ཞབས་རིམ་དང་ལྷག་པར་དུ་ད་ས་སྐྱ་གོང་མ་རིན་པོ་ཆེ་གི་བཀའ་བསྒོ་ལ་སོགས་པ་དེ་འདྲའི་གི་ག་རེ་ཟེར་དགོས་རེད། དེ་ལ་བརྟེན་ནས་སྤྱིར་བཏང་གི་ད་ཅིག་ལྷ་དང་བླ་མའི་སྐྱབས་སོང་བསམ་བསམ་འདྲ་བོ་ཅིག་མ་གཏོགས། ང་ཚོ་རྡ་རམ་ས་ལ་གི་མི་ཡིན་པ་སོང་ཙང་གལ་སྲིད་ཅིག་ཛ་དྲག་པོ་ཅིག་བྱུང་པ་ཡིན་ན། ང་ཚོས་དེ་ལ་ཅིག་ཁ་གཏད་གཅོག་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་ནད་ཡམས་དང་པོ་བྱུང་པ་ནས་བཟུང་སྟེ་ད་ལྟ་མཇུག་བར་དུ་ཚོར་བ་ཁྱོན་ནས་དེ་དྲན་མ་སོང་ཟེར། འདི་གསལ་བོ་བྱས་ནས་ཞུས་ན་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ད་བཀའ་མོལ་བྱུང་ཡོད་རེད་ང་ཚོ། བྱས་ཙང་ད་དེ་འདྲ་ཡིན་ཙང་ད་དེའི་སྐོར་ལ་ད་འདིའི་ཆ་ལ་འཕྲོད་བསྟེན་ལས་ཁུངས་ལ་བསྟོད་ར་བཏང་ཡག་གི་དུས་ཚོད་ལ་སླེབས་མེད་པའི་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་མ་འོངས་པ་ནི་གང་མགྱོགས་མགྱོགས་ན་ཚ་འདི་ཚར་བའི་རྗེས་ལ་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་པའི་ལས་བསྡོམས་ཞིབ་ཅིང་ཕྲ་བ་ཅིག་འགོད་སྤེལ་བྱེད་རོགས་བྱེད་ཟེར་ནས་དེ་ཞུ་ཡ་དང་མཉམ་དུ། ཨ་ནི་ང་ཚོ་བོད་ཀྱི་སྨན་རྩིས་ཁང་ལ་ད་རེས་རྒྱ་གར་གཞུང་གི་འབྲེལ་ཡོད་སྡེ་ཚན་གྱི་ཐོག་ནས་ཕྱི་ལུགས་གསོ་བ་རིག་པའི་ཐོག་ནས་ཡིན་པ་ཡིན་ན་ཡང་། ད་ཏོག་དབྱིབས་ན་ཚ་འདིའི་རྫས་འདྲ་བོ་དེ་ཁོ་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་བཏང་ཡོང་དུས་ངས་ཡག་པོ་ཅིག་ད་འདིའི་ཆ་ལ་ཡང་འཛམ་བུ་གླིང་གི་སྒང་ལ་སེམས་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་ད་གི་བོད་སྨན་གྱི་ད་སྔ་ཡོད་པའི་བོད་སྨན་མང་པོ་ཅིག་གི་ཐོག་ནས་རང་བཞིན་གྱི་ཕན་གྱི་ཡོད་རེད། ཕན་གྱི་ཡོད་རེད་དེ། སྐབས་ཐོག་ལ་ད་ཧ་ལམ་ལོ་གཅིག་ཕྱིན་ཚར་བ་རེད། ལོ་གཅིག་ཕྱིན་ཚར་བ་རེད། དེ་སྨན་རྩིས་ཁང་ཙམ་དུ་མ་ཟད་པའི་ང་ཚོ་གསོ་བ་རིག་པའི་ལྷན་ཚོགས་ནང་ལ་ཡིན་པ་ཡིན་ན་སྨན་པ་ད་གྲངས་500་ལྷག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་བོད་ཀྱི་གསོ་བ་རིག་པའི་ནུས་པ་རྩལ་དུ་བཏོན་ནས་ན་ཚ་འདི་ཅིག་ག་རེ་ཟེར་དགོས་རེད། ངོས་འཛིན་གྱི་ཐོག་ལ་ཡིན་པ་ཡིན་ན་ཡང་འདྲ་འདུག་ཨ་ནི་འདི་ཅིག་ཞུ་ཡག་གི་ཐོག་ལ་སྨན་བཟོ་ཡག་གི་ཐོག་ལ་ཡིན་པ་ཡིན་ན་འདྲ་འདུག་དེ་ནང་བཞིན་ཕྱི་ལུགས་གསོ་བ་རིག་པའི་མཉམ་དུ་ན་ཚ་འདི་ཅིག་རྫས་ག་འདྲ་ཅིག་གི་ཐོག་ནས་ག་འདྲ་ཡིན་མིན་ལ་སོགས་པ་གི་ཐོག་ལ་བགྲོ་གླེང་དང་དེ་འདྲའི་བྱུང་ཡོད་རེད་ཡོད་མ་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་ངས་བྱུང་ཡོད་པ་ཅིག་གོ་མ་སོང་། ལྷག་པར་དུ་སོ་སོའི་ཐོག་ནས་སྤྱི་ཚོགས་བརྒྱུད་ལམ་ཁག་ལ་རྩོམ་ཡིག་ཐ་མ་ཐུང་ངུ་དེ་འདྲ་གཅིག་གཉིས་ཅིག་བྲིས་ཡིན། ག་རེ་བྱས་ལབ་ན་སྨན་རྩིས་ཁང་གི་ཐོག་ནས་འདིའི་སྒང་ལ་ངས་ནུས་པ་ཐོན་པ་ཅིག་བྱེད་ཐུབ་སོང་བསམ་བསམ་འདྲ་བོ་ཅིག་ང་ལ་དེ་འདྲའི་གི་ངོས་འཛིན་མཁན་མེད། ད་རིམས་སྲུང་རིལ་བུ་ཟེར་བ་འདྲ་བོ་དེ་ཚོ་ད་སྨན་པ་སྒེར་བ་ཡིན་པ་ཡིན་ན་ཡང་བཟོས་ཚར་འདུག་བ། ཨེམ་ཆི་ཤི་དོན་ལྡན་ལ་བཞག་རྒྱུ་དེ་སྨན་ཁང་ནང་ནས་ཡིན་པ་ཡིན་ན་ཡག་ཐག་ཆོད་པས་དེ་རང་རིན་མེད་རང་གནང་སོང་། དེ་འདྲའི་ཆ་ནས་ནི་འདི་ཚོའི་ཐོག་ལ་ད་ག་རེ་ཟེར་དགོས་རེད། འགག་རྩ་ཐུག་དུས། ད་ག་རེ་ཟེར་དགོས་རེད། ང་ཚོས་དེ་རྦད་དེ་རང་བྱས་མ་སོང་བསམ་བསམ་འདྲ་བོ་ཞིག་དེ་ནང་བཞིན་དཔལ་ལྡན་བཀའ་ཤག་གི་འདིའི་བརྒྱུད་རིམ་གྱི་ནང་ལོགས་ལ་དཔེར་ན། ང་ཚོ་ཡིན་གཅིག་མིན་གཅིག་ཆབ་སྲིད་གཅིག་པོ་ཨུ་ཚུགས་རྒྱག་དགོས་ཡ་ཡོད་མ་རེད་བ། བོད་ཀྱི་གསོ་བ་རིག་པ་གི་ན་ཚ་འདི་ལ་དྲག་སྐྱེད་དང་ཕན་ཐོགས་ཡོང་གི་ཡོད་པ་དེ། ཨ་ནི་ང་ཚོའི་དོན་གཅོད་རྣམ་པ་བརྒྱུད་ནས། འཛམ་བུ་གླིང་གི་རྒྱལ་ཁབ་སུ་དང་སུའི་གཞུང་འཛིན་ལ་འབྲེལ་བ་བྱས་ནས་ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་གྱི་ཐོག་ནས་མཐུན་རྐྱེན་སྦྱར་གྱི་ཡིན་ཟེར་ནས། འཛམ་བུ་གླིང་གི་ཐོག་ལ་གོམ་པ་ཞིག་རྒྱག་ཡས་ཀྱི་ཐོག་ལ་ད་རེས་འབད་བརྩོན་བྱས་ཡོད་རེད་ཡོད་མ་རེད། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་རེས་དངོས་གནས་ལྷ་དང་བླ་མས་བསྐྱབས་སོང་བསམ་བསམ་འདྲ་བོ་ཅིག་མ་གཏོགས། ད་ལག་པ་ལ་དེ་ཆུ་གཏོར་ཡ་འདྲ་བོ་ཅིག་དང་ད་ཁ་རས་རྒྱག་ཡ་འདྲ་བོ་ཙམ་ཟིག་མ་གཏོགས་ཞེ་པོ་ཞེ་པོ་ཅིག་ངས་ད་རེས་འཕྲོད་བསྟེན་གྱི་ད་ལྟ་འདི་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་མང་པོ་ཅིག་ལ་ཉན་ཡིན། ཨ་ནི་ལྷག་པར་དུ་ང་ཚོ་རྡ་རམ་ས་ལ་ནས་གསལ་བོ་ཤེས་པ་ཡིན་ན་ཁ་སང་དང་པོ་དེ་ལ་མི་གཅིག་ད་ན་ཚ་དེ་ལ་བརྟེན་ནས་གྲོངས་པ་རེད་ལབ་རེད། ད་དེ་ཏག་ཏག་ཟིག་ད་ལྟ་ཧ་གོ་གི་མི་འདུག་བ། དེ་སྐབས་ལ་ཡིན་པ་ཡིན་ན་ཡང་ཕུང་པོ་དུར་ཁྲོད་ལ་འགྲོ་ཡ་གི་ཐོག་ལ་བདེ་ལེགས་སྨན་ཁང་མེད་པ་ཡིན་ན་དཀའ་ལས་ཁག་པོ་བྱུང་སོང་བ། དེ་རྗེས་ལ་ང་ཚོ་ད་གིན་ལས་བྱེད་དེ་ལ་ཁ་རས་ཡོད་མེད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། APP་གི་ད་ནི་དུག་ལོག་དེ་མེད་པའི་ཐོག་ནས་ཨ་ནི་ཕར་ཕྱོགས་ནས་ན་ཤ་ཟེར་ཡ་གི་མི་དེ་ལ་ཐུག་རེད་བ། དེ་གསལ་བོ་རེད་བ། དེ་འདྲའི་གི་གནས་ཚུལ་གྱི་ཐོག་ནས་གང་ལྟར་ཚགས་ཚུད་པོ་ཅིག་ད་ལྟའི་ཆ་ལ་བྱུང་སོང་བསམ་སོང་འདྲ་བོ་ཅིག་བྱུང་མ་སོང་། ད་ཡིན་ན་ཡང་ག་རེ་ཟེར་དགོས་རེད། ཞེ་པོ་ཞེ་པོ་ཅིག་ཞུ་ཡག་གི་འདོད་པ་འདྲ་བོ་མི་འདུག་དེའི་ཆ་ནས་ནི་སྨན་རྩིས་ཁང་གི་ཐོག་ནས་ནི་ལྷག་པར་དུ་ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་གོ་སྐབས་འདི་བཟུང་ནས་ རྒྱལ་སྤྱིའི་སྒང་ལ་ང་ཚོས་ཅིག་ངོ་སྤྲོད་བྱེད་ཡ་དང་འདི་ཕན་ནུས་ཡོད་པ་ངོ་སྤྲོད་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་བཀའ་ཤག་དང་སྨན་རྩིས་ཁང་མཉམ་རུབ་བྱས་པའི་ཐོག་ནས་བོད་ཀྱི་གསོ་བ་རིག་པའི་དང་ལྷན་ཚོགས་ལ་སོགས་པ་གི་ཐོག་ནས་ལས་དོན་གསར་པ་འདྲ་བརྩམས་ཐུབ་སོང་བས། ཨ་ནི་འཆར་ཅན་ནང་བཞིན་བསྡད་བསྡད་ཡིན་པས། ཨ་ནི་ཕྲ་ལ་ཕྲན་བུ་ཅིག་གོམ་པ་རྒྱག་ཐུབ་སོང་བས་ཟེར་ནས་འོ་དེ་ཞུ་བ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཐོག་མ་དེ་ནས་ཨ་ནི་ཕ་གི་ཀྲུ་ཀྲིང་ཁུལ་ལ་ཨ་ནི་འཐུང་ཆུ་དང་དེ་ཚོའི་ལས་གཞི་ད་ཅིག་འགྲིག་བསྡད་ཡོད་པ་དེ་ཚོ་ལ་བསྔགས་བརྗོད་དང་། ཨ་ནི་དེ་དང་དེ་བཞིན་ད་ཁ་སང་གི་གནས་ཚུལ་དེ་ལ་ང་ཚོ་གྲོས་ཚོགས་ནང་ཏོག་ཙམ་ཡོང་བསྡད་པ་དེ་ཚོ་གསུངས་པ་རེད། འདི་རྗེས་ལ་བཀུར་འོས་སྤྱི་འཐུས་གཞན་ནས་ཨ་ནི་ཁོང་རང་གི་ཨ་ནི་ཅིག་ནད་ཡམས་དེའི་སྐབས་ལ་ཨ་ནི་རོགས་སྐྱོར་ཞུས་བཞག་པའི་གི་གནས་སྟངས་ཅིག་གསུངས་གནང་སོང་། དེ་ཚོ་ལ་ཡིན་པ་ན་བསྔགས་བརྗོད་ཞུ་གི་ཡོད། མི་རེ་རེ་གིས་ཁ་བཤད་ཆུ་གི་ལྦུ་བ་དེ་ལག་ལེན་གསེར་གྱི་གདུང་མ་ལྟར་ཟེར་བ་ནང་བཞིན། རེ་རེ་གིས་ཆུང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 ་བྱས་བཞག་ཡོད་ན་ཚང་མ་ལ་ཕན་འགྲོ་གི་ཡོད་རེད། བྱས་ཙང་བྱེད་བབ་དེ་འདྲས་ཀྱི་བྱེད་བབ་དང་དེ་འདྲས་ཀྱི་ཕྱག་ལས་གནང་བཞག་པ་དེ་ལ་འདི་ནས་ཡིན་ན་བསྔགས་བརྗོད་ཞུ་གི་ཡོད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་བཀའ་འདྲི་གཅིག་ཁ་སང་ཞུས་ཡིན། དེ་ནས་མར་བྱས་ཙང་ད་ཕལ་ཆེར་ད་ལྟ་ཐེངས་བཞི་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ལ་ལན་སླེབས་མ་སོང་གསུངས་རེད། ད་འདི་ཐུགས་ཁག་མི་འདུག་ངས་ཁ་སང་འདུག་བྱས་ནས་ཕལ་ཆེར་ཆད་ཡིན་ས་རེད། དེའི་ནང་ལོགས་ལ་དགོན་སྡེ་གྲྭ་ཚང་དང་སློབ་གྲྭ་ལ་ཨ་ནི་རིན་མེད་སྔོན་ཁབ་རྒྱབ་ཀྱི་རེད་དང་མ་རེད་ལབ་དེ་རེད། སློབ་གྲྭ་ལ་སྔོན་ཁབ་རྒྱབ་དགོས་མ་རེད། སྤུ་གུ་ཚང་མ་ལོ་18ཀྱི་འོག་ལ་རེད། དཔལ་ལྡན་ཚོགས་གཙོ་མཆོག་འདི་གཅིག་ཞུ་ཡ་ཡིན། དགོན་སྡེ་གྲྭ་ཚང་ནང་ལོགས་ལ་གྲྭ་ཕྲུག་ལོ་18ཀྱི་འོག་ལ་ཡོད་བསྡད་རྒྱུ་དེ་ཚོར་ཁབ་རྒྱག་ཡ་ཡོད་མ་རེད། དེ་རྒྱ་གར་གཞུང་གི་ལམ་སྟོན་རེད། ད་ལྟ་ང་ཚོ་དེ་ལ་ག་ཚད་མོ་ག་ཚད་ཕག་དེ་ག་ཚད་མོ་ག་ཚད་བཤད་བསྡད་པ་ཡིན་ན། རྒྱ་གར་གཞུང་གི་གནས་ཚང་གཞུང་གི་ལམ་སྟོན་དང་གནས་ཚང་གཞུང་གི་ཡར་བསྡད་ལབ་དུས་མར་བསྡད་ལབ་དུས་བསྡད་ཡ་དེ་ཡར་ལངས་ལབ་དུས་ལངས་ཕྱིན་འགྲོ་དགོས་རེད་མ་གཏོགས་བྱས་ཡོང་ས་བཏང་ཡོང་ས་ཡོད་མ་རེད། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་འདི་ཡིན་དུས་སྒང་ལ་དེ་རེད། དེ་མ་ཡིན་པའི་གི་རིགས་ལ་ད་གིན་གོང་དུ་ཞུས་པ་ནང་བཞིན་དགུང་ལོ་65ཡན་འདབ་ཚང་མ་སྔོན་ཁབ་ཕུལ་ཡ་རེད། དགུང་ལོ་45ཡན་འདབ་ལ་ཡོད་བསྡད་པའི་གི་ཨ་ནི་ཅིག་ནད་གཞན་པ་ཡོད་བསྡད་པ་དེ་ཚོ་ལ་ཕུལ་ཡ་རེད། ཨ་ནི་དེའི་ནང་ལོགས་ནས་དངུལ་སོ་སོ་གིས་ཕུལ་ཐུབ་ཀྱི་ཡོད་ཟེར་མཁན་ཚོ་ནི་བཞེས་ཡ་རེད། ཕུལ་ཐུབ་ཀྱི་མེད་ཟེར་མཁན་ཚོ་ལ་མཐུན་འགྱུར་རྒྱག་ཡ་རེད། ད་འདི་གསལ་བོ་ཅིག་ཆགས་ཡོད་འདྲ་ཅིག་དྲན་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ད་45དང་60རེད། 60གི་སྒང་ལ་ད་ལྟ་བརྒྱབ་བསྡད་ཡོད་བར་ལ་མེད། ལོ་19ནས་བྱས་ནས་ལོ་44བར་ལ་རྒྱབ་ཤོག་ལབ་བྱས་ནས་དེ་འདྲའི་ང་ཚོ་གི་ཡང་དགོངས་པ་ཡོད་ན་དེ་ད་ལྟ་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་རྒྱ་གར་གཞུང་གི་ལམ་སྟོན་ཁོ་རང་ཡོད་མ་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་གཟེངས་རྟགས་ཀྱི་སྐོར་ལ་དགོངས་ཚུལ་འདིའི་ཐད་ལ་ཁ་སང་བཀའ་འདྲི་ཕེབས་སོང་། དེ་དུས་ངེད་ཀྱིས་གསལ་བོ་བྱས་ནས་ཞུས་བཞག་ཡོད། ཕལ་ཆེར་དེའི་བཀུར་འོས་སྤྱི་འཐུས་མཆོག་ཕལ་ཆེར་སྐབས་དེ་དུས་བཞུགས་ཡོད་ས་མ་རེད། ང་ཚོ་དེ་ནས་འབད་བརྩོན་ཞུས་པ་ཡིན། ཡིན་པ་ཡིན་ན། ལས་དོན་རེད། ད་ག་ནང་བཞིན་གནས་སྟངས་རེད། མང་པོ་ཅིག་ལ་བལྟས་པའི་ཐོག་ནས་འདི་ཁོ་ལག་བསྟར་ཟེར་ན་རེད། ཁོ་ལག་བསྟར་དོན་ལ་འཁེལ་བ་ཅིག་བྱུང་མ་སོང་། དེའི་གི་ཐོག་ལ་སྒྲིག་གཞི་བཟོ་ཡ་ཡིན་ན་རེད། སྒྲིག་གཞི་ཚོགས་ཆུང་སྒྲིག་ཡ། ཚོགས་ཆུང་བཙུགས་པའི་ཐོག་ནས་སྒྲིག་གཞི་གཏན་ལ་ཕབ་པ། དེ་ནས་ཡར་བཀའ་ཤག་ལ་ཡར་སྙན་སེང་ཞུ་ཡ་ཚང་མ་ཞུས་ཟིན་པ་ཅིག་ཆགས་བསྡད་ཡོད། ཡིན་པ་ན་ད་དེ་ལ་ཝུ་ཧན་ནད་ཡམས་འདི་སླེབས་ཡོང་དུས་སྒང་ལ་དེའི་གི་རྐྱེན་པས་གི་ཨ་ནི་ཁོ་ལས་ཀ་འདི་འགྲོ་མ་ཐུབ་པ་གི་གནས་སྟངས་ཆགས་རེད་ཟེར་དེ་གཅིག་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་སྐུའི་བླ་སྨན་པ་རྣམས་ནས་གཅིག་ལོ་རེའི་ནང་ལ་ད་ཁོང་གིས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡག་བྱས་པ་ན་ད་དགོན་སྡེ་གྲྭ་ཚང་དེ་ཚོ་ནང་ལ་ལོ་རེ་རེའི་ནང་ལ་ཐེངས་རེ་ཙམ་དེ་འདྲའི་ད་ཅིག་ལམ་སྟོན་དང་སློབ་གསོ་དང་དེ་འདྲ་ཅིག་གནང་ཐུབ་ཡ་ཡོང་གི་རེད་པས་ཟེར་ནས་དེ་འདྲ་ཅིག་གསུང་གི་ཡོད་ས་རེད། ཡང་མིན་ན་ངས་བྲིས་ཡ་ཐོ་རྒྱག་ཅིག་དེ་ཕེབས་ཐུབ་ཀྱི་རེད་པས་ཟེར་ནས་དེ་འདྲ་ཅིག་གསུང་གི་ཡོད་ས་རེད། ད་དེ་སྐུའི་བླ་སྨན་པ་དང་ཁོང་རྣམ་པ་ལ་འབོད་སྐུལ་ཞུ་ཡ་རེད། ང་ཚོ་ཞུ་ཆོག་གི་རེད། ཡིན་པ་ཡིན་ན་ད་འདི་གི་ཕན་རླབས་ག་ཚད་འདུག་ཨ་ནི་འདི་ལ་དེ་གི་དེ་གམ་ཚ་ཅིག་དུས་ཚོད་ཅིག་བཏང་། དེ་གམ་ཚ་ཅིག་འགྲོ་བ་ཡིན་ན་ག་ཚད་ཚ་ཅིག་ཕན་རླབས་ཡོང་གི་འདུག་ག་གམ་ཚ་ཅིག་ཨ་ནི་ཅིག་དོན་ག་ལ་འོ་རེ་གོ་དོན་ལ་སྨིན་པ་ཅིག་ཆགས་ཀྱི་འདུག་དེ་མ་ཡིན་པའི་གི་ཡང་དྲ་ལམ་དང་ད་ག་ནང་བཞིན་བརྒྱུད་ལམ་གྱི་ཐོག་ནས་གོ་རྟོགས་སྤེལ་ཡ་དང་མང་ཚོགས་དགོན་སྡེ་ཁག་ནང་ལ་གནས་ཚུལ་དང་གོ་རྟོགས་སྤེལ་ཡ་དང་ཁྱབ་བསྒྲགས་ཞུ་ཡ་དེ་འདྲའི་གནང་པ་ཡིན་ན་ཡང་དེ་ལ་དེ་གཉིས་ག་རེ་ཁྱད་པར་འགྲོ་ས་དེ་ཚོ་ང་ཚོ་དགོངས་པ་བཞེས་ཆོག་གི་རེད་དྲན་གྱི་འདུག་དེ་ག་ནང་བཞིན་བཀུར་འོས་སྤྱི་འཐུས་གཞན་ནས་ཨ་ནི་ད་ སྡེ་དོན་ཆེ་ཕྲ་ཆུང་གསུམ་རེད། ད་ག་ནང་བཞིན་གནང་མཁན་དགོན་སྡེ་ཁག་གྲྭ་ཚང་བླ་མ་སྤྲུལ་པའི་སྐུ་ད་ག་ནང་བཞིན་ད་ཅིག་སྡེ་ཁག་ཚང་མས་ཀྱི་འདི་འདྲའི་ཅིག་ཧུར་ཐག་པ་ཐག་གནང་བསྡད་པ་འདི་ལ་བསྔགས་བརྗོད་དང་ཡི་རང་བསྔགས་བརྗོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་འཕྲོད་བསྟེན་ཁྱབ་ཁོངས་དང་བཅས་པ་ལ་ཨ་ནི་དེ་སྔ་འགན་འཁྱེར་ཡོད་རེད། ད་ལྟ་ཡིན་པ་ན་མུ་མཐུད་ནས་འགན་ཤུགས་ཆེ་འཁྱེར་དགོས་ཀྱི་ཡོད་པ་གི་ལམ་སྟོན་གནང་སོང་། དེ་ཡིན་དང་ཡིན་ཟེར་ནས་ཞུ་ཡ་ཡིན། དེ་དང་ཕྱོགས་གཅིག་ད་ལྟ་ཝུ་ཧན་ནད་ཡམས་ཀྱི་འདི་གི་ཐད་ལ་ད་ཐ་སྙད་ཟེར་ན་རེད། མིང་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ད་ཁོ་དེ་གཅིག་མཚུངས་ཅིག་ཡོད་པ་ཡིན་ན་ཡག་པོ་ཡོང་ས་རེད་གསུངས་པ་དེའི་ཁོ་དངོས་ཡོད་གནད་འགག་རེད་ཤག་ད་འདི་ང་ཚོ་སྟབས་བདེ་མ་བདེ་དང་དེ་འདྲས་ཀྱི་ཐོག་ནས་རེད། རང་ཉིད་དེ་ལངས་དེ་གི་ཏོག་དབྱིབས་ལབ་དུས་ག་ལ་བདེ་བོ་ཟེར་གལ་མི་འདུག་ག་རེ་ཅིག་ལ་ཡ་ཅིག་ཏག་ཏག་ཅིག་མ་བདེ་བ་ཞིག་དེ་ལས་ཕར་ད་ལྟ་བར་དུ་ནད་ན་ཚ་འཛམ་གླིང་ག་བ་ལ་ཐོན་ཡོད་པ་ཡིན་ན་ལུང་པ་དེའི་གི་ནད་ལུང་པ་དེའི་མིང་བོས་བྱས་ནས་དེའི་རྐུབ་དེ་ལ་ཨ་ནི་ན་ཚ་དེ་སླེབས་ཡོང་དགོས་པ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ལུང་པ་དེ་ཐོན་ས་དེ་ནི་རྒྱ་ནག་རེད། རྒྱ་ནག་གི་ཝུ་ཧན་ནས་ཐོན་པ་རེད། ཨ་ནི་དེའི་གི་ན་ཚ་དེ་ཁ་ལས་རང་བཞིན་གི་ད་ཅིག་འཇགས་བསྡད་པའི་བཟོ་འདྲ་གི་གནས་སྟངས་ཐོག་ནས་ཞུ་བསྡད་པ་ཞིག་གནས་སྟངས་ཡིན་པ་ན་འདི་ལ་ཚང་མ་གཅིག་མཚུངས་རང་དགོས་རེད་ཟེར་ནས་ཞུ་དགོས་ན་དེ་ལ་ང་ཚོ་འབད་བརྩོན་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་སྨན་རྩིས་ཁང་ནས་ཨ་ནི་ཅིག་ཉེ་བའི་ཆར་ལ་རྒྱ་གར་གྱི་འཕྲོད་བསྟེན་བློན་ཆེན་རེད། ད་ག་ནང་བཞིན་ཨ་ཡུཤ་བློན་ཆེན་ལས་ཁུངས་ལ་ཕྱག་བྲིས་ཕུལ་ཡོད་པ་དང་། དེ་ལ་ག་རེ་ནི་དེ་ལ་ཕལ་ཆེར་ལན་དེ་འདྲ་དམིགས་བསལ་གང་འབྱོར་ཡོད་ས་མ་རེད། ཕྱག་བྲིས་དེ་ཕུལ་བ་ཕུལ་བ་རེད་མ་གཏོགས་དེ་ལ་ཨ་ལན་ད་ལན་གང་ཡོད་ས་མ་རེད། ཅིག་འོ་འདི་ཡག་པོ་འདུག་འདི་འདྲ་བྱེད་ཤོག་ཟེར་ལབ་པ་དེ་འདྲའི་ཡིག་ཐོག་གི་ཐོག་ནས་གང་ངས་ད་ལྟ་བར་དུ་མཐོང་མ་སོང་། ཡིན་པ་ནི་འདིའི་ཐད་ལ་བཀའ་བསྡུར་ཞུ་ཡ་དང་འབྲེལ་བ་ཞུ་ཡ་དང་དེ་འདྲའི་གི་ཐོག་ནས་སྨན་རྩིས་ཁང་གི་ཐོག་ནས་གནང་བསྡད་པ་ཅིག་རེད། དེ་གནང་བ་མ་ཟད་ཨེམ་ཆི་གསུམ་ཙམ་ཅིག་མར་ལྡི་ལི་རང་ལ་ཕྱོགས་གཞན་པ་ནས་ཕྱོགས་མཐའ་ནས་གདན་འདྲེན་ཞུས་བྱས་མ་གི་ལ་བཞུགས་ཡ་དང་། ཨ་ནི་དེ་ལ་ཡང་ཅིག་ནད་པ་དང་དེའི་གི་ནད་ཡམས་ཀྱི་དེ་དང་འབྲེལ་བའི་གི་ཡང་ཅིག་དེ་འདྲའི་ལ་རྟོག་ཞིབ་བྱེད་ཡ་དང་དེ་འདྲའི་གི་ཐོག་ལ་གནང་བསྡད་པའི་གི་གནས་སྟངས་ཅིག་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། དེ་ཡིན་དུས་ག་ད་དེ་དང་ཆབས་ཅིག་ད་ལྟ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དེ་དར་སྤེལ་གྱི་ཐད་ལ་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ག་རེ་གནང་ཞིག་ད་ལྟ་འཕྲོད་བསྟེན་ལས་ཁུངས་ཐོག་ཐད་ཀར་དེ་གི་ཐོག་ལ་བྱས་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྨན་རྩིས་ཁང་འདི་ཁོ་རང་རང་ཉིད་སྡེ་ཁག་དཔེ་ཆེན་པོ་ཞིག་རེད། དེ་གི་ཨ་ནི་སྔོན་རྩིས་ཀྱི་ཡིན་པ་ཡིན་ན་དཔེ་མ་སྲིད་ཁྱབ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཁོ་རང་རང་ཉིད་ཀྱི་ཐོག་ནས་ཨ་ནི་སྔར་ལམ་ལྟར་ཨ་ནི་ལས་དོན་སྒྲུབ་དང་སྒྲུབ་མུས་དང་དར་སྤེལ་གྱི་ཐོག་ལ་ནུས་པ་རྒྱ་གང་ཆེ་འདུག་ཟེར་ནས་སྤུངས་དང་སྤུངས་མུས་རེད། དེ་དང་མཉམ་དུ་སྨན་རྩིས་ཁང་ཙམ་མ་ཡིན་པའི་གི་སྡེ་ཁག་ད་ལྟ་ཝཱ་ར་ཎ་སི་རེད། ད་ག་ནང་བཞིན་ལྕགས་པོ་རི་རེད། བོན་གཞིས་རེད། འོ་དེ་རྣམ་པ་ཐམས་ཅད་ནང་ལོགས་ལ་ཨ་ནི་ཅིག་གསོ་རིག་གི་བསྟན་པ་འདི་ལ་དར་ཡག་གི་དར་སྤེལ་གྱི་ཆེད་དུ་འབད་འབུངས་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ཁ་ཤས་སྤྱི་པ་དང་སྒེར་པ་དེ་འདྲའི་གི་ཡང་གསོ་རིག་པའི་བསྟན་པ་གི་ཐོག་ལ་ད་ཅིག་རང་ཉིད་ཀྱི་ལྟ་ཕྱོགས་ཀྱི་ཐོག་ནས་ཅིག་འདུག་བྱས་ནས་ནུས་པ་མཉམ་སྤུངས་ཅིག་བྱེད་བསྡད་པ་ཅིག་འདྲ་ཞིག་མཐོང་བསྡད་ཀྱི་འདུག་ཟེར་ནས་པ་ཚོགས་གཙོ་ཞུ་ཡ་ཡིན། ད་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཐད་ཀར་དེ་གཅིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་གསོ་རིག་ལྷན་ཚོགས་ཀྱི་སྒྲིག་གཞིའི་འོག་ནས་གསོ་རིག་ལྷན་ཚོགས་ཀྱི་ཨ་ནི་ཚོགས་པ་ཅིག་དགོས་ཀྱི་ཡོད་རེད། ལྷན་ཚོགས་ཅིག་དགོས་ཀྱི་ཡོད་རེད། ལྷན་ཚོགས་དེ་ལ་ལས་ཁུངས་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ནང་ལས་ཀ་བྱེད་མཁན་དགོས་ཀྱི་ཡོད་རེད། དེ་ཚོ་ཕལ་ཆེར་བརྒྱ་ཆ་མ་སོང་ན་བརྒྱ་ཆ་60་70་ཅིག་ཆ་ཚང་འཕྲོད་བསྟེན་ལས་ཁུངས་རང་གིས་ད་བོད་མིའི་སྒྲིག་འཛུགས་རང་གིས་མཐུན་འགྱུར་རྒྱག་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། ལས་ཁུངས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་འདིའི་ནང་ལོགས་ལ་ད་ལྟའི་ཆ་ལ་ཚོགས་གཙོ་ཟེར་ན་རེད། ཚོགས་གཙོ་དེ་ཡང་འཕྲོད་བསྟེན་ལས་ཁུངས་ཁོ་རང་རང་ནང་ལ་ལས་འཆར་གཅིག་གི་འོག་ནས་ཟུང་འབྲེལ་གྱི་ལས་འཆར་ཕྱི་ལུགས་ཀྱི་སྨན་དང་ད་ག་ནང་བཞིན་གསོ་རིག་གི་སྨན་དེ་གཉིས་ཟུང་དུ་འབྲེལ་བའི་གི་ལས་གཞི་གི་འོག་ནས་ཨ་ནི་བགོ་བཤའ་བྱས་ཕོགས་དེ་དེ་ནས་བརྒྱབ་བསྡད་ཀྱི་ཡོད། དེ་དེ་གསོ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཡང་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་བརྒྱུད་ལམ་གཅིག་གི་ཐོག་ནས་ད་ཅིག་ག་རེ་ཟེར་དགོས། འཕྲོད་བསྟེན་ལས་ཁུངས་ནང་ཁོ་རང་རང་ལ་ཕྱི་ལུགས་ཀྱི་ཐོག་ནས་ལས་ཀ་ཤུགས་ཆེན་པོ་ཞིག་འགྲོ་བསྡད་དུས་སྒང་ལ་གསོ་བ་རིག་པའི་ཁོ་རང་རང་སྒང་ལ་ཞེ་པོ་ཅིག་ཐད་ཀར་ནུས་པ་ཁ་ཐུག་སྤུངས་བསྡད་དེ་འདྲའི་གི་གལ་མེད་ན་ཡིན་པ་ནི་སྐོར་ནི་འདུག་ཟིན་ནུས་པ་མཉམ་སྤུངས་དང་དེས་མ་ཚད་ལྡི་ལི་སྡེ་བ་ལ་མར་ཨ་ནི་ཅིག་གསོ་བ་རིག་པའི་ངོས་ལེན་ཞུ་ཕྱོགས་དང་གསོ་བ་རིག་པའི་གི་ཐོག་ནས་ད་ལྟ་གསོ་རིག་ལྷན་ཚོགས་ཀྱི་སྒྲིག་འཛུགས་ཁོ་རང་ངོས་ལེན་ཞུ་ཕྱོགས་དང་དེ་འདྲའི་གི་ཐད་ལ་མར་ལྡི་ལི་མར་འགྲོ་ཡ་དང་རྒྱ་གར་གཞུང་གི་ཨ་ནི་གནད་ཡོད་ལ་ཞུ་གཏུག་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཡིན་པ་ན་མཉམ་ཞུགས་བྱས་བཞག་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་པ་ཚོགས་གཙོ་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་མཐའ་མ་དེ་གི་ཨ་ནི་གསུང་ཡ་ལ། ནད་ཡམས་འདི་གི་ཐད་ལ་ཨ་ནི་འབྲེལ་བའི་ཐོག་ནས་ཨ་ནི་མཐའ་མ་དེ་ལ་ལས་དོན་ལས་བསྡོམས་འདུག་བྱས་ནས་དགོས་ན་ཕན་རླབས་ཡོང་ས་རེད་ཟེར་ནས་གསུང་གི་འདུག་དེ་རེད། ད་ཕྱོགས་གཅིག་ནས་བཀུར་འོས་སྤྱི་འཐུས་མཆོག་གིས་ཚགས་ཚུད་པོ་བྱུང་སོང་བསམ་པ་ཅིག་མི་འདུག་ཟེར་དེ་འདྲ་གསུང་གི་འདུག་ད་དེ་འདྲའི་ཚགས་ཚུད་པོ་ཞེ་དྲག་བྱུང་མེད་ན་ཨ་ནི་ལས་བསྡོམས་དེ་ཚོ་དགོས་མ་དགོས་ཞེ་དྲག་ཨ་ཡོད་ན་འདྲ་ཞིག་དྲན་གྱི་འདུག་ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གསུངས་རེད། ང་ཚོ་འདི་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་རྩ་བའི་ལས་དོན་གྱི་ས་གནས་ས་ཐོག་ལ་ལས་ཀ་བྱེད་རྒྱུ་ཚང་མས་ཀྱི་ པར་དང་འདྲ་པར་དང་། ད་ག་ནང་བཞིན་ལས་བསྡོམས་རྒྱས་བསྡུས་ལ་དཔག་པའི་གི་འབྱོར་དང་འབྱོར་མུས་རེད། ད་ག་ནང་བཞིན་དེ་ནི་དབུས་ནས་མར་ཡིན་པ་ཡིན་ན་རེད། ནང་སྲིད་ནས་ཡིན་ན་རེད། ད་ག་ནང་བཞིན་ཤེས་རིག་ནས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཆོས་རིག་ནས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་འཕྲོད་བསྟེན་ནས་ཡིན་པ་ཡིན་ན་རེད། ལམ་སྟོན་མང་པོ་ཞེ་པོ་ཅིག་བཀའ་ཤག་ཁོ་རང་རང་ནས་མར་ལམ་སྟོན་འདི་འདྲ་ཕེབས་བསྡད་ཡོད་རེད། དེ་ཚོ་ཁོ་རང་རང་ཨ་དང་པོ་ཕྱོགས་སྒྲིག་བྱས་བཞག་ན་དེབ་ཅིག་གི་གཟུགས་དེབ་གཟུགས་ཅིག་ཐོན་ཡོད། དེ་འདྲས་རེད་དེ་ཤག་བྱས་ཙང་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་འདི་ཁོ་དེབ་ཐེར་གྱི་ཚུལ་དུ་ནང་ལོགས་ལ་བཞག་ཡ་འདི་ཁོ་གནད་འགག་ཆེན་པོ་རེད། འདི་ང་ཚོ་འདི་སྒང་ལ་འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུ་ཡ་དང་། དེ་ནི་གསོ་བ་རིག་པའི་སྒོ་ནས་ད་ཅིག་གསོ་རིག་གི་ཐོག་ནས་ད་འདི་ནད་ཡམས་འདི་གི་ཐོག་ལ་བགྲོ་གླེང་། བགྲོ་གླེང་རང་ཟེར་མ་བགྲོ་གླེང་རང་ངེད་ཀྱིས་ད་ཞུ་ཤེས་ཀྱི་མི་འདུག་སྟེ། འདི་གི་ཐོག་ལ་ག་རེ་ཟེར་དགོས་རེད་གོ། དྲ་རྒྱ་གི་ཐོག་ནས་ཚོགས་འདུ་འཚོགས་པ་དང་། འདི་གི་ཐོག་ལ་ཨ་ནི་གནང་ཕྱོགས་དང་དེ་འདྲའི་གི་ཐོག་ལ་ཐེངས་མ་ཁ་ཤས་ཅིག་ཚོགས་སོང་། དེ་ངེད་ཀྱིས་མཐོང་སོང་། ཅེས་འདི་ཡིན་དུས་ག་ལ་ད་འདི་བགྲོ་གླེང་རང་བྱས་བྱས་ན་ད་ཅིག་དེ་ལ་སྡིངས་ཆ་དེ་ཆ་ཚང་སྒོ་ཕྱེ་བའི་གི་ཐོག་ནས་དེ་འདྲའི་བགྲོ་གླེང་དེ་འདྲ་ངེད་ཀྱིས་ཡང་དེ་འདྲ་ངས་མཐོང་མ་སོང་ཞུ་ཡ་ཡིན། ཡིན་པ་ཡིན་ན་འདི་གི་ཐོག་ལ་ཞིབ་འཇུག་དང་འདི་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྨན་རྩིས་ཁང་སྡེ་ཁག་དཔེ་ཆེན་པོ་རེད། དེའི་རང་ནང་ལོགས་ལ་ཞིབ་འཇུག་གི་ཚན་པ་ཡོད་རེད། དེའི་གིས་གཅིག་གནང་བསྡད་ཡོད་རེད། དེ་མ་ཚད་ང་རང་ཚོ་ནད་པ་ནད་འབུ་ཡོད་པ་ར་འཕྲོད་ཡོང་དུས་ག་ལ་སྨན་བཞེས་ཡ་དེ་ཚོ་ཡན་ཆད་ནས་ཐོ་བརྒྱབ་ཚང་མ་བྱས་དུས་ཚང་མ་ཞིབ་འཇུག་གི་རྣམ་པ་གཅིག་གི་འོག་ནས་འགྲོ་བསྡད་པའི་གི་དང་། ཚུར་ཕྱོགས་དེ་ལ་ང་ཚོ་གསོ་རིག་ལྷན་ཚོགས། གསོ་རིག་ལྷན་ཚོགས་རང་གི་འཆར་འབུལ་ད་རིང་གི་ད་ལོ་གི་ང་ཚོ་སྔོན་རྩིས་ནང་ལ་ད་ལྟ་གལ་ཏེ་མ་ད་ང་ཚོ་ཞིབ་ཕྲ་འགྲོ་ས་འགྲོ་ཡ་གི་དུས་ཚོད་ཡོད་མ་རེད། དེའི་ནང་གཟིགས་པ་འདྲ་ཅིག་ཡིན་ན། དེའི་ནང་ལོགས་ལ་ལུས་གསོ་རིག་ཟུང་འབྲེལ་གྱི་དེའི་གི་ལས་གཞིའི་ནང་ལོགས་ལ་ད་རིང་འདི་ཝུ་ཧན་ནད་ཡམས་ཀྱི་ཐད་ལ་ཨ་ནི་ད་དེའི་གི་ཐོག་ལ་ཅིག་ག་ལོ་རེ་གོ་ཁོ་གི་རྩ་བ་དང་ཁོའི་གི་ལྷག་པར་དུ་ང་ཚོ་གསོ་རིག་གི་ཐོག་ནས་དེ་ལ་འཛིན་ཕྱོགས་དེ་ག་རེ་ཡིན་མེད་དེ་འདྲའི་གི་ད་ཅིག་ཆ་ཚང་ཅིག་ཡ་ཡང་ཅིག་ཕྱོགས་སྒྲིག་བྱེད་ཡ་དང་དེ་འདྲའི་གི་ཞིབ་འཇུག་ཅིག་གི་ལས་གཞི་ཅིག་འདི་ནང་ལ་ཚུད་བསྡད་ཡོད་རེད་ཟེར་ནས་ཞུས་པ་དང་སྦྲགས་པ་ནི་ཚོགས་གཙོ་ངེད་ཀྱི་དེ་དྲི་བ་ཕེབས་བསྡད་རྒྱུ་ལ་ཕལ་ཆེར་ལན་ཆ་ཚང་ཅིག་ཕུལ་ཟིན་པའི་གི་ཚུལ་འདྲ་ཅིག་ཡིན། ད་ཡང་གལ་ཏེ། སྤྱི་འཐུས་བློ་བཟང་ཆོས་འབྱོར། དཔལ་ལྡན་ཚོགས་གཙོ་མཆོག་ངས་མཐའ་མ་དེ་བཀའ་ཤག་གི་ཨ་ནི་འདི་ཐོག་ལ་གསོ་བ་རིག་པ་འདི་དང་འབྲེལ་བའི་ཐོག་ནས་དྲི་བ་མཐའ་མ་ཞུ་ཡ་དེ་ལ་ལན་གནང་མ་སོང་། དྲི་བ་འདི་ཕལ་ཆེར་འཁོད་ཐུབ་ས་མ་རེད། དྲི་བ་འདི་གང་ཡིན་ན། སྐར་མ་གཅིག་དྲི་བ་འདི། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ནས་ག་རེ་གསུངས་ཟེར་ན། སྨན་རྩིས་ཁང་གི་སྨན་འདི་གས་དོན་གཅོད་བརྒྱུད་ནས་བཀྲམ་བྱས། ཕྱི་རྒྱལ་ལུང་པ་ལ་ཕན་ཐོགས་ཀྱི་ཡོད་ཅེས་བྱས་གཞུང་གཞན་དག་ལ་ཕུལ་ཐུབ་པ་བྱུང་ཡོད་རེད་པས། དེ་འདྲའི་འབད་བརྩོན་གནང་ཡོད་རེད་དྲི་བ་འདི་རེད། དེ་ཡོང་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཕྱི་རྒྱལ་རྒྱལ་ཁབ་རེ་རེ་ལ་སྨན་ཟེར་མཁན་འདི་ལུང་པ་འདི་གི་ཚན་རིག་མཁས་པ་གིས་བརྟག་དཔྱད་བྱས་བྱས་སྨན་རིན་པ་ཚུད་དགོས་ཀྱི་རེད། ཚུད་ན་གཞི་ནས་བཀྲམ་ཆོག་གི་རེད། མ་གཏོགས་ཅེས་པའི་ང་ཚོས་སྨན་བཟོས་ཡིན་ཟེར་ལུང་པ་འདི་ལ་བཀྲམ་ན་དང་པོ་ཁྲིམས་འགལ་ཆགས་འགྲོ་གི་རེད། གཉིས་པ་བཀག་ཡོང་གི་རེད། གསུམ་པ་ཉེས་པ་བཏང་ཡོང་གི་རེད། དེ་སོང་ཙང་ལུང་པ་རེ་རེ་གི་ཁྲིམས་དང་གཞི་བཟུང་ཐོག་ནས་འགྲོ་དགོས་ཀྱི་རེད། དེ་སོང་ཙང་ང་ཚོ་བཀྲམ་ཆོག་ཆོག་དེ་འདྲ་ཡོད་མ་རེད། འདི་གའི་ཞིབ་ཕྲ་དེ་ཞུས་བསྡད་པ་ཡིན་པ་ཡིན་ན་ཡག་པོ་ཡོད་མ་རེད། དེ་སོང་ཙང་ངས་ལན་མ་རྒྱག་རྒྱུ་མཚན་གང་ཡིན་ཟེར་ན་ལན་འདི་ཁ་གསལ་གསལ་རུ་བརྒྱབ་པ་ཡིན་པ་ཡིན་ན་ཕན་ཐོགས་ཡ་གང་ཡོད་མ་རེད། དེ་སོང་ཙང་ཁ་སང་ང་ཚོའི་གི་སྨན་རྩིས་ཁང་གི་སྨན་བོད་མི་ནང་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་གསུངས་པ་རེད། རིན་མེད་ཐོག་ནས་དགུང་ལོ་65་ཡར་འདབ་ཡོངས་རྫོགས་ལ་བཀྲམ་པ་རེད། བཀྲམ་ཡ་དེ་བསྒྲགས་གཏོང་བཏང་ཡོང་དོན་གང་ལ་སྨན་ཡིན། གཟུགས་པོ་གི་ནུས་སྟོབས་འཕེལ་ཡ་ཆེད་དུ་ལ་ཅིག་བཀོད་བྱས་ཕྱི་རྒྱལ་ཡོད་མཁན་བོད་རིགས་ཚོ་གིས་དགོས་ཀྱི་འདུག་གསུང་གི་ཡོད་དོན་གང་ལ་ང་ཚོ་འདུག་བཞིན་བཀྲམ་བཞག་བཞག་ཡོད་རེད། དེ་སོང་ཙང་ལུང་པ་རེ་རེ་གི་སྨན་གྱི་འགྲོ་སྟངས་ཅིག་ཡོད་རེད་ཅེས་གཅིག་བསྡུས་ཞུ་ཡ་ཡིན། དེ་ནས་གཞུང་རང་ཕུལ་བ་ཡིན་ན། དྲང་པོ་ཞུས་ན་གཞུང་གིས་འདི་འཇུས་པ་ཡིན་ན། ཁྲིམས་འགལ་ཆགས་འགྲོ་གི་རེད། ད་འདི་ཡང་དགོས་པ་རྒྱུ་མཚན་མང་པོ་ཡོད། འདི་ངས་བཀུར་འོས་སྤྱི་འཐུས་སྒེར་ཐོག་ནས་མཁྱེན་འདོད་ཡོད་པ་ཡིན་ན་སྨན་རྩིས་ཁང་ལ་བཀའ་འདྲི་གནང་ན་འགྲིག་གི་རེད། ང་ཚོ་ད་ལྟ་འདི་སྨན་པ་ལྷན་ཚོགས་ཡོད་རེད། ཨ་ནི་བཀའ་ཤག་ནས་ག་རེ་གནང་ཡོད་ཟེར་ན་སྨན་པ་ལྷན་ཚོགས་དང་པོ་བཙུགས་དུས་སྒང་ལ་སྒེར་ཐོག་ནས་བཙུགས་པ་རེད། ཁོ་རང་ཚོ་ཕྱག་ལས་བོད་པའི་གི་ སྨན་སྤྱི་ཡོངས་ལ་ཕན་པའི་སྒྲིག་འཛུགས་ཤིག་ཡོད་པའི་ཐོག་ནས་Medical Council ཞེས་བཙུགས་པ་རེད། ལོ་གཅིག་གཉིས་གསུམ་རྗེས་ལ་འགྲོ་སོང་བཏང་ཡ་དང་གང་ཅིའི་ཐད་ནས་དཀའ་ངལ་ཆེན་པོ་ཞེ་དྲག་འདུག་དེ་སོང་ཙང་བཀའ་ཤག་བདག་པོ་རྒྱབ་རོགས་གྱིས་ཞེས་སྙན་ཞུ་ཕུལ་བ་གཞིར་བཟུང་། ཨ་ནི་སྨན་པ་ལྷན་ཚོགས་ངེས་པར་དུ་དགོས་ཀྱི་རེད། གྲོས་ཚོགས་ནང་ཡང་བགྲོ་གླེང་བྱུང་ཡོད་རེད། བྱས་བྱས་ཨ་ནི་ད་ལྟའི་མཐུན་རྐྱེན་སྦྱར་བྱས། ཨ་ནི་འཕྲོད་བསྟེན་ལས་ཁུངས་ནང་ལ་ལས་ཁུངས་དང་ལས་བྱེད་དང་དེ་གའི་མཐུན་རྐྱེན་སྦྱར་ནས་བཞག་བཞག་ཡོད། འདི་དངུལ་རྩིས་ནང་ལ་བཀའ་འཁྲོལ་ནང་འགྲོ་བསྡད་ཡོད་རེད། དེ་སོང་ཡིན་དུས་སྒང་ལ་དང་པོ་ཁོ་ག་རེ་ནས་བཙུགས་ཡ་དེ་ཁག་པོ་ཡོད་རེད། རྒྱུ་གནས་དེ་ཁག་པོ་ཡོད་རེད། དེ་སོང་ཙང་ཡིན་ན་གལ་ཆེན་པོ་ཡིན་ཙང་བདག་པོ་རྒྱབ་ནས་བཞག་བཞག་ཡོད། གཅིག་དེ་ཞུ་ཡ། དཔལ་ལྡན་ཚོགས་གཙོ་ཁ་སང་ད་ང་པ་རུ་མེད་ཡིན་ཙང་བཀུར་འོས་སྤྱི་འཐུས་གཅིག་ནས་ག་རེ་གསུངས་ཟེར་ན། ཉམ་ཐག་དང་འབྲེལ་བའི་ཐོག་ནས། འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སྤྱི་ཟླ་5་པ་གི་གནས་ཚུལ་ཞིག་གསུངས། ཉམ་ཐག་འགའ་ཤས་ཀྱིས་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཟིན་ད་བརྙན་ཐུང་དེ་འདྲ་བཟོས་བྱས། སྤྱི་ཚོགས་དྲ་རྒྱ་ནས་བཟོས་བྱས། ཨ་ནི་འདི་ལ་ཨ་ནི་བཀའ་ཤག་ནས་དམིགས་བསལ་ནང་སྲིད་ནས། ནང་སྲིད་འབྲེལ་ཡོད་ཉམ་ཐག་ལས་བྱེད་ནས་དྲུང་ཆེ་གཉིས་གཙོས་པའི་ཤེས་རིག་རེད་འཕྲོད་བསྟེན་ནས་གང་ཟག་ཉམ་ཐག་དང་། སྤྱི་ཚོགས་དྲ་རྒྱ་ནས་ཁྱབ་བསྒྲགས་བྱེད་མཁན་ཚོ་ལ་བསླབ་བྱ་མང་པོ་བརྒྱབ་རེད། ད་དུང་མ་ཉན་ཙང་། ཨ་ནི་དྲུང་ཆེ་རྣམ་པ་ཕེབས་བྱས་བོད་ཀྱི་བརྙན་འཕྲིན་ནས་གསལ་བཤད་དེ་བྱས་པ་རེད། གསལ་བཤད་དེ་ག་རེ་བྱས་པ་རེད་ཟེར་ན། ང་ཚོའི་ལམ་སྟོན་ག་རེ་བྱེད་དགོས་རེད་ཟེར་ན། ཉམ་ཐག་སུ་འདྲ་ཅིག་ཡིན་པ་ཡིན་ནའི་འཕྲོད་བསྟེན་ཡིན་པ་ཡིན་ནའི་རེད། དགུང་ལོ་རྒས་པ་ཅིག་ཡིན་པ་ཡིན་ནའི་ཤེས་ཡོན་ཐོག་ནས་ཡིན་པ་ཡིན་ནའི་ཡང་ཉམ་ཐག་རོགས་པ་སུ་བྱེད་མཁན་ཡོད་ནའི་ཡང་དགའ་བསུ་ཡོད། གནང་དགོས་ཀྱི་འདུག་གནང་ཡ་དཔེ་གལ་ཆེན་པོ་རེད། ད་ལྟ་བར་དུ་ཉམ་ཐག་ཐོ་2000་མན་ཙམ་ཡོད་རེད། 2011་དེ་བ་3000་མན་ཙམ་རེད། དེ་མྱུར་མྱུར་བཞིན་སྟོང་ཕྲག་མན་ཆགས་བསྡད་ཡོད་རེད། དེ་གྲངས་ཀ་ཚང་མ་ང་ཚོ་ལ་ཡོད། སུ་འདྲ་ཅིག་ལ་གནང་མཁན་ཡིན་ན་ཡང་འཕྲོད་བསྟེན་ཐོག་ནས་གནང་མཁན་ཡིན། ཤེས་ཡོན་ཐོག་ནས་གནང་མཁན་ཡིན། ཨ་ནི་དགུང་ལོ་བགྲེས་པ་དང་ནད་པ་ཐོག་གནང་མཁན་ཡིན་ན་ང་ཚོ་མིང་ཕུལ་ཆོག་རྣམ་པ་ཚོ་གནང་རོགས་གནང་། ག་རེ་མ་གནང་རོགས་ཟེར་ན། བརྙན་ཐུང་འདི་འདྲ་བཟོས་ནས་ཁྱབ་བསྒྲགས་དེ་མ་གནང་རོགས་གནང་། འདི་བྱས་པ་ཡིན་པ་ཡིན་ན། གང་ཡིན་ཟེར་ན་ད་འདི་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་པ་རེད། ད་ཐོན་སྟངས་གཅིག་ནས་སྟོན་སྟངས་ནོར་སོ་བྱས་ཡོད་མ་བྱུང་རེད་དེ། ད་དེ་འབྲེལ་ཡོད་ང་ཚོ་བདེ་སྲུང་ལས་ཁུངས་གཙོས་པའི་རྒྱ་ནག་རང་ནས་ག་རེ་ཟེར་བ་རེད་ཟེར་ན། འོ་བརྙན་ཐུང་འདི་འདྲའི་གང་མང་མང་ཡོད་ན་ཁུངས་ཤོག་ལབ་དགོས་པ་རེད། འདི་གང་མང་མང་ཕྱོགས་སྒྲིག་བྱས་བྱས། ད་ཡིན་ནའི་མ་ཉམ་ཐག་ཞིག་ཐོན་ཡོང་དུས་སྒང་ལ་གསུང་སྟངས་ག་རེ་གསུང་དགོས་ཟེར། ང་སྐྱོ་པོ་ཞེ་པོ་ཡིན། ལྟ་མཁན་སུ་གང་མེད། ན་སུ་ཚ་སུ་བདག་པོ་རྒྱག་མཁན་སུ་གང་མེད་ཡོང་དུས་སྒང་གསུང་ཡོང་དུས་སྒང་ལ་ཧ་ལམ་བོད་མི་སྒྲིག་འཛུགས་ཀྱིས་གང་ཡིན་དགོས་ཤེས་གནང་གི་མེད་པ་བྱས། ལྷག་བསྡད་པ་ཡིན་པ་བྱས། ད་འདི་གཅིག་གཉིས་གསུམ་ཐོན་ཕྱོགས་སྒྲིག་བྱས་བྱས་རྗེས་མ་རྒྱ་ནག་གཞུང་གིས་བེད་སྤྱོད་ཏན་ཏན་བཏང་གི་རེད་ད། བཏོན་སླེབས་པ་ཡིན་པ་ཡིན་ན་ཨ་ནི་གོང་ས་མཆོག་བཀའ་དྲིན་བརྟེན་ནས་མི་ཐོག་རྒན་པ་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་བོད་མི་སྒྲིག་འཛུགས་ཀྱི་ཉམ་ཐག་ཐོ་ན་ཡོད་ཤག་དུས་ཁོ་མཐུན་རྐྱེན་ཅིག་རག་བསྡད་ཀྱི་ཡོད་རེད། ཐོན་ཡོང་དུས་སྒང་ལ་ནི་ཆབ་སྲིད་ཐོག་ནས་ཡག་པོ་མི་འདུག་དེ་སོང་ཙང་རྣམ་པ་ཚོ་གནང་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་གནང་རོགས་གནང་། ཐོ་ང་ཚོས་ཕུལ་ཆོག་དེ་ཁྱབ་བསྒྲགས་དེ་བྱེད་དགོས་མི་འདུག་ཨ། སོ་སོ་མཉམ་དུ་ཐོན། ཁྱེད་རང་དཀའ་ངལ་ད་དྲང་པོ་ཞུས་པ་ཡིན་ན་སྔོན་མ་ཤེས་རིག་ཐོག་ནས་བྱུང་། སྔོན་མ་ངས་དེ་ཞུས་ཚར་ཡིན། ལས་རིམ་རྣམ་གཞག་རྩ་བའི་འཛིན་སྐྱོང་གི་འགོ་ཁྲིད་ཀྱིས་བཤད་པའི་སྐབས་སུ་ལས་རིམ་རྣམ་གཞག་བསྟན་སྲོལ་ཡོད་མ་རེད། འཛམ་བུ་གླིང་ནང་ལ་ཡང་། ལས་རིམ་རྣམ་གཞག་སྒྲིག་ཤོག་དགོས་མེད། སྐུ་ད་ལྟ་སྲིད་སྐྱོང་གི་གསུང་ཡས་འདི་ད་ལྟ་འཕྲོད་བསྟེན་དང་འབྲེལ་བ་ཡོད་པ། རྩ་བའི་གཞི་བཞག་ནས་གསུང་གི་འདུག་འདི་གསུང་རོགས་གནང་། གཞན་དག་ད་ལྟ་ཡང་ཤེས་རིག་དང་ནང་སྲིད་འདི་ཚོ་ལས་རྒྱུ་རེད། ཡང་དེ་དེར་བབས་པའི་བཀའ་ལན་གནང་གི་རེད། འདི་སོང་ཙང་ད་འདི་ཁྱབ་བསྒྲགས་ཆེན་པོ་སྡུག་ཅག་བེད་སྤྱོད་ལོག་པར་འགྲོ་ས་རེད། དེ་ཡིན་དུས་སྒང་ལ་ཨ་ནི་ང་ཚོས་ག་རེ་ཞུ་འབོད་སྐུལ་ག་རེ་ཞུ་དགོས་ཟེར་ན། ཨ་ནི་མིང་ཐོ་དང་ག་རེ་དགོས་ཕུལ། ཐད་ཀར་འབྲེལ་བ་ཕུལ་རོགས་གནང་། ཐད་ཀར། དེ་སོང་ཙང་ང་ཚོས་ཀྱི་རོགས་པ་མ་བྱེད་ཟེར་གོ་མ་རེད། ཁྱབ་བསྒྲགས་དེ་མ་བྱེད་རོགས་གྱིས། ཨ་ནི་བཤད་སྟངས་དེ། ད་ཡང་མཉམ་ཡིན་གཅིག་མིན་གཅིག་བཤད་དགོས་ཀྱི་ཡོད་ན་སྒྲིག་འཛུགས་དེ་ག་རེ་ག་རེ་ག་རེ་གནང་སོང་དེ་གསུང་རོགས་གནང་། སྔོན་མ་ཤེས་ཡོན་དང་འབྲེལ་བའི་ཐོག་བྱུང་ཡོད་རེད། བུ་མོ་ཆུང་ཆུང་ཅིག་ངུས་བྱས། ང་ཨ་མ་མེད། རྨོ་མོ་མཉམ་དུ་བསྡད་ཡོད་ལབ་རེད། ད་བའུ་ད་གི་ས་གནས་འགོ་འཛིན་རང་གི་སྙན་ཐོ་འབྱོར་ཡོད་རེད། ད་ཨ་མ་འདུག་ཨ་མ་ཡོད་རེད། སྤུ་གུ་གཉིས་ལ། སྤུན་ཀྱག་གཉིས་ལ་མཐོ་སློབ་བཏང་ཡོད་རེད། སློབ་ཡོན་ཆ་ཚང་ཕུལ་ཡོད་རེད། མ་སུ་རི་བོད་ཁྱིམ་གྱི། ད་ཡིན་ནའི་ད་དེ་འདྲ་བཤད་རྒྱུ་ད་མོ་རང་ག་ལབ་ཟེར། ང་ལ་བཤད་ལབ་སོང་ཟེར་གོ། ཨ་ནི་ཡང་སྦྱིན་བདག་དོན་ངན་དེ་གིས་བཤད་སོང་ཟེར་གོ། ད་འདི་འདྲའི་བྱས་ད་ནི་ང་ཚོ་འགྲེལ་བཤད་ཞེ་པོ་ཅིག་མང་པོ་རྒྱག་དགོས་ཆགས་ཡོད། འདི་སོང་ཙང་སླད་ཕྱིན་ང་ཚོ་བཀོད་ཁྱབ་ག་ཡོད་རེད། ཉམ་ཐག་འདི་འདྲས་ཁྱབ་བསྒྲགས་བྱེད་མཁན་སུ་རིགས་བྱུང་པ་ཡིན་ན་ཡང་། ཉམ་ཐག་དེ་ལ་འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ན་ཆ་ཚང་བདག་པོ་རྒྱག་རོགས་གནང་། སླད་ཕྱིན་ད་ང་ཚོ་མི་2000་མན་ཚོད་རེད། དེ་གའི་ཆ་ཚང་མི་ཚེ་ན་བ་ཡིན་ན་ཡང་གཞན་ག་རེ་ཡིན་པ་ཡིན་ན་ཆ་ཚང་བདག་པོ་རྒྱག་གིན་ཆ་ཚང་ཕར་བདག་པོ་རྒྱག་རོགས་བྱེད་མ་གཏོགས་གཅིག་པས་ཉམ་ཐག་ནང་འགྲན་བསྡུར་དེ་ཆགས་ཡོང་འདུག་དངོས་གནས་འདུག་ཁ་སང་གི་གཞིས་ཆགས་ཕྱིར་འགྲོ་དུས་སྒང་ལ་ཨ་ཅག་ལགས་ཀྱིས་སྐད་ཆ་བཤད་ཚར་ལ་མ་ཚར་ལག་པ་ཞེ་པོ་བརྐྱང་གི་འདུག་ཡིན་ནའི་ས་གནས་འགོ་འཛིན་གོ་སྐབས་གནང་མ་སོང་། རྗེས་ལ་ངས་ག་རེ་ཡིན་ཟེར་ལབ་དུས་སྒང་ལ། ད་མོ་རང་གིས་འདི་བརྙན་ཐུང་འདི་བཟོ་དགོས་ཡོད་ཟེར་གོ་རེད། ང་ལ་15000་20,000་30,000་དགོས་ཡོད་ཟེར་གོ་རེད། ཨ་ནི་མོ་དངོས་གནས་ཉམ་ཐག་རེད་པས་ཟེར་ལབ་ནི་མོ་ལ་ཚོང་ཁང་ཡོད་རེད་ས། དགུན་ཚོང་སྟོན་གོ་རེད་ས། ད་ཡིན་ནའི་བརྙན་ཐུང་འདི་བཟོས་ན་ད་དངུལ་མང་པོ་རག་གི་ཡོད་ཧ་གོ་གི་ཡོད་ཙང་ད་འདི་འདྲའི་ཆགས་ཕྱིན་པ་ཡིན་ན། ཡག་པོ་མི་འདུག་ད་ང་ཚོའི་ཞུ་ཡ་འདི་རེད། དེ་སོང་ཙང་གཞོན་སྐྱེས་ཕྱག་རོགས་གནང་མཁན་སུ་ཡོད་པ་ཡིན་ནའི་དགའ་བསུ་ཡོད། མིང་ཐོག་ནས་ང་ཚོའི་འགྲམ་ནས་བཞེས་རོགས་གནང་། ང་ཚོས་ཕུལ་ཆོག་འདི་ལ་ག་ཚོད་གནང་མཁན་ཡོད་ནའི་གནང་རོགས་གནང་། ད་ང་ཚོས་འབོད་སྐུལ་ཞུ་ཡ་འདི། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། འདི་ཡན་ཆད། ལས་རིམ་རྣམ་གཞག་ཞུ་དགོས་གལ་མེད། ད་དེ་ལས་རིམ་གང་འགྲོ་དེ་མཇུག་སྒྲིལ་དེ། མ་ག་རེ་གི་ལས་རིམ་རྣམ་གཞག་ཡིན་པ། ལན་ར་མ་རག་རེད་པས། འཕྲོད་བསྟེན་དང་འབྲེལ་བ་ཡོད་པ་རེད་པ། འཕྲོད་བསྟེན་འབྲེལ་བ་ཡོད་པ་ཡིན་ན་ལན་མ་རག་པ་ཡིན་ན་ལན་རེད། གཞན་ལས་རིམ་རྣམ་གཞག་ཐོན་ཡ་གལ་མི་འདུག་ཨོ། བཙན་ནི་དོན་གྲུབ་བཀྲ་ཤིས་ཤོག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་གི་ངོ་མི་ཞུ་རང་ཞུ་རེད། ད་ལྟ་སྒང་ནས་ཏོག་དབྱིབས་ནད་དུག་ལ་ཡ་དེ་ད་ལྟ་ཡ་ར་བཀའ་འདྲི་གནང་མཁན་གྱི་ངོས་ནས་ཡིན་ན་ཡང་མིང་དེ་ཏག་ཏག་ཅིག་བསྡད་མི་འདུག་ཟེར་ནས་དྲི་བ་གནང་སོང་། འཕྲོད་བསྟེན་བཀའ་བློན་གྱི་ངོས་ནས་ཡིན་ན་ཡང་མིང་དེ་ད་ལྟ་གཏན་འཁེལ་ཅིག་མི་འདུག་ཨ་ནི་ཅིག་མ་བདེ་བ་ཅིག་འདུག་ལབ་ནས་གསུངས་སོང་། མིང་དེ་གཏན་འཁེལ་བྱས་ཤག་ད་ལོ་ཡི་གེ་བཀའ་ཤག་ངོས་ནས་ཡི་གེ་ཡོང་ནས་ང་ཚོ་རྒྱུན་ལས་ལ་འབྱོར་སོང་། དེའི་ནང་ལོགས་ལ་ཏོག་དབྱིབས་གཉན་རིམས་19་ལབ་ཤག་ད་ག་ནང་བཞིན་གྱི་ང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་ས་ནི་ཊའི་ཟར་འདྲ་བོ་དང་དེ་ཚོ་གི་མིང་ཡང་ཚང་མ་ཐོ་རང་ཐག་ཆོད་ཅིག་འདུག་འོ་ད་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་ངོས་ནས་མཐོང་ཡོད་མ་རེད་པས། དེ་ཐིག་མ་ཁྱད་མཚར་ཅིག་ཚོར་སོང་ཟེར་འོ་དེ་ཞུ་ཡོད། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ། ཐེངས་ཀྱི་གོང་དུ་བཀུར་འོས་སྤྱི་འཐུས་མཆོག་ནས་དྲི་བ་བཏང་བཞག་པ་དེ་ངས་དེ་དྲན་སོང་། འདི་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུངས་པ་ནང་བཞིན་རེད། གཞི་རྩའི་གི་འདིའི་ཐོག་ལ་ཁ་སང་དེ་ནས་བཀའ་འདྲི་ཅིག་ཕེབས་པ་རེད། དེ་དུས་ངས་ཀྱི་ཞིབ་ཅིག་ཕྲ་བ་ཞུས་པ་ཡིན། ཁོ་ད་ལྟ་གསོ་རིག་གི་ཐོག་ནས་ལུས་ཟུངས་གསོ་སྨན་གཅིག་གསོ་བཅོས་ཀྱི་སྨན་དེ་གཉིས། དེ་འདི་ང་རང་ཚོ་གི་བཏང་བསྡད་པའི་གི་གནས་སྟངས་རེད། ཡིན་པས་ན་ང་ཚོ་འདི་མར་ཕྱི་ལ་ཨ་ནི་དེ་སྨན་བཅོས་ཀྱི་ངོ་བོ་ལ་བཞག་གི་ཡོད་མ་རེད། དེ་སྨན་བཅོས་ཡིན་ཟེར་ནས་ཞུ་གི་ཡོད་མ་རེད་ལ་གསུང་གི་ཡོད་མ་རེད། བྱས་ཙང་དེ་འདྲས་ཡིན་པའི་ཐོག་ནས་ཁོ་གནས་ལུགས་རྒྱུ་མཚན་མང་དག་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕྱི་ལ་ཕར་དེ་འདྲས་བཏང་ཡག་དང་སྨན་དེ་འདྲས་བཏང་གི་ཡོད་དེ་ཏོག་དབྱིབས་གཉན་རིམས་ཀྱི་སྨན་དང་ནད་ཡམས་ཀྱི་སྨན་དང་དེ་འདྲས་ཡིན་པ་འདི་ག་ལ་ཤེས། བྱས་ཙང་ས་གནས་ཕྱི་ཁོ་རང་ལ་སྒྲིག་གཞི་མང་པོ་ཡོད་བསྡད་དུས་སྒང་ལ་དེ་ཚོ་གི་གནས་སྟངས་དེ་ཁ་སང་ངས་འགྲེལ་བཤད་ཞུས་པ་འདྲ་ཞིག་ཆགས་བསྡད་ཡོད། ད་ལྟ་ཐ་སྙད་དེ་གི་ཐོག་ལ་བོས་ཡོང་དུས་སྒང་ལ་ཁ་ནས་མར་བོས་ཡོང་དུས་སྒང་ལ་སྐད་ཆ་བཤད་དགོས་རེད་མ་གཏོགས་ཡིག་ཐོག་ལ་ག་རེ་ག་རེ་ཕབ་བཞག་དེ་ད་ང་ཚོ་ད་ཏོག་དབྱིབས་གཉན་རིམས་19ཏོག་དབྱིབས་གཉན་རིམས་19ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ད་ཡིན་པ་ནི་ཁ་ནས་མར་བོས་བྱེད་ཡོང་དུས་སྒང་ལ་དེ་དུས་ཨ་ནི་ཅིག་ད་ཝུ་ཧན་ནད་ཡམས་ལ་ཡོང་དུས་སྒང་ལ་འདུག་སེ་བྱས་ནས་སྟབས་བདེ་བོ་ཅིག་དང་། སྤྱི་ཡོངས་ཀྱི་འཛམ་གླིང་ནང་འགྲོ་སྟངས་ནང་ལོགས་ལ་ནད་དེ་ག་ནས་ཁྱབ་གདལ་འགྲོ་གི་ཡོད་མེད་དེའི་གི་ཐོག་ལ་ཨ་ནི་མིང་འདུག་སེ་བྱས་ནས་འབོད་སྲོལ་ཅིག་ཡོད་རེད། ད་ནང་བཞིན་ད་ལྟ་ཛ་དྲག་ཚོགས་ཆུང་གི་ག་རེ་ཟེར་དགོས་འདི་དྲ་རྒྱ་གི་སྒོ་བྱང་བལྟས་པ་ན་དེའི་ནང་ལོགས་ལ་ཡང་དེ་འདྲའི་གི་ཚིག་ཡར་མར་ཏིས་ཏིས་མཐུད་དེ་ཡོད་རེད། འདི་ཞེ་པོ་ཅིག་ད་ག་རང་ཚིག་ད་ག་རང་གཏན་འབེབས་ཡིན་ད་འདི་མ་གཏོགས་གཞན་པ་བཤད་ཆོག་གི་མེད་ད་དེ་འདྲའི་གང་ལབ་བཞག་པ་གང་ཡོད་མ་རེད། ད་ཁོ་སྤྱི་སྲོལ་བྱས་ནས་བེད་སྤྱོད་བཏང་ནས་འགྲོ་བསྡད་པ་ཏིས་ཏིས་ཡར་མར་ཅིག་འགྲོ་བསྡད་ཀྱི་འདུག་འདི་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གི་དགོངས་ཚུལ་བཏོན་བསྡད་པ་འདི་ངོས་ལེན་ཞུ་བསྡད་པའི་གི་གནས་སྟངས་ཅིག་གི་ཐོག་ནས་ང་ཚོ་གཅིག་པ་གཅིག་མཚུངས་ཅིག་འགྲོ་ཐུབ་ཡ་ལ་འབད་བརྩོན་ཞུ་ག་འདི་འབད་བརྩོན་ཞུ་དགོས་ཟེར་འདི་ཞུ་བསྡད་ཀྱི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ལགས་འོང་། འདི་ཞུ་བའི་ཐོག་ནས་ད་ག་རང་མཚམས་བཞག་གི་ཡིན། ད་སྐད་ཆ་རིང་པོ་ཆགས་འགྲོ་གི་འདུག་དེ་ག་ནང་བཞིན་ལྷན་ཁང་ཁག་གཞན་པ་ཡང་ད་ལྟ་མར་འགྲོ་དགོས་ཀྱི་རེད། ཨ་ནི་དེ་ཡིན་དུས་ག་ལ་ད་རིང་འདིར་སྙན་སེང་ཞུ་ཡ་དེ་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་ཀྱི་འདི་གི་ཐོག་ལ་དངོས་གནས་དཔེ་མ་སྲིད་ཆ་ཤས་གཏིང་ཟབ་པོ་འདུག་ཟེར་བཞེས་གནང་སོང་། རྒྱུན་དུ་ཡིན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་དང་འཕྲོད་བསྟེན་དང་བོད་མི་སྤྱི་ཡོངས་ཀྱི་འཕྲོད་བསྟེན་གྱི་གནས་བབ་ཀྱི་ཐོག་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ཐུགས་སྣང་ བཞེས་དང་བཞེས་བཞིན་པ་རེད། འདི་གི་ཐོག་ལ་གོ་སྐོན་སློབ་གསོ་དང་ཨ་ནི་ད་འདི་གི་ནང་ལ་ཚིག་མཐོ་དམན་ཡར་མར་འགྲོ་སྲིད་པ་རེད། དེ་ཚོ་ཁོ་འཇིག་རྟེན་ཆོས་ཉིད་རེད། བྱས་ཙང་ཡིན་པ་ཡིན་ན་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ལེན་ཡག་དེ་གོ་བ་རྐྱང་རྐྱང་དོན་རྐྱང་རྐྱང་ལེན་པའི་ཐོག་ནས་ད་ལྟ་བར་འདུག་སེ་འགྲོ་བསྡད་པའི་གནས་སྟངས་ཡིན། མ་འོངས་པ་ལ་ཡིན་པ་ཡིན་ན་དེ་ཚོའི་འཕྲོད་བསྟེན་གྱི་ཐོག་ལ་ལམ་སྟོན་དང་ད་ག་ནང་བཞིན་དགོངས་ཚུལ་ལྷག་པར་དུ་དེ་གི་ཐོག་ལ་ལག་བསྟར་དང་དེ་གི་ཐོག་ལ་ཨ་ནི་གོམ་པ་མདུན་སྤོས་གོམ་པ་མཉམ་སྤོས་བྱེད་ཡག་གི་ཐོག་ལ་ངེད་ཀྱིས་རེ་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། དཔལ་ཚོགས་མཆོག་ཐུགས་རྗེ་གནང་། ལགས་སོ། འདི་ཡན་ཆད་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་རྩིས་དང་ལས་དོན་གྱི་ཐོག་ལ་ཡང་བགྲོ་གླེང་ཟིན་པ་ཡིན། ཕལ་ཆེར་ཉིན་གཅིག་དང་ཕྱེད་ཀ་ལྷག་ཅིག་ཕྱིན་པ་རེད། ད་ད་ལྟ་ལས་ཁུངས་མུ་མཐུད་ནས་ཕེབས་ཡག་གི་ནང་ལ་ཡང་ཤེས་རིག་ལས་ཁུངས་ཀྱི་ཨ་ནི་རྩིས་དང་ལས་དོན་གྱི་ཐོག་ལ་ཡང་། སྤྱི་འཐུས་སྨོན་ལམ་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ། སྤྱིར་བཏང་བཀའ་ཤག་གི་གསལ་བཤད་དང་འབྲེལ་བའི་ཐོག་ནས་ད་མཇུག་ལ་ལན་གནང་གི་ཡོད་ན་ཁྱད་པར་མི་འདུག་མ་གཏོགས་གི། ཨ་ནི་ཁ་སང་རྒྱ་ནག་ཝུ་ཧན་ནས་ཕྱིན་པའི་ཏོག་དབྱིབས་གཉན་རིམས་19པ་བལ་ཡུལ་ལ་དེ་དང་འབྲེལ་བའི་ཛ་དྲག་ཚོགས་ཆུང་དང་འབྲེལ་བའི་ཐོག་ནས་ཨ་ནི་དེའི་གི་ནང་ལ། རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་དངུལ་འཛུལ་ཡོད་པ་དང་། དེ་གི་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་མཁན་གྱི་སྤྱི་འཐུས་ང་ཚོ་འདི་ནང་ལ་ཡོད་པའི་གནད་དོན་དེ་ནག་ཉེས་ཆེན་པོ་ཅིག་རེད། དེ་ལ་ད་ལྟ་བར་དུ་གསལ་བཤད་བྱུང་མ་སོང་། ཡང་མིན་ན་འཕྲོད་བསྟེན་ལས་ཁུངས་དང་འཕྲོད་བསྟེན་བཀའ་བློན་སྐབས་སུ་ཡོང་གི་རེད་འདྲ་བོ་ཅིག་དྲན་སོང་སྟེ་ད་ལྟ་བར་དུ་སླེབས་མ་སོང་། དེ་ཡིན་དུས་དེ་དེ་ག་རང་ད་མིང་ཆད་དེ་རང་ཁ་ལ་བཞག་བཞག་གི་རེད་པས་ག་རེ་རེད་དེ་ཞུ་ཡ་ཡིན། ལགས་སོ། ད་རྩ་བའི་ཁ་སང་དང་པོ་ནས་གཙོ་སྐྱོང་གིས་འབོད་སྐུལ་ཞུས་པ་ཡིན། ང་ཚོ་འདི་བ་ད་མ་གཞི་མི་ཚང་མ་ལོ་ཟིན་བྲིས་སྐྱོན་གྱི་རེད། ཕྱག་མགྱོགས་པོ་མགྱོགས་པོ་ཅིག་མི་སྙོབ་དང་མ་སྙོབ་ཡོང་གི་རེད། ཡིན་ན་ཡང་གནད་དོན་ཕལ་པ་འདི་གས་འདི་མ་ཆད་པ་ཡོད་པ་གནང་རོགས་གནང་ཞེས་བྱས། ལས་རིམ་རྣམ་གཞག་དོན་མ་གོ་བ་གནང་རོགས་གནང་ཞེས་ཁ་སང་ནས་འབོད་སྐུལ་ཞུས་པ་ཡིན། ལས་རིམ་རྣམ་གཞག་འདི་ང་ཚོ་ཡང་ཁག་ཅིག་ལ་ཁག་མི་འདུག་མི་ལན་མ་རག་ནས་ཁོ་ལས་རིམ་རྣམ་གཞག་དངོས་གནས་བྱས་ན་དེ་ལན་རག་མ་སོང་བྱས་ནས་གསུང་དུ་ཆོག་གི་ཡོད་རེད་དེ། ཡང་ཁོ་ལས་རིམ་རྣམ་གཞག་གི་ངོ་བོ་ལ་མ་ལན་རང་ལན་འདྲ་བོ་ཅིག་གཞན་ལས་རིམ་རྣམ་གཞག་ནང་ལ་ད་དེ་གསལ་པོ་གང་ཡང་ཡོད་མ་རེད། ལན་རག་མ་སོང་ཅིག་ཁ་ཐུག་གསུང་ཆོག་གི་ཡོད་རེད། ད་ཡིན་ནའི་དེ་འདྲའི་གི་ཐོག་ནས་ལས་རིམ་རྣམ་གཞག་མ་ལན་རང་ལན་དེ་འདྲ་ཆགས་བསྡད་ཀྱི་འདུག་དེ་བྱེད་དུས་ད་ད་ལྟ་འདི་དེ་མ་ཐག་འདི་ཡང་མ་གཞི་བཀའ་ཤག་གི་གསལ་བཤད་ལ་ལན་འདེབས་གསལ་བཤད་འདི་སང་ཉིན་གནངས་ཉིན་འདི་བ་ཕེབས་ཡོང་གི་རེད། དེ་དུས་སྐབས་སུ་ཕེབས་ན་ཡིན་ད་ལྟ་ན་ཡིན་ན། ལགས་སོ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཞིབ་ཕྲའི་བཀའ་ཤག་གི་གསལ་བཤད་ཀྱི་འདི་ལན་འདེབས་ནང་ངས་ཞུ་དགོས་བསམ་ད་བླངས་ཚར་ཡིན་ཙང་ཡང་སྤྱི་ཚོགས་དྲ་རྒྱར་འགྲོ་སྲིད་རུ་བ། ཨ་ནི་འཕྲལ་དུ་བལ་ཡུལ་དོན་གཅོད་འབྲེལ་བ་ཞུས་པ་ཡིན། ཁ་སང་བཀུར་འོས་སྤྱི་འཐུས་ནས་ག་རེ་གསུངས་པ་རེད་ཟེར་ན། འཐབ་ཕྱོགས་གཅིག་གྱུར་འབྲེལ་བ་ཡོད་པའི་ཐོག་ནས་དངུལ་ཕུལ་ཡོད་པའི་སྐོར་གསུང་དོན་ཁང་ལ། དེ་བཀའ་ཤག་མ་མཁྱེན་པ་ཡིན་ན་འཐུས་ཤོར་རེད་པས་ཟེར་བཀའ་འདྲི་གནང་བ་རེད། བཀའ་ཤག་མ་ཤེས་པ་ཡིན་ན་འཐུས་ཤོར་མ་རེད། ཤེས་པའི་ཐོག་ནས་འདི་ལ་ནི་ལག་བསྟར་བྱེད་ཤོར་རེད་ཞུས་པ་ཡིན། འདི་སོང་ཙང་བཀུར་འོས་སྤྱི་འཐུས་ནས་བཀའ་ཤག་ལ་འདིའི་སྐོར་ནས་ཞུས་མི་འདུག་འདི་སོང་ཙང་བཀའ་ཤག་འཐུས་ཤོར་མ་རེད་ཤག་བལ་ཡུལ་དོན་གཅོད་སྐད་ཆ་དྲིས་པ་ཡིན། བལ་ཡུལ་དོན་གཅོད་ལ་བཀུར་འོས་སྤྱི་འཐུས་ནས་འདི་འདྲ་གསུངས་མ་སོང་། བལ་ཡུལ་དོན་གཅོད་ནས་མཁྱེན་གྱི་མེད་ཙང་ལྷག་བཞག་པ་ཅིག་རེད། དེ་སོང་བལ་ཡུལ་དོན་གཅོད་ནས་འཐུས་ཤོར་བཏང་མི་འདུག་ད་གནས་ཚུལ་འདི་ཨ་ནི་དུས་ལ་མ་བརྗོད་པའི་གནས་སྟངས་ལྷག་བསྡད་ཤག་བལ་ཡུལ་དོན་གཅོད་ནས་ཨ་ནི་ཕ་གའི་ཚོང་པ་ལྷན་ཚོགས་ནས་ཨ་ནི་ཞལ་འདེབས་ཕུལ་ཤག་འདི་ནས་སྤྱི་ཟུར་དང་པོ་ཞལ་འདེབས་ཕུལ་མཁན་ཚོ་མིང་བལྟས་པ་ཡིན་ན་དངོས་གནས་ལ་བལ་ཡུལ་ནས་གནད་ཡོད་མི་སྣ་མང་པོ་ཅིག་ཕུལ་ཤག་འདི་ཡིན་དུས་སྒང་ལ་བལ་ཡུལ་དོན་གཅོད་ནས་ཚོང་པ་ལྷན་ཚོགས་ཚོགས་གཙོ་གཙོས་པའི་ཁོ་རང་ཚོ་སྐད་ཆ་དྲིས་ཡོད་དུས་དེ་ནས་འབྲེལ་བ་རྩ་བ་ནས་མེད་ལབ་ནས་གསུངས་ཚར་ཤག་དངོས་གཞི་བལ་ཡུལ་དོན་གཅོད་རང་ཡི་གེ་རང་ཡི་གེ་དེ་ངས་སང་ཉིན་ཀློག་དགོས་བྱུང་ན་ཀློག་ཆོག་འདི་སོང་ཙང་བཀུར་འོས་སྤྱི་འཐུས་ནས་ད་བོད་སོག་ལས་ཁུངས་ཀྱི་འཐབ་ཕྱོགས་གཅིག་གྱུར་མི་སུ་རེད། པར་ག་འདྲས་ཅིག་ཡོད་རེད། མིང་དང་བཅས་པ་ཆ་ཚང་གྲོས་ཚོགས་རང་ལ་གསུངས་བཞག་ན་དྲག་ས་རེད། གཞན་མ་གཏོགས་བལ་ཡུལ་ལ་ཨ་ནི་ཞལ་འདེབས་ཕུལ་མཁན་མང་པོ་ཅིག་ལ་ཡང་མིང་ཆད་ཆགས་ཡག་གི་ཉེན་ཁ་ཞིག་འདུག་འདི་བཀའ་ཤག་ནས་འགན་སེལ་ཐུབ་ས་མ་རེད་ཞེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ལགས་སོ། ད་གོ་སྐབས་གཞན་མ་དགོས་བྱས་ན་དེ་འདི་གསལ་བཤད་གནང་བ་རེད། ད་ལས་ཁུངས་མར་འགྲོ་གི་ཡིན། དེ་དགོངས་རྒྱ་ཁྱོན་མེད་པ་བྱས། ལས་རིམ་རྣམ་གཞག་སྟོན་མི་འདུག་ད་གང་ལྟར་འདི་གསལ་བཤད་གནང་སོང་བ། རྩ་བའི་ང་ཚོ་དང་པོ་ནས་བླངས་མ་བ་མང་པོ་ཅིག་བླངས། ཨ་ནི་དེ་ནས་འདི་སྒང་ལ་ཡ་འཁྲུག་ཐེབས་འདུག་བ། དྲང་པོ་བཤད་པས་ན། ཨ་ནི་ཡང་བསྐྱར་འདི་སྒང་ལ་ཡ་ནས་མ་གི་ཚང་མ་ལོ་མང་ཆེ་འདི་འདྲ་རེ་ཅིག་ཡོང་གི་འདུག་བ། ད་ལས་རིམ་རྣམ་གཞག་དོན་དག་ཁོ་རའི་སྒང་ལ་ཡ་མ་གཏོགས་ལས་རིམ་རྣམ་གཞག་སྒང་ལ་འགྲེལ་བཤད་མང་པོ་རྒྱག་ཡ་མེད་ད། ཧོ། ཧོ། དེ་སྤྱི་འཐུས་བཀྲ་ཤིས་དོན་གྲུབ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀའ་ཤག་གི་གསལ་བཤད་སྟབས་བདེ་པོ་ཞིག་ཞེ་པོ་ཅིག་ཡར་ཕེབས་བཞག་སོང་། བྱས་ཙང་གོ་སྐབས་གཞན་པ་ཅིག་ག་ལ་ང་ལ་ཡ་འདི་ངའི་ངོས་ནས་ཡ་མ་བཤད་ཡ་ལ་གོ་སྐབས་ཅིག་གནང་རོགས་གནང་ཟེར་འདི་ཞུ་ཡ། གོ་སྐབས་གཞན་དག་ལེན་ཡས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་ལུགས་ལས་དོན་བྱེད་ཕྱོགས་ནང་ལ་ཡོད་རེད། དེ་དུས་གཟིགས་རྗེས་ཕུལ་ཆོག་གི་རེད། ད་འདི་ཡན་ཆད་འདི། འདི་ཡན་ཆད་འདི། རྣམ་པ་ཚོ་སྤྱན་སྡོམ་ན་མང་པོ་ཡོད་རེད། དེ་མི་གཅིག་མ་གཏོགས་ཡོད་མ་རེད། དེ་འདི་ཆ་ཚང་འདི་ཡོད་མ་རེད། འདི་ལམ། ད་ཕྱག་བརྐྱངས་ད་ལས་ཁུངས་མུ་མཐུད་འགྲོ་ཡི་དེ་ལམ་སྟོན་ཞུས་ཚར་སོང་ཨ། ཨོ་ལགས་སོ། སྤྱི་འཐུས་བཀྲ་ཤིས་དོན་གྲུབ་མཆོག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྲིད་སྐྱོང་མཆོག་ནས་ཨ་ནི་དེ་གང་ཅི་ཁུངས་སྐྱེལ་དེ་སྤྱི་འཐུས་དེ་གིས་བྱེད་དགོས་ཀྱི་རེད་གསུངས་སོང་ཙང་ཨ་ནི་གོ་སྐབས་གནང་དགོས་ཀྱི་འདུག་ཟེར་དེ་ཞུ་གི་ཡོད། སྤྱི་འཐུས་དེ་གིས་བྱེད་དགོས་རེད་ཟེར་ད་གསུངས་མ་སོང་ད། དེ་གསུང་གི་རེད། ཡ་ཡ་ཨོ་ཁེ། ལགས་སོ་ད། དེ་བྱས་ཙང་དེ་ལམ་སྟོན་ཞུས་ཡིན་པ་ད་འདི་གཞི་བཟུང་གི་རྗེས་ལ་ཡ་འདི་བྱེད་རོགས་གྱིས། ད་འདི་ཡན་ཆད་འདི། འཕྲོད་བསྟེན་ལས་ཁུངས་ཀྱི་འདི་ཟིན་པ་ཞུས་ཚར་བ་ཡིན། ཤེས་རིག་ལས་ཁུངས་ཀྱི་ལས་ཁུངས་ཀྱི་རྩིས་དང་ལས་དོན་ཕྱོགས་ལ་ཡ་ཨ་ནི་བགྲོ་གླེང་གི་ཆ་ཤས་ཕུལ་ཡ་ཡིན། ད་ལས་རིམ་རྣམ་གཞག་ཨོ་ད་ལས་རིམ་རྣམ་གཞག་ངོས་ལེན་ཞུ་གི་མེད། ད་ཡིན་གཅིག་མིན་གཅིག་ཕུལ་དགོས་ཁྱབ་པ་ཡོད་མ་རེད། ལགས་སོ། ཨོ། སྣེ་ལེན་མ་རེད། འདུག་གས། འདི་ནང་རིག་ནང་སྲིད་སྔོན་ཕེབས་རོགས་བྱེད་ལགས་སོ། ངོ་ད་འདི་བང་གཞི་བཟུང་འགྲོ་དགོས་ཁྱབ་པ་དེ་གལ་མི་འདུག་ཡིན་པ་ཡིན་ནའི། ཡིན་པ་ཡིན་ནའི། ག་ཚོད་དུས་ཚོད་ད་ལྟ་རྫོགས་ཡོད་མ་རེད། ག་ཟེར་ན་ནང་སྲིད་ལས་ཁུངས་སྔོན་ལ་གནང་རོགས་བྱེད་གསུངས་པ་རེད། སྐུ་ངོ་བཀའ་བློན་བཞུགས་མི་འདུག་རྗེས་ལ་ཡ་ལས་རིམ་ཕྱི་ལོགས་ལ་ཕེབས་དགོས་ཡོད་བྱས་བྱས་འདི་གི་ཐོག་ནས་གསུངས་པ་རེད། འདི་བྱས་ཙང་ནང་སྲིད་དང་ལས་ཁུངས་ཆེ་གཉིས་འདི་ཨ་ལེ་འདུག་བྱས་ན་བསམ་པ་རེད། ད་ཡིན་ནའི་ད་ལྟ། སྣེ་ལེན་ཁང་གི་དེ་སུས་གནང་དགོས་རེད། སྣེ་ལེན་ཁང་གི་དེ་སུ་དང་འབྲེལ་བ་བྱེད་དགོས་རེད། བདེ་སྲུང་དང་འབྲེལ་བ་བྱེད་དགོས་རེད། བྱས་ཙང་ད་ཤེས་རིག་ལས་ཁུངས་ཕེབས་ཡ་ཡིན། ད་ལྟ་གང་ཞུས་པ་དེ་གཞི་བཟུང་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཐོག་ལ་ཡ་ཆ་ཤས་ལེན་མཁན་ཕྱག་རེ་མེད་ཅེས་བརྐྱངས་རོགས་གནང་། ཡང་མཚན་ལྷག་འགྲོ་གི་འདུག་ལྷག་སོང་ན་ཡག་པོ་ཡོང་མི་འདུག་དུས་ཚོད་ཕྱེད་ཀ་འདི་ལས་རིམ་རྣམ་གཞག་འཕྲོ་བརླག་བཏང་གི་འདུག་སྤྱི་འཐུས་རྗེ་བཙུན་དཀོན་མཆོག་ཆོས་སྒྲོན་མཆོག་སྐར་མ་5་5་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཐོག་ལ་བསམ་ཚུལ་ཞུ་ཡ་ལ། ད་ཕལ་ཆེར་ལོ་གཅིག་དང་ཕྱེད་ཀ་སྔོན་གྱི་གྲོས་ཚོགས་ཐོག་ལ་ངེད་ཀྱིས་དྲི་བ་ཅིག་དྲིས་རེད། ད་ལྟ་དེ་མ་སུ་རི་CST་གཏན་སློབ་ཐོག་ལ། དེ་ལ་སློབ་སྤྱི་མི་འདུག་སློབ་སྤྱི་གི་ཚབ་ཅིག་བསྐོས་བཞག་ཤག་དེ་སློབ་སྤྱི་དེ་བསྐོས་མི་དགོས་ཡ་རྒྱུ་མཚན་ག་རེད། ཨ་ནི་བསྐོས་དགོས་ཀྱི་འདུག་ལབ་ནས་དེ་དུས་དྲི་བ་དྲིས་རེད། དེ་དུས་ཨ་ནི་ལན་ཅིག་བསྐྱོན་རེད། ད་ད་ལྟ་རྩད་གཅོད་བྱེད་པའི་སྐབས་སུ་ལ། སློབ་སྤྱི་གི་ལས་ཚབ་འདི་དེ་སྔ་ལས་ཚབ་འདི་བརྗེ་པོ་བརྒྱབ། ཡང་ལས་ཚབ་གསར་པ་ཅིག་བསྐོས་ཤག་དེ་འདྲ་ཡིན་དུས། ཕྱག་ལས་གནང་སྟངས་འདི་ཚོ་ལ་བལྟས་དུས་ཙམ་པ་ལ། ཨ་ནི་གྲོས་ཚོགས་ནང་ལ་སོ་སོས་ཀྱི་འགན་འཁུར་ནས་དྲི་བ་དྲིས། ཨ་ནི་བསམ་ཚུལ་ཞུ་བའི་སྐབས་སུ་ལ། དེ་ལ་ལན་ཅིག་རྒྱག་ཐུབ་པ་ཙམ་གྱིས་ཨ་ནི་ལས་དོན་འདི་འགྲུབ་ཀྱི་ཡོད་པ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་འདྲ་དྲན་གྱི་འདུག་ཤེས་རིག་ལས་ཁུངས་ཀྱི་ཐོག་ནས་འགན་བཞེས་སྟངས་རེད། བཀའ་ཤག་གི་ཐོག་ནས་ཤེས་རིག་བཀའ་བློན་གྱི་ཐོག་ནས་འགན་བཞེས་སྟངས་ཐོབ་པ་ཡིན་ན། དེ་འདྲའི་གནང་སྟངས་དེ་འདྲའི་གནང་པ་ཡིན་ན། གྲོས་ཚོགས་ནང་ལ་ལན་ཅིག་རྒྱག་ཐུབ་པ་ཙམ་གྱིས། ཨ་ནི་ཅིག་ལན་འདི་ཐུབ་ཀྱི་ཡོད་ཀྱང་རུང་མེད་ཀྱང་རུང་། གྲོས་ཚོགས་འདི་ནས་མར་ཐོན་ཚར་བའི་མཇུག་གུ་ལ་ལས་དོན་ཅིག་གྲུབ་པ་ཡིན་པ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་ད་བར་དུ་ད་ལོ་གཅིག་དང་ཕྱེད་ཀ་འགྲོ་བའི་ནང་རྗེས་ལ། ལས་ཚབ། སློབ་སྤྱི་ལས་ཚབ་བསྐོ་རྒྱུ་དེ་ཕལ་ཆེར་ད་ཟླ་བ་ཁ་ཤས་ཤིག་འགྲོ་གི་ཡོད་ས་མ་རེད། ཡང་ལས་ཚབ་གཅིག་བརྗེ་པོ་བརྒྱབ་ཡང་ལས་ཚབ་གསར་པ་བསྐོ་ཡ་དེ། དེ་འདྲ་ཡིན་དུས་ད་ལྟ་བར་དུ་ཨ་ནི་སློབ་སྤྱི་ངོ་མ་བསྐོས་མ་ཐུབ་པའི་རྒྱུ་མཚན་ག་རེ་རེད། དེ་སྔོན་ལ་དྲི་བ་ད་ག་རང་དྲིས་ཡིན། ད་འདོད་ད་ག་རང་དྲི་གི་ཡོད། ལོ་གཅིག་དང་ཕྱེད་ཀ་ནང་ལ་ཨ་ནི་ཕྱག་ལས་ག་རེ་གནང་རེད། ཨ་ནི་སློབ་སྤྱི་ངོ་མ་བསྐོས་མ་ཐུབ་པའི་གི་ད་གནས་རིམ་ཞུ་དགོས་རེད་བ། འདི་ཚོ་མ་འདང་བའི་ཐོག་ནས་ཨ་ནི་བསྐོས་མ་ཐུབ་པ་རེད་པས། འདི་ཚོ་ཡོད་པའི་ཐོག་ནས་ཡང་ཅིག་ད་ཚིག་འདི་བེད་སྤྱོད་བྱས་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་མི་ཤེས། ངོ་ཤེས་ཆེ་ངོ་ཆེ་ཆུང་དང་ཨ་ནི་ཡང་ཅིག་ཡོད་ར་སོ་སོ་གི་དགའ་ས་ཉེ་ས་དེ་འདྲས་ཀྱི་ཐོག་ནས་བསྐོས་བཞག་པ་རེད་པས། ག་འདྲས་རེད་པས། དྲི་བ་ཅིག་དྲིས་ལན་རྒྱག་ཐུབ་པ་ཙམ་གྱིས། ཤེས་རིག་བཀའ་བློན་ཡིན་ན་རེད། ལྷན་ཁང་གི་འགན་མ་རེད་པ། དེ་ཚོ་ག་རེ་གསལ་པོ་ཅིག་གསལ་བཤད་གནང་དགོས་ཀྱི་འདུག་ལས་ཚབ་དེ་བསྐོས་པ་ཡིན་ན་འཐུས་ཤོར་འགྲོ་གི་ཡོད་པ་དེ་ཚོའི་གི་བསམ་ཚུལ་ཞུས་ཡིན། ཕྲུ་གུ་གི་འཛིན་སྐྱོང་ཐོག་དེ་ཚོ་གང་ཅིའི་ཐོག་ནས། དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཨ་ནི་གསལ་བཤད་གསལ་པོ་ཅིག་གནང་དགོས་ཀྱི་འདུག་དེ་གཅིག་ཡིན། ད་ག་ནང་བཞིན། ད་ད་ལྟ་ལས་ཚབ་བསྐོ་རྒྱུ་དེ་ལ་ལྟ་ཡོང་དུས་འཛིན་གྲྭ་10པ་གི་འོག་ལ་ཨ་ནི་དགེ་རྒན་ཅིག་ཡིན་པ་ཅིག་གོ་གི་འདུག་འདི་ཚོ་བསྐོ་དགོས་ཡ་གི་གནས་རིམ་ག་རེ་ཆགས་རེད། འདི་ལས་མཐོ་བ་དགེ་རྒན་དེ་འདྲ་ཡོད་པ་གོ་གི་འདུག་ཅིག་བསྐོས་ཆོག་ན་བསྐོ་ཡ་གི་གོ་གནས་དང་ཅིག་ཨ་ནི་དགེ་རྒན་དེ་འདྲ་ཡོད་པ་ཅིག་འདི་ཚོ་ཐོག་ལ་ཨ་ནི་གསལ་བཤད་གསལ་པོ་ཅིག་གནང་རོགས་གྱིས། འདི་གཅིག་ཞུ་ཡ་ཡིན། འདི་དང་ཨ་ནི་མཉམ་དུ་ད་ད་ལྟ་ད་སྤྱི་ཟླ་5པའི་ཏ་རིག་29རྗེས་ལ་ཨ་ནི་འཁྱོལ་འགྲོ་དགོས་རེད། དེ་འདྲ་ཡིན་དུས་ད་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་བོན་སློབ་འཛིན་ཚོགས་ཀྱི་ཨ་ནི་གཏན་སློབ་ཁག་དེ་ཚོ་ཚུར་རྩིས་ལེན་ཡ་འདི་ཨ་ནི་ཆ་ཚང་རྩིས་ལེན་ཐུབ་ཀྱི་ཡོད་དམ་མེད་ལབ་བཀའ་འདྲི་གཅིག་ཞུ་ཡ་ཡིན། ད་འདི་མ་ཡིན་པའི་གི་གནས་ཚུལ་ཞུ་ཡ་ལ་ཨ་ནི་TCVཐོག་ལ་ཡིན། བོད་ཁྱིམ། ད་ལྟ་འདི་ད་ཕྲུ་གུ་ཚོ་སློབ་གྲྭ་ཐོན་པའི་རྗེས་ལ་ཨ་ནི་མཐོ་སློབ་འགྲོ་གི་ཡོད་རེད། མཐོ་སློབ་འགྲོ་བའི་སྐབས་སུ་ལ་ད་TCVཕྲུ་གུ་ཚོ་མཐོ་སློབ་འགྲོ་དུས་ད་ཏཱ་ལའི་བླ་མ་མཐོ་སློབ་ལ་མ་འགྲོ་ཀ་མེད་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ལ་མ་འགྲོ་བ་ཡིན་ན་ཨ་ནི་ཤེས་རིག་ཐོག་ནས་སློབ་ཡོན་རག་གི་མེད་པ་དེ་འདྲས་ཅིག་ཨ་ནི་གོ་ཐོས་འདུག་ད་འདི་ཡིན་དུས་ད་ཕྱོགས་གཅིག་ནས་བསམ་བློ་བཏང་དུས་སོ་སོའི་ངོས་ནས་བསམ་ཤེས་འདྲ་བོ་ཐུབ་ཀྱི་འདུག་དེ་གང་ཡིན་ཟེར་ན་ད་ཏཱ་ལའི་བླ་མ་མཐོ་སློབ་འདི་ད་མིང་འདི་ཆེན་པོ་ཅིག་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་མཚན་འདི་ཡོད་དུས། དེ་ནང་བཞིན་གྱི་ཨ་ནི་ཆ་རྐྱེན་ཡིན་ན་རེད། ག་རེ་ཡིན་ནའི་ད་འདང་གི་མེད་པའི་རྐྱེན་གྱིས་ཕྲུ་གུ་ཚོ་ད་འདི་ནང་འགྲོ་དགོས་ལབ་དུས་ཙམ་པ་ལ་རང་བཞིན་གྱི་འདོད་པ་མེད་པ་བྱས། ཨ་ནི་མཐོ་སློབ་ག་པར་འགྲོ་གི་ཡོད་ལབ་དུས་ཏཱ་ལའི་བླ་མ་མཐོ་སློབ་ནང་འགྲོ་གི་ཡོད་ལབ་དུས་ཙམ་པ་ལ་ཅིག་སྐད་ཤུགས་འདྲ་བོ་ཡིན་ནའི་དམའ་མོ་འདྲ་བོ་དམའ་བོ་འདྲ་བོ་བྱས་ཅིག་སེམས་ཤུགས་ཆག་བསྡད་ཀྱི་འདུག་ཅིག་དེ་འདྲས་ཅིག་ཚོར་གྱི་འདུག་དེ་འདྲས་ཡིན་དུས་ད་གཙོ་བོ་TCVལ་འགན་བཞེས་མཁན་ཚོ་རེད། ཏཱ་ལའི་བླ་མ་མཐོ་སློབ་ནང་ལ་འགན་བཞེས་མཁན་ཚང་མ་ལ་ཞུ་ཡས་ལ། ག་རེ་ཞུ་འདོད་ཡོད་ཞུས་པ་ཡིན་ན། ད་ཕྲུ་གུ་ཚོ་མཐོ་སློབ་འགྲོ་དུས་ཙམ་པ་ལ་མ་འོངས་པ་ད་མཐོ་སློབ་འགྲོ་བའི་གི་སྐབས་སུ་ལ་ཕྲུ་གུ་ཚོ་མ་འོངས་པའི་མདུན་ལམ་ཡིན་ན་རེད། སོ་སོའི་མི་ཚེ་སྐྱེལ་སྟངས་ཀྱི་ལམ་ཁ་ཅིག་འཚོལ་གྱི་ཡོད་དུས། སུ་ཡིན་ནའི་མཐོ་སློབ་ཡག་པོ་ཅིག་ལ་འགྲོ་ཡ། མཐོ་སློབ་དྲག་ག་ཅིག་ལ་འགྲོ་ཡ་གི་ཚང་མས་འབད་བརྩོན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གང་ཡིན་ཟེར་ན། ད་ཏཱ་ལའི་བླ་མ་མཐོ་སློབ་ལ་TCVཕྲུ་གུ་ཚོ་ད་མ་འགྲོ་ཀ་མེད་འདྲ་བོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ། དེ་ནང་བཞིན་གྱི་ད་མཐོ་སློབ་དེ་ལ་འགྲོ་དུས་ཙམ་པ་ལ་སོ་སོའི་སྤོབས་པ་ཐོག་ནས་འགྲོ་ཐུབ་ཡ། མར་ཐོན་པའི་སྐབས་སུ་ཡིན་ནའི་སོ་སོ་གི་དཔེ་དགའ་སྤོབས་ཐོག་ནས་ང་འདི་ནས་ཐོན་ཡིན་ལབ་ཡ་ཅིག་བཟོ་ཐུབ་ཡ་གི་ཆ་རྐྱེན་སྤྲད་ཐུབ་དགོས་ཡ་ཅིག་སོ་སོའི་ངོས་ནས་མཐོང་གི་འདུག་འདི་ཨ་ནི་ད་ལྟ་འདི་TCVགི་ད་འགན་བཞེས་མཁན་རྣམ་པ་ཚང་མ་ལ་ངས་ཞུ་གི་ཡོད། ད་གལ་སྲིད་འདི་འདྲས་ཐུབ་ཀྱི་མེད་པ་ཡིན་ན། ཆ་རྐྱེན་འདི་ཚོ་སྦྱར་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ཤེས་རིག་ངོས་ནས་འདི་ཨ་ནི་ཅིག་TCVནང་ལ་ད་འགྲོ། TCVཕྲུ་གུ་ཚོ་ཏཱ་ལའི་བླ་མ་མཐོ་སློབ་ནང་འགྲོ་འདོད་མེད་པ་དེ་ཚོ་ཡིན་ན། ཨ་ནི་ཅིག་སློབ་ཡོན་བཞེས་མཁན་ཡོད་པ་ཡིན་ན་འདི་སྤྲད་ཡས་ཀྱི་ཆ་རྐྱེན་ཅིག་ཡང་བསྐྲུན་ཐུབ་དགོས་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་སྤྱིར་བཏང་TCVདང་ཕ་གིར་བཀའ་མོལ་གནང་བྱས་འདི་ཕལ་ཆེར་བཀའ་མོལ་གནང་ཡོད་ཀྱི་རེད་བསམ་གྱི་འདུག་སྤྲད་ཡས་མེད་པ་དེ་ཚོ་ཡིན་ནའི། ད་དེ་ཚོ་ཆ་རྐྱེན་མཐོ་སློབ་འདི་མིང་དང་མིང་དོན་མཚུངས་པའི་གི་མཐོ་སློབ་ཅིག་བཟོས་མ་ཐུབ་པ་ཡིན་ན། ཨ་ནི་འདི་ཡང་ཤེས་རིག་ངོས་ནས་ཅིག་སློབ་ཡོན་སྤྲད་ཐུབ་ཡས་འདྲ་བོ་བཟོས་པ་ཡིན་ན། ཕྲུ་གུ་གཞན་པ་ཚོ་ལ་ཡང་ཁོ་རང་ཚོ་མཐོ་སློབ་ཡག་ག་འགྲོ་ཡ་ལ་དེ་འདྲས་ལ་ནི་ཁོ་རང་ཚོ་ལ་ཕན་ཐོགས་ཡོང་གི་འདུག་དེའི་ཐོག་ནས་དགོངས་པ་བཞེས་རོགས་གྱིས་ལ་འདི་གཅིག་བསམ་ཚུལ་འདི་འདྲ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་རང་དང་འབྲེལ་བ་ཡོད་པ་ཞུ་གི་ཡོད། ལས་སྟངས་དང་འབྲེལ་བ། ད་ང་དེའི་གྲོས་ཚོགས་ར་བ་དེ་ནང་སླེབས་ནས་ལོ་5གི་རིང་ལ་དགེ་རྒན་དེ་ཚོ་ལ་གླ་ཆ་སྤར་དགོས་ཡ་དང་འཚོ་བའི་མཐུན་རྐྱེན་ལ་བཞག་དགོས་ཟེར་ནས་ད་རྒྱུན་ལྡན་ཞུ་བསྡད་ཀྱི་ཡོད། དེ་རིང་སླར་ཡང་ཞུ་གི་ཡོད། དགེ་རྒན་དེ་ཚོ་ལ་ཆོག་མཆན་ག་རེ་ཡིན་ན་བཞག་རོགས་གྱིས། དགེ་རྒན་ནི་ཧ་ཅང་གལ་ཆེན་པོ་རེད་ཤག་སྤྱི་ཚོགས་སྣེ་ཁྲིད་པ་བྱ་བ་ལ་སློབ་གྲྭའི་ཁོར་ཡུག་ནས་ཁྲིད་དགོས་ཀྱི་རེད། སློབ་གྲྭ་ཁོར་ཡུག་དེ་ནང་ལོགས་ནས་གཙོ་བོ་དགེ་རྒན་དེ་ཡིན་དུས་ངེས་པར་དུ་ང་ཚོ་གཞུང་འབྲེལ་གྱི་གཞུང་གི་ཁྱབ་ཁོངས་ཀྱི་སློབ་གྲྭ་ཡིན་ན་རེད། ད་ག་ནང་བཞིན་གྱི་བོད་ཁྱིམ་སློབ་གྲྭ་ཡིན་ན་རེད། དེ་ཚོ་ལ་མཐུན་རྐྱེན་ག་རེ་བྱས་ན་དགེ་རྒན་དེ་ཚོ་དེ་ཚོ་ཁབ་ཅིག་ལ་བསྡད་ནས་དེ་ཚོ་དཔེ་སྐྱོ་བོ་ཡོད་རེད། ང་རང་ཡང་ད་དགེ་རྒན་གྱི་མིང་ཚོ་སྔ་མ་ཁུར་མྱོང་བའི་རྒྱུ་མཚན་ལ་བརྟེན་ནས་སློབ་གྲྭ་གི་ཉམས་མྱོང་ཞེ་པོ་ཡོད། དེ་ཡིན་དུས་ངེས་པར་དུ་གླ་ཆ་སྤར་རོགས་གྱིས་ཞེས་གཅིག་ཞུ་གི་ཡོད། གཉིས་ནས་སློབ་ཡོན་སྐོར་ཡིན། མཐོ་རིམ་སློབ་གྲྭར་འགྲོ་མཁན་སློབ་མ་ཁག་ཅིག་དུས་ཐོག་གི་སློབ་ཡོན་མ་རག་བྱས། དེ་ནས་ཡར་སློབ་གྲྭ་མཐོ་སློབ་ལ་ཡར་འཛུལ་ཞུགས་བྱས་དུས་དེ་གི་སློབ་ཡོན་སྤྲད་ཡ་མེད་ན་ཏོག་ཙམ་དཀའ་ངལ་འཕྲད་དེ་ཡ་རབ་དང་རིམ་པ་སྔོན་མ་ལ་བྱུང་བསྡད་འདུག་ད་ལྟ་ལ་བྱུང་དང་བྱུང་བཞིན་པ་འདྲ་པོ་རེད་འདུག་དེ་ཡིན་དུས་དེའི་ཐད་ལ་དཔལ་ལྡན་ཤེས་རིག་བཀའ་བློན་གྱིས་ཐུགས་གསོ་བཞེས་རོགས་ཅེས་ཞུ་ཡ་གཅིག་ཡིན། གཉིས་པའི་ཆ་ནས་ང་འདི་ལ་ལན་འདེབས་དགོས་ཀྱི་མེད། མི་དགོས་ལབ་ཡའི་རྒྱུ་མཚན་དེ་འབྲེལ་ཡོད་ཀྱི་ཁག་ཅིག་དང་ཤེས་རིག་བཀའ་བློན་རེད། དེ་ཚོ་གི་སྤྱི་བཏང་ཧ་ཐག་བ་ཐག་གི་ཕྱག་ལས་གནང་སོང་། དེ་ཡིན་ནས་བཀའ་གོང་མའི་གོང་མ་གི་བཀའ་ཤག་གི་ཁྲིམས་དང་སྒྲིག་གཞི་བཅས་བྱས་ནས་ད་ལྟ་དེ་ལག་ལེན་ཐེབས་མ་སོང་། ངས་འདི་ནས་ག་རེ་ཞུ་དགོས་ཟེར་ན། ད་དེ་ད་འདི་གི་བཀའ་ཤག་ཏུ་ཕོག་ལ་ཉེ་བའི་སྐབས་ལ་དེའི་སྒྲིག་གཞི་དེ་ཡིན་གཅིག་མིན་གཅིག་འགྱུར་བ་གཏང་རོགས་གྱིས་ཟེར་རེ་བ་དེ་ཡིན་མ་གཏོགས། ངེད་ཀྱི་ད་ལྟ་དེ་ལ་ང་ལན་འདེབས་དགོས་ཀྱི་མེད། གང་ཡིན་ཟེར་ངས་ད་ལྟ་ཞུས་སོང་། ཆོས་རིག་བཀའ་བློན་དང་དེ་དང་འབྲེལ་ཁག་ཅིག་ཧ་ཐག་བ་ཐག་གི་དེ་ལ་བྱས་སོང་། དེ་ཡིན་ན་སྒྲིག་གཞི་གཅིག་གི་འོག་ནས་དེ་འགྲོ་ཐུབ་མི་འདུག་ཡིན་ན་སྒྲིག་གཞི་དེ་མུ་མཐུད་ནས་བཞག་པ་ཡིན་ན། ཕར་མཐོང་ས་ལ་ཡང་དྲང་པོ་རྩ་ནས་བྱས་མི་འདུག་བསམ་པའི་ཚོར་བ་ཡོད། ག་རེ་ཞུ་དགོས་ཟེར་ན། དཔེར་ན་སྨན་པའི་ཞལ་འདེབས་དེ་རེད། སློབ་གྲྭ་དེ་ཚོ་སྨན་པའི་གི་ཞལ་འདེབས་དེ་བྱེད་པའི་སྐབས་ལ་སློབ་སྦྱོང་དང་བརྒྱ་ཆ་ལ་དཔག་མེད་དེ་ཚོ་རེད་མི་འདུག་དཔེར་ན་དཔལ་ལྡན་ཚོགས་གཙོ་མཆོག་ཕལ་ཞིག་དང་སྤུ་གུ་དེ་ད་ལོ་འཕྲད་པའི་ཡིག་ཚད་དེ་ལ་བལྟས་ནས་རེད་གི་མ་གཏོགས། སྤུ་གུ་དེ་བརྒྱ་ཆ་ཚད་མཐོན་པོ་སླེབས་ཡོད་ན་ཡང་ཁོ་ལོ་སྔོན་མ་ཡིག་ཚད་དང་ད་ལོ་བསྐྱར་དུ་བཏང་གི་རེད་འདུག་དེ་འདི་ཁོ་བརྒྱ་ཆ་ལེན་མ་ལེན་བརྩི་ཡ་མི་འདུག་ད་ལོ་རང་གི་སྤུ་གུ་རུ་ཡོད་ཟེར་ནས། དེ་ནས་ད་འདིའི་སྐབས་མ་པའི་བཀའ་ཤག་གོང་མའི་གོང་མ་སྐབས་ལ་དེ་འདྲའི་གི་ཁྲིམས་དང་སྒྲིག་གཞི་ཡིན་དུས། ད་འདིའི་སྐབས་པའི་འབྲེལ་ཡོད་ཀྱི་ཁག་ཅིག་དང་ཤེས་རིག་བཀའ་བློན་རེད། དེ་དང་སློབ་ཡོན་ཚན་པ་དེ་ཚོ་ཧ་ཐག་པ་ཐག་བྱས་སོང་། དེ་ཡིན་ན་སྒྲིག་གཞི་གཅིག་གི་འོག་ནས་ཡིན་དུས་དེ་འགྲོ་མི་ཐུབ་པ་གནད་དོན་རེད། དེ་ཡིན་དུས་ངའི་ངོས་ནས་ཆོས་རིག་བཀའ་བློན་ལགས། ཤེས་རིག་བཀའ་བློན་ལགས་ཟེར་བ་ལ་ཁ་རག་གང་ཡོང་མེད། གང་ཁོ་རང་གི་ངོས་ནས་ཧ་ཐག་པ་ཐག་བྱས་ཡོད་རེད་དེ། སྒྲིག་གཞི་གཅིག་གི་འོག་ཡིན་དུས་དེའི་སྒྲིག་གཞི་དེ་ངེས་པར་དུ་འགྱུར་བ་གཏང་རོགས་བྱེད་མ་གཏོགས། མ་འོངས་པར་སྤུ་གུ་དེ་ཚོ་ཡིག་ཚད་གཏོང་དུས་བརྒྱ་ཆ་ནས་རེད་མ་ཡིན་པ་བྱས། ལོ་རེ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 ་སྤུ་གུ་དེ་ཡིག་ཚད་མ། ད་སྤུ་གུ་གཅིག་གི་ཐེངས་མ་30་ཡིག་ཚད་ག་ཚོད་དང་ཁོ་དེའི་ནང་ཡོང་མི་ཚད་ལ་གོ་སྐབས་མ་རག་པ་ཆགས་འགྲོ་གི་འདུག་དེ་ངེས་པར་དུ་སྒྲིག་གཞི་དེ་འགྱུར་བ་གཏང་རོགས་གྱིས། དེ་མ་ཡིན་པ་དེ་གི་ལན་འདེབས་དེ་ང་དམིགས་བསལ་དགོས་མེད། ད་ཆོས་རིག་བཀའ་བློན། ཤེས་རིག་བཀའ་བློན་གྱིས་ཁོ་རང་མཁྱེན་གྱི་རེད། དེ་དང་འབྲེལ་འདི་ནང་ཁ་ཤས་ཡོད་མཁྱེན་གྱི་རེད། དེ་ནས་སློབ་ཡོན་ཚན་པས་མཁྱེན་གྱི་རེད། དེ་ནས་མ་ཚད་པའི་ཤེས་རིག་བཀའ་བློན་དང་ང་གཉིས་བར་གྱི་བར་དུ་ལ་ཡི་གེ་ཐེངས་མ་ཁ་ཤས་གཏོང་རེས་ཀྱི་གནད་དོན་བྱུང་སོང་། ཡིན་ན་དེ་ཚོ་ཚང་མ་དེ་གནས་སྟངས་གཅིག་གི་འོག་ནས་རེད་མ་གཏོགས། ངས་ཕྱག་ལས་ཡག་པོ་གནང་མ་སོང་ཟེར་ང་ཚོར་བ་རྩ་ནས་མེད། གང་ཟེར་སྒྲིག་གཞི་གཅིག་གི་འོག་ནས་དེའི་སྒྲིག་གཞི་དེ་ངེས་པར་དུ་འགྱུར་བ་གཏང་རོགས་གྱིས། སྤུ་གུ་དེ་བརྒྱ་ཆ་ལ་དཔག་པའི་མ་འོངས་པ་བཅུག་ཐུབ་ཡ་ཅིག་བྱེད་རོགས་གྱིས་ཟེར་ནས་དེ་ཞུ་གི་ཡོད། དེ་དང་འབྲེལ་ནས་དེ་ད་རེས་ངས་དྲི་བ་གཅིག་དྲིས་ཡིན་ཏེ། དེ་ནས་གཅིག་བྱས་ན་གོ་བརྡ་འཕྲོད་མ་ཐུབ་ཏོག་ཙམ་བྱུང་ཡོད་ས་རེད། ངེད་ཀྱི་ལབ་ཡ་ལ། དགོན་པ་ཁག་གི་དཔེ་ཁྲིད་དགེ་རྒན་དེ་ཚོ་ལ་ཏོག་དབྱིབས་ཀྱི་ན་ཚ་གི་བསྙེན་དགོས་འདུག་དེ་དང་མཉམ་དུ་སློབ་གཉེར་བ། དེ་ནས་སློབ་གྲྭ་ཁག་གི་དགེ་རྒན་དང་། དེ་ནས་སློབ་ཕྲུག་དེ་ཚོ་གཞི་རྩའི་ཆ་ནས་ལོ་18་ཡན་ཆད་ཀྱི་བསྙེན་བཀུར་རྒྱག་མི་ཆོག་པ་དེ་ངས་ཤེས་ཀྱི་ཡོད། ཁ་སང་ང་ཚོ་ལ་འདིར་ལོ་50་གི་ཚེ་ཐོ་རེད། ང་ལོ་50་མེད་པ་ཡིན་དུས་ཁ་རྒྱག་ཡ་རག་ཡོད་མ་རེད། ཡོངས་ཁྱབ་ལོ་45་ཡན་གྱི་ཁ་རྒྱག་མཁན་ཤོག་ལབ་སོང་། ང་ཡང་ལོ་45་ནང་མ་ཚུད་པ་ཡིན་དུས་ཁ་རྒྱག་ཡ་རག་མ་སོང་། ད་ཡིན་ན་ཁ་ཤས་ཟེར་ན་ད་ནད་པ་རྫུན་མ་ཡིན་འདུག་ཚོ་ཁ་རྒྱག་དགོས་རེད་ཟེར། ཡིན་ན་ང་རང་ནད་པ་མིན་དུས་ཁ་རྒྱག་མེད། གང་ཡིན་ཟེར་ན་དེ་ཁ་རྒྱག་ཡ་གི་རིམ་པ་གཉིས་ཆར་ང་ཚུད་མེད་ཚར་རེད། དེ་ཡིན་དུས་ལོ་18་ཀྱི་ནང་འཁོད་ལ་རྒྱག་མི་ཆོག་པ་ངས་ཤེས་ཀྱི་ཡོད་དེ། ངེད་ཀྱི་ཞུ་ཡ་ལ་སློབ་གྲྭ་ཁག་གི་དགེ་རྒན་རྣམ་པ་དང་དེ་ཡི་མཉམ་དུ་སྤུ་གུ་དེ་ཚོ། ད་སྤུ་གུ་རྒྱག་མི་དགོས་པ་བྱས། དགོན་པ་ཁག་གི་དཔེ་ཁྲིད་དགེ་རྒན་དེ་ཚོ་ངས་ད་རེས་གང་ལ་ཞུ་བ་དེ། དཔེར་ན་ཕོ་ཁ་གི་ན་ཚ་མང་པོ་འདུག་ཁྲག་གི་ན་ཚ་མང་པོ་སླེབས་འདུག་ཁྲག་ཤེད་ཀྱི་ན་ཚ། ད་ག་ནང་བཞིན་གྱི་གྲོད་པའི་ན་ཚ་ཡིན་དུས་དེ་ཚོ་ལ་དེ་ནི་ད་གཙོ་བོ་ཆོས་རིག་ལ་འབྲེལ་བ་ཡོད་རེད། འཕྲོད་བསྟེན་ལ་འབྲེལ་བ་ཡོད། ཤེས་རིག་ལ་འབྲེལ་བ་ཡོད་དོ་ཡོད། དེ་ཚོ་ཚང་མ་རིག་གཞུང་དང་འབྲེལ་བ་ཡིན་དུས་དེ་ཚོ་གི་དཔེ་ཁྲིད་དགེ་རྒན་དེ་ཚོ་ལ་དེ་ནི་ངས་སངས་རྒྱས་ཐམས་ཅད་མཁྱེན་པའི་སྐུ་ཡི་བླ་སྨན་དེ་ཚོ་ཟླ་བ་བཞི་བཞི་ཡང་ན་ཟླ་བ་དྲུག་དྲུག་དེ་ལྟར་མ་བྱུང་ན་ལོ་རེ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 ་ལ་དགོན་པ་གྲྭ་ཚང་ནང་ཕེབས་ནས་དེ་ནི་སྐུ་ལུས་ལ་བརྟག་དཔྱད་གཏོང་ཡ་བཟོ་ན་ཧ་ཅང་ཕན་ཐོགས་ཡོད་ས་རེད། དེའི་ཐོག་ནས་ངས་ཞུ་བསྡད་ཀྱི་ཡོད། དེ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས། སྤྱིར་བཏང་ཤེས་རིག་ལས་ཁུངས་ཀྱི་ལས་ཁུངས་ཨ་མ་དང་ལས་དོན་བྱེད་སྟངས་དེ་ཚོ་ཐོག་ལ་དམིགས་བསལ་གང་ཞུ་ཡ་མེད། ཡིན་ན་བོད་ཁྱིམ་དང་འབྲེལ་བ་ཡོད་པའི་ཐོག་ནས། ད་ལྟ་གོང་དུ་གསུངས་པ་ནང་བཞིན་དང་པོ་སྦེང་ལོར་ལ་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་ལ་ཨ་ནི་རྡ་རམ་ས་ལའི་བོད་ཁྱིམ་སློབ་གྲྭ་ནས་ཐོན་མཁན་ད་ཚང་མ་སློབ་ཚན་ཅིག་ཡོད་པ་ཡིན་ན། ཁོ་ཚང་མ་འགྲོ་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་དང་ག་རེ་རེད། གོང་ནས་གསུངས་སོང་བ་དེ། འདི་ནང་བཞིན་གྱི་ཨ་ནི་དགེ་རྒན་དེ་ཚོ་ཚད་ལྡན་ཡོད་རེད་པས། མཐོ་རིམ་སློབ་གཉེར་ཁང་གཞན་པ་ལ་ཡོད་པ་ནང་བཞིན་གྱི་དགེ་རྒན་དེ་ཚོ་ལག་འཁྱེར་དེ་ཚོ་ཏག་ཏག་ལྡན་མཁན་དེ་ཚོ་ཡོད་དམ་མེད། འདི་ནང་བཞིན་གྱི་སློབ་ཕྲུག་དེ་ཚོ་ད་ཕ་གིའི་མཐོ་རིམ་སློབ་གཉེར་ཁང་ལ་མ་གཏོགས་ ཨ་ནི་གཞན་པ་ལ་ཕྱིན་པ་ཡིན་ན་སློབ་ཡོན་གྱི་གནས་སྟངས་ཡིན་པ་ཡིན་ན་འདྲ། ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་ནས་མཐུན་རྐྱེན་གཞན་པ་སྦྱར་ཡ་དེ་ཚོ་མེད་པ་གནང་གི་ཡོད་པ་ཡིན་ན། ཨ་ནི་ཅིག་ཡང་དེ་ནང་བཞིན་གྱི་ཕ་གི་ལ་ད་ཟས་གོས་གནས་མལ་ལ་ད་དེ་ཚོ་གི་མཐུན་རྐྱེན་ད་ཡོད་ཀྱི་རེད་བ། དེ་ཡིན་ན་སློབ་སྦྱོང་གི་གནས་སྟངས་དེ་ལ་ཏག་ཏག་ཅིག་བསྡད་ཀྱི་མེད་པའི་བཟོ་འདྲ་བོ་ཅིག་གོ་བསྡད་ཡ་ཅིག་འདུག་ཕ་གི་ནས་ཐོན་རྒྱུ་རེད་ཟེར་དུས་དེ་ཙམ་གྱི་གདེང་འཇོག་མེད་པའི་བཟོ་འདྲ་བོ་ཅིག་གཅིག་དེ་རེད། གཉིས་པ་དེ་ཡང་ཕྲུ་གུ་མང་པོ་ཅིག་གི་བསམ་བློ་ནང་ལ་ས་སྔོན་མ་ནས་སྔོན་འགྲོའི་སློབ་གྲྭ་ནས་བཟུང་སྟེ་བོད་ཕྲུག་ཁྱིམ་སྡེ་ལ་ཡོང་ཡིན། ད་མཐོ་སློབ་ལ་སླེབས་དུས་ད་དུང་གཞན་པ་དེ་ཚོ་ཡིན་ན་མཐོ་སློབ་ཟེར་ས་དེ་དུས་རང་དབང་གང་ལ་གང་འཚམ་རེད། ང་ཚོ་ཡང་བསྐྱར་བོད་ཕྲུག་ཁྱིམ་སྡེ་འོག་ལ་འཛུལ་ཏེ་བཞག་ཟེར་ཡག་གི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད་ཟེར་གྱི་གོ་ཡ་འདུག་དེ་གནས་སྟངས་དེ་ག་འདྲ་རེད། དེ་གཅིག་ཡིན། གཅིག་དེ་ཨ་ནི་སྔོན་མ་ཡིན་པ་ཡིན་ན་ད་བོད་ཕྲུག་ཁྱིམ་སྡེ་ནས་ཐོན་མཁན་དེ་ཚོ་ལ་ད་བོད་ཕྲུག་ཁྱིམ་སྡེ་ནས་མཐུན་རྐྱེན་རྒྱག་གི་ཡོད་ཀྱི་རེད་དེ། ཤེས་རིག་ལས་ཁུངས་ནས་མཐུན་རྐྱེན་ཕྲ་ལ་ཕྲན་བུ་རྒྱག་བསྡད་ཀྱི་ཡོད་པ་གང་ཞིག་ལ། ད་ལོ་གཅིག་གཉིས་སུ་ནང་ལ་ད་ཤེས་རིག་ལས་ཁུངས་ནས་རྒྱག་གི་ཡོད་ན་བོད་ཕྲུག་ཁྱིམ་སྡེ་ནས་མཐུན་རྐྱེན་གང་ཡང་རྒྱག་མི་དགོས་པ། བོད་ཕྲུག་ཁྱིམ་སྡེ་ནས་རྒྱག་གི་ཡོད་ན་ཤེས་རིག་ལས་ཁུངས་ནས་མཐུན་རྐྱེན་གང་ཡང་རྒྱག་མི་དགོས་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད་ཟེར་ནས་ཅིག་གོ་ཡ་ཅིག་འདུག་དེ་གནས་སྟངས་དེ་བདེན་པ་རེད་དམ་མ་རེད། ཨ་ནི་དེ་བདེན་པ་ཡིན་པ་ཡིན་ན། ཨ་ནི་ཅིག་དེ་ག་རེ་ལ་བརྟེན་ནས་བྱུང་བ་རེད། བོད་ཕྲུག་ཁྱིམ་སྡེ་ལ་ཅིག་ད་དེང་སང་གི་ག་རེ་ལབ་ད་དཔལ་འབྱོར་གྱི་གནས་བབ་ལ་གང་ལ་གང་འཚམ་གྱི་གནས་སྟངས་དམའ་བོ་འདྲ་བོ་ཅིག་ཆགས་བསྡད་པའི་སྐད་ཆ་ཞིག་བཤད་ཀྱི་ཡོད་རེད་བ། དེ་འདྲ་ལ་བརྟེན་ནས་བྱུང་བ་རེད་པས། དེ་ག་རེ་རེད་དེ་གཅིག་ཞུ་ཡ་ཡིན། གཅིག་དེ། དེ་ནང་བཞིན་གྱི་ད་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་རྒྱུས་ཆེ་ཤོས་དེ་ཡོད་རེད། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་ཅིག་འགྲོ་སོང་གཏོང་ཡ་དེ། དེ་ལ་རྡ་རམ་ས་ལ་ཡོད་པའི་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་དེ་གི་ཆེད་དུ་སྦྱིན་བདག་གི་མཐུན་རྐྱེན་རྒྱག་བཞག་རྒྱུ་མང་པོ་ཞེ་པོ་ཅིག་ཕ་གི་ལ་ཐིམ་འགྲོ་དགོས་རེད་ཟེར་ནས་གོ་བསྡད་ཡག་གནས་སྟངས་ཅིག་ཡོད་རེད། དེ་དངོས་ཡོད་རེད་དམ་མ་རེད། དེ་འདྲ་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཕ་གི་རང་ལ་མཐོ་སློབ་ཆེན་པོ་དེ་འདྲ་ཅིག་རྒྱག་ཐུབ་ཡག་གི་ནུས་པ་ཅིག་ཡོད་དུས་བརྒྱབ་ཚར་བའི་གཞུག་གུ་ལ་མཐུན་རྐྱེན་རྒྱག་ཡག་གི་ཆ་རྐྱེན་དེ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཨ་ནི་ཅིག་དཔལ་འབྱོར་གྱི་མཐུན་རྐྱེན་དེ་ཆ་རྐྱེན་ག་རེ་གི་འོག་ནས་ཡོང་གི་ཡོད་རེད། སློབ་ཡོན་གྱི་སྒང་ནས་རེད་པས། རོགས་ཚོགས་ཀྱི་སྒང་ནས་རེད་པས། ཡང་ན་བོད་ཕྲུག་ཁྱིམ་སྡེ་གི་མ་དངུལ་སྒང་ནས་བཏང་གི་ཡོད་རེད། ག་བ་ནས་བཏང་གི་ཡོད་རེད། འོ་དེ་གསལ་པོ་ཅིག་དགོས་འདུག་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་དང་པོ་འདི་ནས་བཀའ་འདྲི་གསུམ་ཅིག་གནང་སོང་། དང་པོ་འདི་ད་ལྟ་འདི་རེད་ཤག་ང་ཚོ་དབུས་བོད་སློབ་ཚོགས་པའི་གི་འོག་ལ་ཡོད་པའི་ད་ལྟ་ང་ཚོའི་གཏན་འཇགས་སློབ་གྲྭ་མ་སུ་རི་ན་ཡོད་པའི་འདི་ནང་གི་སློབ་སྤྱི་བཀོད་སྒྲིག་གནང་སྟངས་སྐོར་ལ་ང་རང་དྲི་བ་གནང་པའི་དེའི་ཐོག་ལ་རེད་ཤག་ཨ་ནི་ཕ་གིའི་ནང་ལ་སློབ་སྤྱི་མེད་པ་དང་། ཨ་ནི་ཕ་གིའི་ད་ལྟ་གཏན་སློབ་ཁག་གི་ནང་ལ་སློབ་སྤྱི་བཀོད་སྒྲིག་གནང་ཡ་དེ་ང་ཚོའི་ཤེས་རིག་དང་ཐད་ཀར་ག་ཚོད་ང་ཚོས་ཐད་ཀར་བསྐོ་བཞག་གནང་ཡ་དེ་འདྲ་ཡོད་མ་རེད། འདི་ང་ཚོའི་གི་ཤེས་རིག་ལས་ཁུངས་ནས་ག་རེ་གནང་གི་ཡོད་རེད་ཞུས་པ་ཡིན་ན། ང་ཚོས་མར་འཆར་འབུལ་ཅིག་མར་CDSA གི་ལས་ཁུངས་ལྡི་ལི་ལ་མར་ཐོག་ཕུལ་གྱི་ཡོད་རེད། ཨ་ནི་མ་ནས་ཁོ་ཚོས་ངོས་བཞེས་གནང་མ་དང་འོ་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་ལབ་ནས་འོ་དེ་ཅིག་ཞུ་ན་བསམ་སོང་། དེ་ནས་ད་ངས་དྲན་ཚོད་བྱས་པ་ཡིན་ན་ཐེངས་མ་གཅིག་ང་ཚོས་འདི་ནས་མར་འཆར་འབུལ་གནང་པ་དེ་ཁོ་ཚོས་ཐེངས་མ་གཅིག་ངོས་བཞེས་མ་གནང་པ་བྱས་ཅིག་ང་ཚོ་བཀོད་སྒྲིག་གནང་ཐུབ་ཡོད་མ་རེད། དེ་ནས་ད་ལྟ་ཟླ་བ་ཁ་ཤས་ཤིག་གོང་ལ་ཨ་ནི་ཕ་གི་ལ་ལས་ཚབ་ཅིག་བཀོད་སྒྲིག་གནང་ཤག་ལབ་ཡ་དེ་ཏན་ཏན་རེད། འདི་ག་འདྲས་གནང་ཡོད་མེད་དང་ཅིག་གི་ཞིབ་ཕྲ་འདི་ངས་ད་ལྟ་རྗེས་ལ་སྙན་སེང་ཞུ་ཆོག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་དབུས་བོད་སློབ་འཛིན་ཚོགས་ཀྱི་འོག་ལ་ཡོད་པའི་གི་ད་ང་ཚོ་སློབ་གྲྭ་ལྷག་བསྡད་དྲུག་ཅིག་ཡོད་རེད། འདི་རྩིས་སྤྲོད་རྩིས་ལེན་གྱི་ཐོག་ལ་བཀའ་འདྲི་གནང་སོང་། འདི་དེ་ད་སྔོན་མ་2017སྐབས་ལ་ཨ་ནི་ད་ལྟ་སློབ་གྲྭ་མང་པོ་ཞིག་རྩིས་སྤྲོད་རྩིས་ལེན་གནང་པའི་སྐབས་ལ་ད་ལྟ་ང་ཚོ་འཛིན་གྲྭ་12ཡོད་པའི་སློབ་གྲྭ་ཁག་གཏན་འཇགས་སློབ་གྲྭ་ཁག་དྲུག་དེ་ཨ་ནི་ཁོང་ཚོས་རྩིས་སྤྲོད་གནང་ཡོད་མ་རེད། འདི་ང་ཚོ་མགྱོགས་པོ་རྩིས་སྤྲད་ཀྱི་ཡིན། འདི་ཡང་ད་ལྟ་ང་ཚོས་རྩིས་ལེན་ཟིན་པའི་གི་སློབ་གྲྭ་ཁག་ཅིག་འཛིན་སྐྱོང་གནང་སྟངས་དང་ད་གཙོ་བོ་ཤེས་ཡོན་གྱི་ཐོག་ནས་ཡར་རྒྱས་བཏང་སྟངས་ད་གང་ཅིའི་ཐོག་ནས་འདི་འདྲའི་ཅིག་གི་གཟིགས་པའི་ཐོག་ནས་དུ་ཨ་ནི་ང་ཚོ་སློབ་གྲྭ་ལྷག་བསྡད་དྲུག་དེ་ཨ་ནི་ད་ 2021་2021་ད་ལོར་བ་2024་གི་ནང་ལ་ཨ་ནི་རྩིས་སྤྲོད་གནང་གི་ཡིན་ཟེར་ནས་དེ་འདྲའི་ཅིག་ཁོང་ཚོ་གསུངས་ཡོད་རེད། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་ལྷན་ཁང་ཐོག་ནས་ཆ་བཞག་པ་ཡིན་ན་མ་གི་ལ་ད་དཔལ་ལྡན་ཚོགས་གཙོ་མཆོག Joint Secretary ད་ལྟ་ཅིག་གི་འཕོ་འགྱུར་ཁ་ཤས་ཤིག་ཕེབས་པ་རེད། གསར་རྙིང་གཉིས་ཀ་ཐོག་ལ་མ་གི་ཡོད་པའི་སྐབས་སུ་ལ་མཇལ་འཕྲད་དང་དུས་ཚོད་སློང་བྱས་ནས་དེའི་ཐོག་ལ་མཇུག་འདེད་ཞུས་པ་ཡིན། འདི་ནང་བཞིན་ད་ད་ལྟ་ཉེ་ཆར་ད་ལོ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་མར་ལྡི་ལི་ལ་ཕེབས་པའི་སྐབས་སུ་ལ་སྐུ་ངོ་གིས་མ་གི་ལ་མཇལ་འཕྲད་དང་དེའི་ཐོག་ལ་ཨ་ནི་མཇུག་འདེད་གནང་བཞག་ཟེར་ནི་འདི་ཞུ་གི་ཡིན། འདི་ནས་ང་ཚོ་ལྷན་ཁང་ཐོག་ནས་ད་ལྟ་ང་ཚོ་དུས་ཚོད་ཅིག་མ་གི་བཟོས་དང་བཟོ་བཞིན་པ་ཡིན། མ་གི་ལ་དུས་ཚོད་ཅིག་གནང་རོགས་གནང་ཟེར་ད་འདི་མཇུག་འདེད་བྱས་ཤིག་འདུག་སྤྱིར་བཏང་ད་ལྟ་ཁོང་ཚོའི་གི་ད་སྤྱི་ཟླ་2021་གི་སྤྱི་ཟླ་4་པའི་ནང་ལ་ཨ་ནི་རྩིས་སྤྲོད་ཀྱི་གནང་གི་ཡིན་ཟེར་ན་ད་སྔོན་མ་གི་བཀའ་མོལ་འདུག་སེ་ཡོད་རེད་ཟེར་ནས་ཞུ་ཡས་ཡིན། འདི་ནས་དྲི་བ་བཀའ་འདྲི་གསུམ་པ་འདི་ད་འདི་རེད་ཤག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་འབྲེལ་བའི་ཐོག་རེད་ཤག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་འདི་ཐོག་མ་མ་གི་ལ་འགོ་འཛུགས་གནང་བྱས་ནས་མ་གི་ལ་ད་ཤེས་ཡོན་གྱི་ལས་འཆར་འདི་གའི་སྤེལ་བའི་གི་མཚམས་ལ་རང་ཉིད་མ་གི་ལ་ཞབས་འདེགས་ཕྲན་བུ་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། འདི་གི་ཉམས་མྱོང་དང་བརྒྱུད་རིམ་ཐོག་ནས་ཞུ་གི་ཡོད། ད་ལྟ་གང་འདི་མ་ཞུས་པ་འདི། ཨ་ནི་མ་གིའི་ཆ་བཞག་པ་ཡིན་ན་མཐོ་རིམ་ནས་སློབ་གྲྭ་འདི་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ། དེ་ནས་ཕྱིས་སུ་ད་གང་ལྟར་ང་ཚོ་ཉམས་ཞིབ་ཀྱི་བསྟི་གནས་ལ་འདུག་བྱས་ནས་རིམ་པས་འགོ་བཙུགས་བྱས་ནས་ད་ལྟ་འདུག་སེ་འགྲོ་བསྡད་ཡོད་རེད། ཨ་ནི་བོད་ཁྱིམ་གྱི་ཨ་ནི་དེའི་ཐོག་ལ་ལངས་ཕྱོགས་འདྲ་བོ་ཅིག་ག་རེ་རེད་ཞུས་པ་ཡིན་ན། ཨ་ནི་མ་གིའི་མཐོ་སློབ་དེའི་ནང་ལ་སློབ་ཚན་གང་ཡོད་པ། ད་མ་གི་ལ་འགྲོ་སོང་མང་པོ་ཅིག་བཏང་ཡོད་རེད། མཐུན་རྐྱེན་ཆ་ནས་སྐུའི་སྤྱི་འཐུས་རྣམ་པ་ཚོ་མ་གི་ཕེབས་ཡོད་པ་ཡིན་ན་གཟིགས་ཡོད་ཀྱི་རེད། མཐུན་རྐྱེན་དང་གང་ཅིའི་ཐད་ནས་ཅིག་ཡག་ཐག་ཆོད་ཡོད་རེད། འདི་ནང་བཞིན་ད་ལྟ་གཤམ་ལ་བཀུར་འོས་སྤྱི་འཐུས་གཅིག་ནས་བཀའ་མོལ་བཀའ་འདྲི་གནང་སོང་། ཨ་ནི་དགེ་རྒན་ཚོའི་གི་ཨ་ནི་ཆ་རྐྱེན་ལག་ཁྱེར་གྱི་ཆ་རྐྱེན་དེ་ཚོ་ཏག་ཏག་ཡོད་རེད་པས་ཡོད་མ་རེད་ཟེར་ནས་འདི་ཅིག་གསུང་གི་འདུག་ད་མ་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་མ་གི་གི་སློབ་ཚན་ག་རེ་མ་ནས་སྦྱང་ཡ་ཡོད་པ་ཡིན་ནའི་དེ་གའི་ཆ་ཚང་ཅིག་སྔོན་མ་ཐོག་མ་ཨ་ནི་མའི་སོར་མཐོ་སློབ་གཙུག་ལག་མཐོ་སློབ་ཀྱི་འོག་ལ་ཨ་ནི་ངོས་འཛིན་ཡོད་པ་བྱས། ད་དེ་ནས་ཕྱིས་སུ་ཨ་ནི་ད་ལྟ་སྦེང་ལོར་སྦེང་ལོར་ཡུ་ནི་ཝར་སི་ཊི་ནང་ལ་ངོས་འཛིན་ཐོབ་བྱས་ནས་འདུག་སེ་སློབ་ཚན་དེ་གའི་ཚང་མ་འདུག་སེ་ཁྲིད་གནང་གི་ཡོད་རེད། དེ་འདྲ་སོང་ཙང་རྒྱ་གར་ནང་ལ་ཡོད་པའི་གི་ཨ་ནི་མཐོ་སློབ་ཅིག་གི་འོག་ལ་ཨ་ནི་ངོས་འཛིན་ཡོད་པའི་གི་མཐོ་སློབ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཁོ་རང་ཚོ་གི་མཐོ་སློབ་དེ་གི་ག་རེ་ཟེར་དགོས་རེད། ངོས་འཛིན་དེ་མ་གནང་བའི་གོང་ལ་རྟོག་ཞིབ་གནང་ག་མང་པོ་ཕེབས་ཀྱི་རེད། རྟོག་ཞིབ་གནང་ག་ཕེབས་ཀྱི་རེད། ཕྱིའི་ཁོར་ཡུག་ཐད་ནས་ཆ་རྐྱེན་ཚང་གི་འདུག་མི་འདུག་དགེ་རྒན་གྱི་ལག་ཁྱེར་གྱི་ཆ་ནས་ཨ་ནི་ཆ་རྐྱེན་དེ་གའི་ཚང་གི་འདུག་མི་འདུག་དེ་གའི་ཚང་མ་རྟོག་ཞིབ་གནང་བྱས་ནས་ཨ་ནི་ཚོགས་འདུ་བསྐོང་བྱས་ནས་ར་དེ་གའི་ཨ་ནི་ཐག་གཅོད་གནང་བྱས་ནས་ཨ་ནི་ངོས་འཛིན་ཐོབ་བཞག་པའི་གི་ཨ་ནི་མཐོ་སློབ་ཞིག་རེད་ལབ་ནས་འོ་དེ་ཅིག་ཞུ་ཡས་ཡིན། དེ་འདྲ་སོང་ཙང་ད་ལྟ་མ་གི་ལ་མཐོ་སློབ་ད་གཙུག་ལག་རབ་འབྱམས་པའི་འགོ་ཉེ་བའི་གཙུག་ལག་རབ་འབྱམས་པ་གཙུག་ལག་རབ་འབྱམས་པའི་གི་སློབ་ཚན་དེ་གའི་འགོ་བཙུགས་པའི་གི་མཚམས་ལ་ཨ་ནི་ད་ལྟ་བོད་ཁྱིམ་ནས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ཨ་ནི་བོད་ཁྱིམ་གྱི་སློབ་ཕྲུག་བོད་ཁྱིམ་ནས་མཐུན་འགྱུར་ཆ་ཚང་སྦྱར་གནང་མཁན་སྦྱང་གནང་དགོས་སའི་སློབ་ཕྲུག་ཡིན་པ་ཡིན་ན། ཡིན་པ་བྱས་རེད་བ། ཨ་ནི་དེ་ནས་སོ་སོའི་གི་སློབ་སྦྱོང་བྱེད་ཡས་ཀྱི་སློབ་ཚན་དེ་ཨ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་ལ་ཡོད་པ་ཡིན་ན་མ་གིར་ཕེབས་རོགས་བྱེད་ཟེར་ནས་ཕེབས་དགོས་ཡོད་ཟེར་ནས་འོ་དེ་གསུངས་ཡོད་ལ། ད་དེ་ངས་ག་རེ་ཟེར་དགོས་རེད། རན་པོ་ཚང་པོ་འདྲ་བོ་ཅིག་མཐོང་གི་འདུག་ང་རའི་ངོས་ནས། ག་ཅི་ལབ་ན། ང་ཚོ་ཕྱོགས་གཅིག་ནས་ང་ཚོ་འདི་གསུང་གི་ཡོད་རེད་བ། ང་ཚོ་རང་ཁ་རང་གསོ་བྱེད་དགོས་རེད་རེད་བ། སོ་སོའི་ངོས་ནས་ང་རང་ཚོའི་ངོས་ནས་ཅིག་བྱེད་དགོས་རེད་རེད་བ། ད་ང་ཚོ་ཅིག་ཤེས་འཇོན་ལྡན་པ་མང་པོ་ཡོད་རེད་རེད་བ། མང་པོ་གསུང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་བོད་ཁྱིམ་གྱི་འདི་ད་དགོངས་པ་ཅིག་བཞེས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་གྱི་མཐོ་སློབ་ཀྱི་འོག་ལ་ངོས་འཛིན་ཡོད་པའི་གི་དེ་འདྲའི་གི་མཐོ་སློབ་ཅིག་བཙུགས་དུས་ད་མ་གི་མཐོ་སློབ་དེ་བཙུགས་ཚར་བའི་རྗེས་ལ་མཐོ་སློབ་དེ་གནས་དགོས་ཀྱི་ཡོད་རེད། འགྲོ་དགོས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་འདིའི་ནང་ལ་སློབ་ཚན་ཡིན་པ་ཡིན་ནའི་དང་པོ་ཐོག་མར་སློབ་ཚན་འགོ་བཙུགས་པའི་སྐབས་སུ་ལ་ཨ་ནི་ཅིག་ང་རང་ཚོ་བོད་ཡིག་གི་རིག་གནས་རབ་འབྱམས་རེད་བ། དེ་འདྲའི་གི་སློབ་ཚན་དེ་ནས་འགོ་བཙུགས་ཡོད་རེད། ད་དེ་མ་ཡིན་པའི་གཞན་པ་ ད་ཕྱིས་སུ་ཀམ་པིའུ་ཊར་དང་དེ་མིན་པའི་ད་ཅིག་འབྱུང་རིག་དང་ཚོང་རིག་སྡེ་ཚན་དེ་གའི་སློབ་ཚན་དེ་གའི་འགོ་བཙུགས་ཡོད་རེད། འདི་འདྲ་སོང་ཙང་སློབ་ཚན་མ་གིར་ཡོད་པ་ཡིན་ན། སོ་སོའི་གི་སློབ་སྦྱོང་མཐོ་སློབ་ཀྱི་སློབ་སྦྱོང་བྱེད་ཡས་ཀྱི་སློབ་ཚན་དེ་མ་གིར་ཡོད་པ་ཡིན་ན། ཨ་ནི་མར་མཐོ་སློབ་ལ་ཕེབས་དགོས་རེད་ཟེར་ནི་དེ་བོད་ཁྱིམ་གྱིས་གསུངས་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ཡང་སློབ་མ་ཁ་ཤས་ཁ་སོ་ཡང་མ་གིར་ཕེབས་འདོད་མེད་པ་དང་དེ་འདྲའི་གི་སློབ་གྲྭ་མར་ལྷོ་ཕྱོགས་ལ་མར་མཐོ་སློབ་ཀྱི་ལ་སྐྱོད་འདོད་མེད་པ། ཏཱ་ལའི་བླ་མའི་མཐོ་སློབ་ལ་སློབ་གཉེར་ཁང་ནང་ལ་སྐྱོད་འདོད་མེད་པ། རང་གཅིག་ནི་ཡ་བྱང་ཕྱོགས་དང་དེ་བ་ལ་མཐོ་སློབ་ལ་སྐྱོད་ཡས་ཀྱི་རང་དབང་དགོས་འདུག་དེ་འདྲའི་ཐོག་ནས་དེ་འདྲའི་བཀའ་མོལ་བྱུང་ཡོད་རེད། དེ་མ་ཟད་ང་ཚོས་ད་ལྟ་དེ་འདྲ་བྱས་ནས་དེའི་གི་ད་བར་ལ་རེད་བ། ཨ་ནི་ཡང་སློབ་ཕྲུག་ཁ་ཤས་བོད་ཁྱིམ་ནས་ད་མར་མ་ཕེབས་པ་ཡིན་ན་ཁྱེད་རང་སློབ་ཚན་འདི་བོད་ཡིག་རིག་གནས་རང་བཞིན་མ་གནང་ཡ་བྱས། མ་གི་འདི་སློབ་ཚན་འདི་ནི་མ་གིར་ཡོད་རེད། དེ་འདྲ་སོང་ཙང་མ་གིར་མ་ཕེབས་པ་ཡིན་ན་ང་ཚོ་མཐོ་སློབ་སློབ་ཡོན་འདི་ཨ་ནི་ཕུལ་ཐུབ་ས་མ་རེད་ལབ་ནས་ཨ་ནི་བོད་ཁྱིམ་གྱི་སློབ་ཡོན་ཕུལ་མ་ཐུབ་པ་དང་། ཡང་འདི་མ་ཡིན་པའི་ད་སློབ་ཚན་གཞན་པ་དེ་འདྲ་ཡིན་པ་ཡིན་ནའི་མ་གིར་ཡོད་པ་ཅིག་ལ་མ་གིར་མ་ཕེབས་པ་ཡིན་ན་སློབ་ཡོན་ཕུལ་གྱི་མེད་གསུངས་དུས་ཙང་ནས་ཡང་ཕྲུ་གུ་ཁ་ཤས་འདི་བར་ལ་སློབ་ཡོན་མེད་པ་བྱས་འདི་འདྲའི་ལྷག་པ་འདི་འདྲའི་བྱུང་བའི་གནས་སྟངས་འདི་འདྲ་བྱུང་བས། འདི་འདྲ་སོང་ཙང་འདི་འདྲའི་ཐོག་ནས་ཡང་ང་ཚོས་སྐབས་དང་དུས་ལ་ང་ཚོས་ཡང་ཤེས་རིག་ལས་ཁུངས་ནས་ཡང་དེ་འདྲའི་སློབ་ཡོན་ཕུལ་བ་འདི་འདྲའི་ཁ་ཤས་བྱུང་ཡོད་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་འདྲ་སོང་ཙང་ཨ་ནི་མཐོ་སློབ་ཀྱི་གནས་སྟངས་འདྲ་བོ་ཞུས་པ་ཡིན་ན་དེ་འདྲ་བོ་ཅིག་རེད་ཤག་དེ་ནས་ཁོའི་སྤྱི་འཐུས་གཅིག་ནས་ད་སྔར་གྲོས་ཚོགས་ནང་ལ་ཐེངས་མ་འགའ་ཤས་གསུངས་གྲུབ་པ་རེད། ད་ལྟ་ད་ང་ཚོ་རེད། ད་ལྟ་དགེ་རྒན་ཚོའི་གི་ནི་གསོལ་ཕོགས་དང་འབྲེལ་བའི་ཐོག་ནས་རེད་ཤག་ད་ང་ཚོ་ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ཐད་ཀར་འཛིན་སྐྱོང་གནང་དགོས་ཡ་དང་རོགས་སྐྱོར་གནང་དགོས་ཡ་དེ་ད་གསོལ་ཕོགས་ཐོག་ནས་ཞུ་གི་ཡོད། ད་རྒྱུན་གྲོན་ཐོག་ནས་ཞུ་ཡ་དེ་ང་ཚོ་སམ་བྷོ་ཊ་བོད་སློབ་འཛིན་ཚོགས་དེ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ད་བོད་ཁྱིམ་གཉིས་འདྲ་བོ་ཅིག་ཡིན་ན་ཁོ་རང་ཚོའི་སྡེ་ཁག་ངོས་ནས་འདུག་གནང་བསྡད་པ་ཅིག་རེད། ཨ་ནི་བོད་ཁྱིམ་ཡིན་པ་ཡིན་ནའི་རེད། རེད་བ། མ་སུ་རི་བོད་ཁྱིམ་གཉིས་ཡིན་པ་ཡིན་ནའི་རེད། ང་ཚོ་སམ་བྷོ་ཊ་སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ནའི་རེད། གསོལ་ཕོགས་དེ་ག་རེ་ཟེར་དགོས་རེད། རན་པོ་ཅིག་དང་འཚམ་པོ་ཅིག་ང་རང་ཚོ་ད་སམ་བྷོ་ཊ་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་ལྷན་ཁང་གི་ཐོག་ནས་ད་དེ་སོ་སོའི་གི་གནས་སྟངས་དེ་གཟིགས་དགོས་རེད་བ། དངུལ་མར་གནང་མཁན་དེ་གི་ལས་ཁུངས་དེ་གི་གནས་སྟངས་དེ་གཟིགས་དགོས་རེད་ར། དེ་འདྲའི་གི་གནས་སྟངས་ཅིག་གི་འོག་ལ་ཨ་ནི་ང་རང་ཚོའི་ངོས་ནས་གསོལ་ཕོགས་དེ་དངོས་གནས་ག་རེ་ཟེར་དགོས་རེད། འཚམ་པོ་ཅིག་ཕུལ་ཡོད་བསམ་པའི་གི་ང་རང་ཚོས་ག་དུས་ནས་འདི་ཞུ་གི་ཡོད་རེད་བ། ཅིག་ཞེ་པོ་ཞན་པོ་དེ་འདྲའི་རེད་བ། དེ་འདྲ་ཕུལ་ཡོད་མ་རེད། དེ་འདྲ་སོང་ཙང་ཅིག་གི་གསོལ་ཕོགས་སྤར་ཐུབ་ཡས་ཀྱི་གནས་སྟངས་ར། དཔལ་འབྱོར་གྱི་གནས་སྟངས་དེ་ཡིན་པ་ཡིན་ན་ཡིན་དང་ཡིན་རེད་བ། དེ་ག་དུས་ནས་དགོངས་པ་བཞེས་ཀྱི་ཡོད་རེད་ལབ་ནས་འོ་དེ་ཅིག་ཞུ་ཡས་ཡིན། ད་ལྟ་བཀུར་འོས་སྤྱི་འཐུས་ཚོ་ནས་གསུངས་སོང་རེད། ང་ཚོ་སློབ་གྲྭ་ཁག་ནང་ལ་ཅིག་གི་དངོས་གནས་དགེ་རྒན་ཚད་དང་ལྡན་པ། དགེ་རྒན་ཤེས་འཇོན་ལྡན་པ། དགེ་རྒན་སེམས་ཤུགས་དང་ལྡན་པ་ར་དེ་གས་གནས་དགོས་ཀྱི་ཡོད་རེད་ར། མུ་མཐུད་ནས་གནས་དགོས་ཀྱི་རེད། སེམས་ཤུགས་མུ་མཐུད་ནས་གནས་དགོས་ཀྱི་རེད། དེ་འདྲ་སོང་ཙང་ཅིག་གི་གསོལ་ཕོགས་ཐོག་ནས་ད་ཅིག་ག་ཚོད་ཐུབ་ཐུབ་ཅིག་ང་ཚོས་ཀྱི་ད་ལྟ་བར་དུ་འདུག་འབད་བརྩོན་ཞུས་ཡོད། ཕྱིན་ནས་ད་མུ་མཐུད་ནས་ཡར་རྒྱས་ཅིག་གནས་སྟངས་ལ་གཟིགས་ཀྱི་གཟིགས་ཀྱི་བྱས་ནས་ཨ་ནི་ཡར་རྒྱས་བཏང་ཡས་ལ་འབད་བརྩོན་ཏན་ཏན་ཞུ་གི་ཡིན་ལབ་ནས་དེ་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་མཐོ་སློབ་སློབ་གྲྭ་ཁག་ནང་གི་ཨ་ནི་སློབ་ཡོན་དང་འབྲེལ་བའི་ཐོག་ནས་རེད་ཤག་ད་སློབ་ཡོན་འདི་ང་ཚོས་ག་རེ་ཟེར་དགོས་རེད། འདི་ནས་མར་སློབ་ཡོན་ཕུལ་བའི་སྐབས་སུ་ལ་ཨ་ནི་སློབ་གྲྭ་ལ་མཐོ་སློབ་ཐེངས་མ་དང་པོ་ཕེབས་ཀྱི་ཡོད་ན་ལོ་རིམ་དང་པོ་འདི་སྐབས་ལ་མ་གི་ལ་མཐོ་སློབ་ལ་ཚུད་པའི་གི་མཐོ་སློབ་ལ་ཚུད་སོང་ལབ་ཡིན་མེད་དེ་འདྲའི་གི་ཅ་ག་སོ་རེད། ཡིག་ཆ་ཅིག་སྟོན་ཡ་ཞིག་དགོས་ཀྱི་ཡོད་རེད་བ། དེ་འདྲའི་ཅིག་མེད་པ་ཡིན་ན་ནི་ང་ཚོ་ཁྱེད་རང་ད་ད་ལོ་མཐོ་སློབ་འགྲོ་ཡ་རེད་བ་ཟེར་ན་ང་ཚོ་སློབ་ཡོན་ཕུལ་བཞག་བཞག་དེ་འདྲའི་གནང་གི་ཡོད་མ། དེ་འདྲ་སོང་ཙང་ང་ཚོ་ལ་ཤེས་རིག་ལས་ཁུངས་ཐོག་ལ་ནི་ངེས་པར་དུ་ད་སློབ་མ་ཐེངས་མ་དང་པོ་བསྐྱོད་ཀྱི་ཡོད་པ་ཡིན་ན་མ་གི་སློབ་གྲྭ་མཐོ་སློབ་ནང་ལ་ཚུད་པའི་གི་ཡི་གེ་ཅིག་བསྟན་ཡ་རེད་བ། ཡིག་ཆ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ནི་ལོ་གཉིས་པ་ལོ་གསུམ་པ་འདུག་ཆགས་དུས་ཨ་ནི་ང་ཚོ་ཡིག་རྒྱུགས་འཁྱོལ་བའི་གི་ར་ཡིག་རྒྱུགས་བཏང་ང་ཡིག་རྒྱུགས་འཕྲོད་སོང་ཟེར་ལབ་ཡ་གི་དེ་གི་ཡང་ཅིག་ཡིག་ཆ་དེ་ངེས་པར་བཏང་དགོས། དེ་འབྱོར་བ་དང་ང་ཚོ་ལམ་སང་མ་ག་རེ་ཟེར་དགོས་རེད། སློབ་ཡོན་མ་གནང་གི་ཡོད། དེ་འདྲ་སོང་ཙང་ད་ལྟ་ང་ཚོས་ཀྱི་ཡང་དེ་འདྲའི་སུ་ཡིག་ཆ་འབྱོར་བཞག་པ་དང་ཡང་དེ་འདྲའི་ཐོག་ནས་ཅིག་མ་གནང་པ་དེ་འདྲའི་བྱུང་ཡོད་པའི་གི་གནས་ཚུལ་ངས་གོ་མ་སོང་། ཡིན་ནའི་མང་པོ་ཅིག་ལ་དཀའ་ངལ་འདི་འཕྲད་ཀྱི་འདུག་ར། ད་ལྟ་ཡིག་རྒྱུགས་ཀྱི་ཡ་གྲུབ་འབྲས་དེ་ཡ་མ་བཏང་པ་བྱས། ཡིག་རྒྱུགས་འཁྱོལ་ཡོད་མེད་ཧ་མ་གོ་ན་ང་ཚོ་སློབ་ཡོན་དེ་མ་བཏང་ཐུབ་མ་རེད་བ། དེ་འདྲའི་ཐོག་ནས་ཡང་ཅིག་ ག་རེ་ཟེར་དགོས་རེད། ཡང་དུས་ཚོད་དེ་འགོར་བ་མེད་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ལྟ་སྤྱི་བཏང་སྐུ་ངོ་ད་ལྟ་སྐུའི་སྤྱི་འཐུས་མཆོག་ནས་གསུངས་སོང་། འདི་འགྲེལ་བཤད་ད་གི་མེད་ནས་འགྲིག་གི་འདུག་གསུངས་སོང་། ཡིན་ནའི་ད་དེ་གསུངས་དེ་ད་ལྟ་དེ་གསུངས་པ་ཙང་གསུངས་ཡིན་པ་སོང་ཙང་ངས་ཡང་འདི་ཐོག་ཚིག་གཅིག་ཞུ་ན་བསམ་སོང་། ད་ལྟ་འདི་རེད། ང་ཚོ་སྨན་པའི་ཞབས་སྟེགས་དེ་སྨན་པའི་ཞབས་སྟེགས་དེ་ནང་ལ་ང་ཚོ་ཞབས་སྟེགས་ལྔ་བྱས་པ་ཅིག་དང་གཅིག་བྱས་པ་ཞིག་ཡོད་རེད། ཞབས་སྟེགས་གཅིག་དེ་ང་ཚོ་ད་འདི་སོ་ད་CDSA་གི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཞིག་ནས་ཐོན་པ་ཅིག་དགོས་ཀྱི་ཡོད་རེད། འདུག་ལ་ཞབས་སྟེགས་གཅིག་ལོགས་ཀ་ཡོད་རེད་བ། གཅིག་བྱས་ཨ་ནི་འདི་དེ་ག་རེ་དགོས་ཀྱི་འདུག་ད་ལྟ་བར་དུ་ད་ང་ཚོ་འདུག་བལྟས་པ་རེད་བ། ལྟ་དུས་ཙམ་ནས་འདི་དེ་ཨ་ནི་མཐོ་སློབ་ད་ལོ་རང་ཐོན་པ་ཅིག་དགོས་ཀྱི་འདུག་མཐོ་སློབ་ད་ལོ་ཐོན་པ་ཅིག་ད་ལོ་སྨན་པའི་ཞབས་སྟེགས་འདི་ལ་འགྲན་བསྡུར་གནང་གི་ཡོད་པ་ཡིན་ན་ཨ་ནི་ད་ལོ་རང་ཐོན་པ་ཅིག་ད་ལྟ་བར་དུ་གནང་ཤག་རེད་བ། ཨ་ནི་དེ་མ་ཟད་ད་ང་ཚོའི་གི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་ཨ་ནི་ད་ལྟ་ང་ཚོའི་སྔོན་མ་འདི་ཡོད་རེད། ཡང་ང་ཚོ་དབུས་བོད་སློབ་འཛིན་ཚོགས་འོག་ནས་ང་ཚོ་ལ་ཞབས་སྟེགས་གནང་བཞག་པ་ཅིག་ད་ལྟ་ང་ཚོ་དགེ་རྒན་གྱི་འོས་སྦྱོང་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་མཉམ་དུ་ཨ་ནི་ལོ་གཅིག་དགེ་རྒན་འོས་སྦྱོང་ལ་ནི་དཔལ་ལྡན་ཚོགས་གཙོ་མཆོག་Integrated མེད་དེ་འདྲའི་གི་སློབ་སྦྱོང་BA B.Ed BSc B.Ed དེ་འདྲ་གནང་ཡས་ཆོག་རེད། དེ་འདྲའི་གི་ཞབས་སྟེགས་དེ་འདྲ་ཡོད་རེད། དེ་འདྲའི་ཅིག་ལ་ང་ཚོས་ལོ་གཅིག་ག་རེ་བྱས་རེད་ཞུས་པ་ན་འདི་ནང་ལ་ང་ཚོའི་གི་ད་ལོ་ཐོན་པ་མིན་པ་བྱས་འདི་སྔོན་ལ་ལོ་གཅིག་སྔོན་ལ་ཐོན་པའི་གི་སློབ་ཕྲུག་གི་ཐོ་གཉིས་སྤྲད་པ་རེད། དེ་སྤྲད་དུས་ཁོང་ཚོས་གི་ང་ཚོ་དེ་ངོས་ལེན་གནང་མ་སོང་། དེ་ད་ལོ་རང་ཐོན་པ་དགོས་ཀྱི་རེད་ཟེར་ནས་དེ་འདྲའི་ཅིག་ཡང་དེ་འདྲའི་གི་ང་ཚོ་ཉམས་མྱོང་ཅིག་ཡོད། དེ་ཞུ་ཡིན། ད་སྤྱི་བཏང་ད་ལྟ་སྐུ་ངོ་དེ་སྐུའི་སྤྱི་འཐུས་མཆོག་ནས་གསུངས་པ་ནང་བཞིན་ད་ང་ཚོ་སྒྲིག་གཞི་འདིའི་ཐོག་ལ་ཡང་ག་རེ་གནང་དགོས་འདུག་ར་དེ་ཅིག་ང་ཚོ་གྲོས་བསྡུར་ཅིག་ཏན་ཏན་ཞུ་གི་ཡིན་ཟེར་ནས་དེ་ཅིག་ཞུ་ཆོག་པ་ཅིག་དེ་ནས་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ཨ་ནི་སྔོན་ཁབ་དང་འབྲེལ་བའི་ཐོག་ནས་རེད་ཤག་འདི་དེ་ད་ལྟ་ད་ཅི་གོང་དུ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་གསུངས་པ་ནང་བཞིན་རེད། ཅིག་རིམ་པས་ཁབ་རྒྱག་ཡས་ཀྱི་སྔོན་ཁབ་དེ་སྐྱོན་ཡས་ཀྱི་དུས་ཚོད་སླེབས་པ་ཡིན་ན་ར་ཨ་ནི་སློབ་གྲྭའི་དགེ་རྒན་ཚོ་ལ་ཨ་ནི་རིམ་བཞིན་དེའི་གོ་སྐབས་དེ་ང་ཚོ་ངེས་པར་དུ་བཞེས་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་དེ་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཐའ་མ་དེ་ནས་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་འབྲེལ་བའི་ཐོག་ནས་རེད་ཤག་ད་དེ་གསུང་སྟངས་མ་འདྲ་མ་འདྲ་ཡོད་རེད་བ། ད་ཁ་ཤས་ཀྱིས་ཡང་དེ་འདྲ་གསུང་གི་འདུག་ད་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ད་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་གི་སློབ་འཇུག་མ་གིར་ཞུགས་བྱས་ནས་ལོ་གསུམ་མ་གིར་བཞུགས་རེད་བ། བཞུགས་བྱས་འདིའི་གཞུག་ལ་ད་ཅིག་གཙུག་ལག་རབ་འབྱམས་པ་ཆེད་དུ་མཐོ་སློབ་གཞན་པ་དེ་འདྲ་བསྐྱོད་པ་དེ་འདྲ་ཡོད་རེད། མཐོ་སློབ་གཞན་པ་དེ་འདྲ་བསྐྱོད་བྱས་ནས་ཨ་ནི་སྤུ་གུ་དེ་ཚོ་ཁོ་རང་ཚོ་རང་གི་ཉམས་མྱོང་བཤད་པ་དེ་འདྲ་ཡོད་རེད་ར། དེ་འདྲའི་སྐབས་ལ་ཡང་ཁོ་ཚོས་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ར། དངོས་གནས་ད་ཏཱ་ལའི་བླ་མ་མཐོ་སློབ་སློབ་གཉེར་ཁང་ནང་ལ་སློབ་སྦྱོང་བྱེད་སའི་ཁོར་ཡུག་འདི་ལས་སྐྱིད་པ་མི་འདུག་རེད་བ། ཕྱི་ལོགས་ལ་ཕྱིན་པ་ཡིན་ན་ཉལ་ཁང་ཨ་ལ་ངེད་ལ་ཉལ་ཁང་བསྡད་ས་དཀའ་ལས། ཉལ་ཁང་བསྡད་ས་ཡོད་པ་ཡིན་ན་འདི་ནང་ལ་ཆུ་དང་གློག་གི་དཀའ་ལས། ཞལ་ལག་གི་དཀའ་ལས། ཞལ་ལག་ཅིག་གི་ཅིག་སོ་སོའི་གི་ལུས་དང་ཁམས་དང་མཐུན་དང་མ་མཐུན་མེད་དེ་འདྲའི་གི་དཀའ་ངལ་ཅིག་ཡང་དེ་འདྲའི་གསུང་མཁན་ཡང་འདུག་དེ་འདྲ་སོང་ཙང་ཅིག་གི་ག་རེ་ཟེར་དགོས་རེད། རེད་ད། ཁ་ཤས་ཀྱིས་དེ་འདྲ་ཏན་ཏན་གསུང་གི་ཡོད་རེད་བ། ཅིག་ཆུང་དུས་ནས་བྱས་ནས་སློབ་གྲྭ་ད་འཛིན་གྲྭ་12་བར་དུ་རེད་བ། ཅིག་བོད་ཁྱིམ་གྱི་ཁོར་ཡུག་ཅིག་ནང་ལ་བསྡད་རེད་བ། ཁྱིམ་ཚང་ནང་ལ་བསྡད། ཉལ་ཁང་ནང་བསྡད་འདུག་ཕྱིན་ཏེ་ཡང་དེ་ནས་ཡང་བསྐྱར་མར་མཐོ་སློབ་ཅིག་ནང་ལ་མཐོ་སློབ་ཀྱི་ཡང་ཁོར་ཡུག་ཅིག་ནང་ལ་བསྡད་དུས་ཙང་ནས་ཅིག་མཐོང་རྒྱ་ཐོས་རྒྱ་ཞེ་དྲག་ཡོང་གི་མི་འདུག་ཟེར་ལབ་ནས་དེ་འདྲའི་གསུང་མཁན་འགའ་ཤས་བྱུང་རེད་བ། དེ་འདྲ་སོང་ཙང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དེ་ཡང་ཅིག་ག་རེ་ཟེར་དགོས་རེད། སོ་སོ་གཟིགས་ཕྱོགས་ཀྱི་ཁྱད་པར་ཅིག་རེད་བསམ་གྱི་འདུག་མ་གིའི་མཐོ་སློབ་ཏུ་ཆ་བཞག་པ་ཡིན་ན་དངོས་གནས་དགེ་རྒན་ཐོག་ནས་ཡིན་པ་ཡིན་ནའི་རེད། ད་དགེ་རྒན་ཅིག་ང་ཚོ་བོད་ཀྱི་སྐད་ཡིག་དང་ད་སྙན་ངག་དང་ད་ག་རེ་ཟེར་དགོས་རེད། སྲིད་དོན་དང་སློབ་ཚན་མང་པོ་ཞིག་ཡོད་རེད་བ། དེ་འདྲ་ཡོད་རེད། འདི་ནང་ནས་ཡང་ཅིག་ང་ཚོ་སྐད་ཡིག་ཁ་ཤས་ཁ་ཤས་ལ་ཡང་ང་ཚོས་སྤྱི་བཏང་ང་རང་ཚོ་དཀའ་ངལ་དགེ་ལས་དཀོན་པོ་ཡོད་པ་དང་དེ་འདྲའི་གི་ཐོག་ནས་ཡང་དམིགས་བསལ་དགོངས་བཞེས་གནང་བཞག་པ་དེ་འདྲའི་ཅིག་ངེས་ཚོད་ཡོད་ཀྱི་རེད། དེ་མིན་པའི་གཞན་པ་དགེ་རྒན་བྱིངས་དེ་ཨ་ནི་ཚང་མ་ལ་ལག་ཁྱེར་ཡོད་པ་དང་ཨ་ནི་མ་གིའི་མཐོ་སློབ་ནང་ལ་སློབ་ཁྲིད་གནང་ཆོག་པའི་གི་ཨ་ནི་ལག་ཁྱེར་ཡོད་པ་རྐྱང་ངོས་འཛིན་ཞུ་གི་ཡོད། དགོས་ཀྱི་ཡོད་རེད། དེ་ཡང་དེ་རེད་ཤག་དེ་ནས་གང་ལྟར་སློབ་ཡོན་དང་འབྲེལ་ནས་རེད་ཤག་ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་སློབ་ཡོན་མཐོ་སློབ་སློབ་ཡོན་ཕུལ་བའི་སྐབས་སུ་ལ་ང་ཚོས་ཀྱི་ཕྲུ་གུ་ཁ་ཤས་ལ་རེད་བ། སློབ་ཡོན་གཅིག་ནས་རག་ཡང་ཚོགས་སྡེ་གཞན་པ་གཅིག་ནས་རག་བྱེད་ཀྱི་ཡོད་ན་ང་ཚོ་སྐད་ཆ་དྲི་དགོས་རེད། ཁྱེད་རང་སློབ་ཡོན་འདི་གཅིག་པུ་ང་ཚོ་ཤེས་རིག་ལས་ཁུངས་གཅིག་པུ་ཞུས་ཡིན་པས་ཡང་གཞན་པ་ལ་ཞུས་ཡོད་པས་ཟེར་ནས་སྐད་ཆ་དྲི་དགོས་རེད། དེ་འདྲ་སོང་ཙང་ ཅིག་གཉིས་ཀ་ནང་ལ་ཐོབ་ཡ་གི་གནས་སྟངས་ཆགས་པ་ཡིན་ན་ང་ཚོ་བདམས་བཅུག་དགོས་རེད། བདམས་བྱས་ནས་ཁྱེད་རང་ཡང་ན་འདི་བདམས། ཡང་ན་བོད་ཀྱི་བདམས། ཡང་ན་བོད་ཁྱིམ་འདི་བདམས། ཡང་ན་ང་ཚོ་འདི་བདམས་ར། ཡང་ན་ཚོགས་སྡེ་གཞན་པ་ཅིག་གནང་གི་ཡོད་ན་འདི་བདམས་ལབ་ནས་སློབ་ཡོན་གཅིག་བཞེས་རོགས་གནང་། འདི་བཞེས་པ་ཡིན་ན་ཡང་སློབ་ཕྲུག་གཞན་པ་མང་བ་ལ་སློབ་ཡོན་གྱི་ཁྱབ་ཐུབ་ཡས་ཀྱི་ཕན་ཡོན་ཡོད་པ་སོང་ཙང་། དེ་འདྲ་སོང་ཙང་གཅིག་བདམས་ལབ་ནས་གཉིས་ཀ་མ་བཞེས་ལབ་ནས་འདི་ང་ཚོས་ག་དུས་ཡིན་ནའི་འདི་གསུང་གི་ཡོད་རེད་ལབ་ནས་འོ་འདི་ཞུ་ཡས་ཡིན། དེ་ནས་དྲི་བ་གཅིག་ད་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་འབྲེལ་བའི་གི་འགྲོ་སོང་གསུངས་སོང་། འགྲོ་སོང་འདི་ཞིབ་ཕྲ་དེ་འདྲ་ངས་ད་ལྟ་ཞུ་ཐུབ་ས་མ་རེད། ཡིན་ན་ཡང་ངས་རྗེས་སུ་ཏན་ཏན་འདི་རྩད་གཅོད་ཞིག་ཞུས་བྱས་ནས་བཀའ་ལན་ཕུལ་ཆོག་པ་ཞེས་ཞུ་ཡས་ཡིན། ང་ཚོ་ཆོག་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་གི་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་ནས་བསམ་ཚུལ་ཁ་ཤས་ཅིག་ཡོད། ཐོག་མ་དེ་ལ་ཡ་དཔལ་ལྡན་ཤེས་རིག་ལས་ཁང་གི་བཀའ་བློན་དང་ཤེས་རིག་ཤེས་ཡོན་འགན་འཛིན་དང་དབུས་ས་གཉིས་ཀྱི་ལས་སྣེ་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡོད། དེ་རྒྱུ་མཚན་དེ་ཡིན་པ་ཡིན་ན་2020ལོ་ལ་ཡ་སྲིད་སྐྱོང་གི་སློབ་ཡོན་བླངས་མཁན་གྱི་ཕྲུ་གུ་ཚོ་གི་བརྒྱ་ཆ་གི་གྲངས་ཚད་འཕར་སྟངས་དེ་ལ་ལྟ་ནས་ཨ་ནི་ཤེས་རིག་གི་ངོས་ལ་ཡིན་པ་ཡིན་ན་དབུས་ས་གང་ག་གི་ལས་བྱེད་ཀྱི་བཀའ་བློན་བྱས་ཡོད་པ། ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་མ་འོངས་རྩ་དོན་འཐབ་རྩོད་བྱེད་མཁན་ཡང་ཁོ་ཚོ་རེད་ལ། མ་འོངས་ང་ཚོའི་གི་ཁ་ཤུགས་བ་ཁྲིད་མཁན་ཟེར་ན་རེད། གོང་ས་མཆོག་གིས་རྒྱུན་དུ་གསུངས་པ་ནང་བཞིན་མ་འོངས་སོན་རྩ་ཡིན་དུས་དེ་ཚོའི་སྐོར་ལ་ཡང་རྣམ་པ་ཚོ་གིས་ཅིག་བརྒྱ་ཆ་འཕར་སྟངས་ལ་བལྟས་པ་ཡིན་ན་ཨ་ནི་ཅིག་ལས་ཀ་ལས་སྟངས་དང་ལམ་སྟོན་ཕེབས་ཡོད་པ་དེ་དེ་ལ་ལྟ་ནས་ཚོར་ཐུབ་ཀྱི་འདུག་དེ་ཡིན་དུས་གང་ལ་ཡ་གང་ག་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ཐུགས་རྗེ་ཆེ་གཉིས་པ་ཞུ་ཡ་དེ། སོ་སོ་དེ་གངས་ཅན་སྐྱིད་གཤོངས་ལ་སླེབས་ཚར་ཡི་གཞུག་གུ་ལ་ཡ་སོ་སོའི་སྒེར་གྱི་འཆར་སྣང་གཅིག་དང་འབྲེལ་བའི་ཐོག་ནས། གདན་ས་ཁག་གི་སློབ་གྲྭ་ནང་ལོགས་ལ་ཡ་ཕྲུ་གུ་ད་400་500ཙམ་རྐྱང་རྐྱང་ཡོད་རེད། ད་དེ་ཚོ་གང་ག་རང་སོ་སོའི་གི་དགོན་པ་གི་ལག་ཁྱེར་རྫིག་པོ་ཅིག་སྤྲད་པ་མ་གཏོགས་ཕྱི་ལོགས་ལ་སླེབས་དུས་གང་ལ་ལག་ཁྱེར་གང་ཡང་བསྟན་ཡ་མེད་དུས་དེ་གི་བུ་ཕྲུག་དེ་ཚོ་གི་མདུན་ལམ་ལ་ཡ་ཅིག་གནོད་ཀྱི་འདུག་དེ་སྐོར་ལ་ཡ་ཤེས་རིག་གི་ཁྱབ་ཁོངས་སློབ་གྲྭ་ལ་ཚུར་བཅུག་ཐུབ་ཡ་གི་བསམ་ཤེས་གནང་རོགས་གནང་ཟེར་ནས། རེ་སྐུལ་ཐེངས་ཁ་ཤས་ཅིག་ཞུས་པ་ཡིན། དེ་དང་མཉམ་དུ་ཡང་2019ལོ་ལ་ཡ་གདན་ས་ཁག་གི་མཁན་རིན་པོ་ཆེ་ཁག་ཅིག་མཉམ་དུ་ལ་ཡ་ཤེས་རིག་བཀའ་བློན་དང་ཤེས་རིག་དྲུང་ཆེ་མཉམ་དུ་ལ་ཡ་གདན་ས་ཁག་གི་དགོན་པ་གི་སློབ་གྲྭ་ནང་ལོགས་ཡིན་པ་ནས་ཕྲུ་གུ་500བྱས་པ་400བྱས་པ་དེ་འདྲ་ཡོད་དུས་ཨ་ནི་ང་རང་ཚོ་གི་སློབ་གྲྭ་ཁག་ནས་ཤེས་རིག་ཁྱབ་ཁོངས་གྲངས་ཚད་དེ་ཡང་ཉུང་འགྲོ་གི་ཡོད་རེད། ཨ་ནི་དེའི་ཁྱབ་ཁོངས་ཚོ་ལ་བཅུག་ཐུབ་པ་ཡིན་ན་ཕྱོགས་གཉིས་ཆ་ལ་ཁེ་ཕན་ཡོད་ས་རེད་ཟེར་ནས་སྐབས་དེ་དུས་གདན་ས་ཁག་གི་མཁན་རིན་པོ་ཆེ་ཚོ་ཡིན་པ་ཡིན་ན་ཡང་། ཤེས་རིག་གི་ཁྱབ་ཁོངས་ལ་བཅུག་ཐུབ་པ་ཡིན་ན། འགྲོ་སོང་གི་ཆ་ནས་ཕན་ཅིག་ཞུ་གི་མེད། ཡིན་པ་ཡིན་ན་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཕྲུ་གུ་དེ་ཚོའི་ལག་ཁྱེར་དང་འབྲེལ་བའི་ཐོག་ནས་དེ་ཐུགས་ཁུར་གནང་རོགས་གནང་ཟེར་ནས་དེ་དུས་ཡང་སྐྱོན་བརྗོད་ཞུས་ཡོད་རེད། སོ་སོ་ཡང་འགན་ཁུར་ནས་བཅར་བ་ཡིན། དེ་གི་རྗེས་ལ་ཡང་ཤེས་རིག་དྲུང་ཆེ་རེད། ཤེས་རིག་གི་ཤེས་ཡོན་འགན་འཛིན་བཅས་པ་གདན་ས་སོ་སོའི་གི་སློབ་གྲྭ་ནང་ལོགས་ལ་ཡང་ཤེས་རིག་གི་ཁོངས་ལ་བཅུག་ན་ཆ་རྐྱེན་ཚང་གི་འདུག་དང་མི་འདུག་འོ་དེ་འདྲའི་གི་ཞིབ་འཇུག་བྱེད་ཡག་ལམ་སྟོན་གནང་ག་ཕེབས་ཤག་ཨ་ནི་དགོན་པ་ཁག་རེ་ཟུང་ཅིག་གི་སློབ་གྲྭ་ཡིན་པ་ཡིན་ན་ཡང་གནས་ཡུལ་རྒྱལ་ཁབ་ཀྱི་མངའ་སྡེ་གི་ཁྲིམས་དང་མཐུན་པའི་ཐོག་ནས་དེའི་སློབ་གྲྭ་ལ་བཅུག་ཡག་གི་ད་ལྟ་ལས་གཞི་དེ་ཚོ་ཡང་ཁ་ཤས་ཅིག་ལ་ཡག་པོ་འགྲོ་འདུག་ཤག་དེ་ཚོ་གཙོ་ཆེ་ཤོས་ཤེས་རིག་བཀའ་བློན་གྱི་ལམ་སྟོན་དང་དྲུང་ཆེ་དང་ཤེས་ཡོན་འགན་འཛིན་རྣམ་པ་ཚོ་གི་འོ་ཅིག་ག་རེ་ཟེར་དགོས་རེད། དངོས་ཤུགས་བརྒྱུད་གསུམ་ནས་དེ་གནང་པ་དེ་ཆགས་བསྡད་ཡོད་དུས་དེ་ལ་ཡང་ཐུགས་རྗེ་ཆེ་ཟེར་ནས། ཞུ་ཡག་གི་འདོད་པ་ཅིག་བྱུང་སོང་། ཨ་ནི་སྐབས་དེ་དུས་ཡང་ཞུས་པ་ཡིན། ཤེས་རིག་ལ་ཡ་ད་རིང་ད་ག་རང་ཡིན་ཞེས། ང་རང་ཚོ་གི་ཤེས་རིག་ལས་ཁང་གི་སློབ་གྲྭ་དགེ་རྒན་ཚོ་ལ་ཟབ་སྦྱོང་སྤྲད་པའི་སྐབས་ལ་ཡ། ཨ་ནི་གདན་ས་གྲྭ་ཚང་ཁག་གི་སློབ་གྲྭ་གི་དགེ་རྒན་སློབ་སྤྱི་དེ་ཚོ་ཡང་ཟབ་སྦྱོང་ལ་སྐད་གཏོང་ཐུབ་ན་ཡག་པོ་འདུག་ཨ་ནི་དེ་ཚོ་ཟུར་དུ་གཡུག་བཞག་དུས་སྒང་ལ་ཁོ་ཚོས་སློབ་སྦྱོང་སྤྲད་ས་དེ་ནི་ང་རང་ཚོ་ཁྱབ་ཁོངས་ཕྲུ་གུ་རེད། ཨ་ནི་དེ་ཚོ་ཡང་ཟབ་སྦྱོང་ལ་སྐད་གཏོང་མ་ཐུབ་ཡ་དེ་དེ་འདྲའི་མི་འདུག་སྐད་གཏོང་ཐུབ་པ་གནང་རོགས་གནང་། གདན་ས་ཆེན་པོ་གསུམ་གྱི་གྲྭ་ཚང་དྲུག་གི་སློབ་གྲྭ་ཁག་གི་དགེ་རྒན་རྣམ་པ་ཚོ་ཤེས་རིག་གི་གལ་གནད་ཆེ། ཟབ་སྦྱོང་སྤྲད་པའི་སྐབས་ལ་ཡིན་གཅིག་མིན་གཅིག་ཁོ་ཚོ་ལ་ས་མིག་སྤྲད་རོགས་གནང་ཟེར་ནས་ཡང་ནས་ཡང་ནས་འབོད་སྐུལ་ཞུ་གི་ཡོད། ད་རིང་ཡང་དེ་དང་འབྲེལ་ནས་ཞུ་གི་ཡོད། དེ་ཐུགས་ལ་བཞག་རོགས་གནང་ཟེར་ནས་ཞུ་ཡ་དེ་གཅིག་ཡིན། དཔེ་མཚོན་གཅིག་ཞུས་པ་ཡིན་ན། རྒྱ་གར་གཞུང་གི་སློབ་གྲྭ་གི་ཁྱབ་ཁོངས་ལ་བཅུག་ཐུབ་པ་ཡིན་ན། ང་ཚོ་གདན་ས་ཆེན་པོ་གསུམ་གྲྭ་ཚང་དྲུག་གི་ནང་ལོགས་ལ་ཡ་སེར་བྱེས་མཁས་སྙན་གྲྭ་ཚང་གི་སློབ་གྲྭ་དེ་རྒྱ་གར་གཞུང་གི་སློབ་གྲྭ་འོག་ལ་ཡོད་རེད། འཛིན་གྲྭ་10པ་བར་དུ། ད་དེ་ཚོའི་གི་ལག་ཁྱེར་ཚད་ལྡན་ཁོ་ཐོ་ལུགས་ཐོན། ད་ད་ལྟ་ཉིན་ཆ་ལ་ཡ། སེར་བྱེས་བཀྲ་ཤིས་ཆོས་གླིང་ཟེར་དེ་གོ་སྒྲིག་འོག་ལ་ཡ་གོང་ས་མཆོག་གི་བཀའ་དགོངས་དང་མཐུན་པའི་ཐོག་ནས་གཟའ་མཇུག་སློབ་གྲྭ་གཅིག་གི། ང་རང་ཚོའི་ཤེས་རིག་གི་ལས་བྱེད་ལས་ཆེ་ཟེར་གྱི་ཁོ་ཚོས་ཕུལ་ཡོད་རེད་ད། དྲ་ཐོག་ལ་ཡ། སློབ་ཕྲུག་400ཟེར་གྱི། རྒྱལ་ཁབ་ཁག་10གི་ནང་ལོགས་ལ་སློབ་ཕྲུག་400ཟེར་གྱི་ལ་ཡ། ད་ཅིག་དེ་ཚོས་གང་ག་ཡ་སློབ་གྲྭ་དེ་ལ་ཐོན་མཁན་གྱི་ཅིག་ནང་བསྟན་རིག་པ་ཨ་ཅང་ཅང་། བོད་ཡིག་ཨ་ཅང་ཅང་། དེང་རབས་ཀྱི་སྐད་རིགས་ལ་ཡ་བྱང་ཆུབ་པའི་ཐོག་ནས་ད་དུས་ཚོད་ཀྱི་དྲ་ཐོག་ལ་དགེ་རྒན་བྱས་ནས། འོ་དེ་འདྲའི་གི་སྲིད་བྱུས་ཅིག་བཀྲ་ཤིས་ཆོས་གླིང་གི་གོ་སྒྲིག་འོག་ལ་ཡ་དེ་འདྲའི་གི་ཅིག་འཛམ་བུ་གླིང་གི་ནང་ལོགས་ལ་ཡ་ལས་གཞི་ཁྱབ་ཆེན་པོ་ཅིག་སྤེལ་གྱི་ཡོད་རེད། དེ་ལྟ་བུ་ཡིན་པ་ཡིན་ན་ཡང་ང་རང་ཚོ་ཤེས་ཡོན་དང་འབྲེལ་བ་ཡོད་དུས་ཤེས་རིག་གི་ཡིན་པ་ཡིན་ན་དུས་ཚོད་ཅིག་གོ་བའི་ཐོག་ནས་བདག་པོ་ཅིག་རྒྱག་ནས་མ་འོངས་པ་དུས་ཚོད་ཡིན་པ་ཡིན་ན་ཡང་ཅིག་ང་ལས་སྲོལ་ག་རེ་གནང་དགོས་ཀྱི་འདུག་དེ་དང་འཚམས་པའི་ཨ་ནི་ཤེས་རིག་བཀའ་བློན་དང་དྲུང་ཆེ་རྣམ་པ་ཚོ་དེང་དུས་ཀྱི་ཤེས་ཡོན་གྱི་ཡོད་རེད། ཉམས་མྱོང་ཡོད་རེད། ཁོང་རྣམ་པ་ཚོ་ལ་ཡང་སྐབས་དང་དུས་ལ་འཚམས་པའི་ལམ་སྟོན་གནང་ཐུབ་པ་ཡིན་ན། གདན་ས་གྲྭ་ཚང་ཁག་དེ་ཁ་ཤུགས་ཡག་པོ་ཅིག་ལ་འགྲོ་དང་འགྲོ་བཞིན་པ་རེད་ཟེར། དེ་བྱེད་དུས་གང་ལ་དེ་ཚོ་ལམ་སྟོན་དུས་ནས་དུས་སུ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཡང་ཟུར་འཛུགས་དང་ཅིག་ག་རེ་ཟེར་རེད། རང་དབང་ཅན་གྱི་སྡེ་ཚན་ཡིན་པའི་རྣམ་པ་ལ་བྱས་ནས་བཞག་བཞག་པ་ཡིན་ན་དེ་པ་ཙ་ར་བར་སྟོང་ཅིག་གི་ཐོག་ནས་གྱོང་རག་འདུག་འདུག་ཟེར། འོ་དེ་གཅིག་ཞུ་ཡ་ཡིན། མཐའ་མ་དེ་ལས་ལན་མི་དགོས། 2019་ལོ་ལ་ཡ་འདི་བ་རྡ་སྟེང་བོད་ཁྱིམ་ཐོག་ཁ་ལ་ཡ། སློབ་གྲྭ་ཁག་གི་རིགས་ལམ་ཚུགས་པའི་སྐབས་ལ་ཡ་ལྟ་གྲུབ་སློབ་དཔོན་20་ཙམ་ཅིག་སླེབས་ཡོད་རེད། ང་ཉི་མའི་རྒྱབ་ནས་དུས་ཚོད་བཏང་ནས་ཁོང་རྣམ་པ་ཚོ་མཉམ་དུ་ལ་ཡ་གོང་ས་མཆོག་གི་དགོངས་གཞི་དང་མཐུན་པའི་ཐོག་ནས་ཚུལ་མིན་སྐོར་ལ་སློབ་གྲྭ་ཁག་ལ་ལས་གཞི་ག་རེ་སྤེལ་དགོས་ཀྱི་འདུག་གདན་ཞུ་དང་འབྲེལ་བའི་ཐོག་ནས་ག་རེ་སྤེལ་དགོས་ཀྱི་འདུག་ལྟ་གྲུབ་སློབ་དཔོན་དགེ་རྒན་20་ཙམ་མཉམ་དུ་ལ་ཡ་ཚོགས་ནས་བསམ་ཚུལ་ཞུ་རེས་བྱས་པའི་གྲུབ་དོན་དོན་ཚན་བརྒྱད་བྱས་པ་ཅིག་ཤེས་རིག་བཀའ་བློན་ལ་ཡང་ཕུལ་བཞག་ཡོད། ད་ལྟའི་2020་དེ་རྒྱ་ནག་དེ་ཁག་པོ་ཞེ་དྲག་རེད། དེ་བྱེད་དུས་སྒང་ལ་མ་འོངས་ཁོང་རྣམ་པ་ཚོ་གི་བསམ་ཚུལ་དགོངས་ཚུལ་དེ་ཡང་ཆུང་ས་ཅིག་ལ་མ་བཞག་བྱས་ནས། འོ་བདག་པོ་རྒྱབ་པའི་ཐོག་ནས་ཨ་ནི་གང་ཐུབ་ཐུབ་ཅིག་ལག་བསྟར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་སྟངས་དང་འབྲེལ་ནས་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། དང་པོ་དེ། ད་རེས་ཀྱི་ཤེས་རིག་ལས་ཁུངས་ཀྱི་བརྒྱུད་ནས་བསྔགས་བརྗོད་ཞུ་ཡ་གཅིག་ཡོད། དེ་གང་ཡིན་ཟེར་ན་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་པ་ནང་བཞིན། ཨ་ནི་ང་རང་ཚོ་གི་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་དེ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ལོ་གཅིག་གི་ནང་ན་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་སློབ་ཕྲུག་19་ཙམ་ཅིག་བྱུང་བྱས་ནས་དེ་འདྲའི་གི་གཏམ་བཟང་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་བཀའ་ཤག་གི་ངོས་ནས་ཧ་ལས་པ་གི་གཟེངས་སུ་ཐོན་པའི་བྱས་རྗེས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བྱས་ཏེ་ཤེས་རིག་ལས་ཁུངས་གཙོ་བོ་བྱས་པའི་ཨ་ནི་བཀའ་ཤག་ཡོངས་སུ་རྫོགས་པ་ལ་ཨ་ནི་བསྔགས་བརྗོད་ཞུ་ཡ་གཅིག་དང་། དམིགས་བསལ་གྱི་ད་རེས་ཀྱི་སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་ཕྲུག་19་བྱུང་ཁོངས་ནས་15་ཐམ་པ་དེ་མ་སུ་རི་བོད་ཁྱིམ་སློབ་གྲྭ་ཡིན་ཙང་། མ་སུ་རི་བོད་ཁྱིམ་ལ་ཨ་ནི་ལས་བསྡོམས་རྒྱས་པ་འགྱེད་པའི་ཁ་ཐུག་ལ་ཡང་བསྔགས་བརྗོད་ཞུས་ཡོད་ལ། ད་རེས་ཀྱི་སྡིངས་ཆ་འདིའི་ཐོག་ནས་ཡང་མ་སུ་རི་གི་བོད་ཁྱིམ་སློབ་གྲྭ་གི་ཨ་ནི་དྲུང་ཆེ་གཙོས་པའི་དགེ་ལས་སློབ་ཕྲུག་ཡོངས་སུ་རྫོགས་པ་གི་ཕྱར་གྲུ་མཉམ་འདེགས་བྱས་པའི་གྲུབ་འབྲས་ཅིག་ཡིན་ཏེ། སྡིངས་ཆ་འདི་གི་བརྒྱུད་ནས་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་དོན་ཚན་གཉིས་པ་དེ་ག་རེ་ཞུ་གི་ཡོད་ཟེར་ན། ཁ་སང་ངས་བཀའ་ཤག་ལ་གསོལ་འདེབས་ཞུས་པ་ནང་བཞིན། ད་རེས་ཀྱི་ང་རང་ཚོ་གི་ལོ་གསར་པ་འདི་གི་ནང་ལོགས་ལ་ཆོ་འཕྲུལ་སྨོན་ལམ་གྱི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་པོ་དེ་ག་རེ་ཕེབས་ཡོད་རེད་ཟེར། ང་ཚོ་བོད་པ་མི་མང་ལ། ཨ་ནི་ཁྱོད་རང་ཚོ་གི་བོད་ཡིག་བོད་སྐད་དེ་ཚོ་ལ་ཤུགས་རྒྱག་ཤོག་ཨ་ཟེར་ཡ་དེ་གི་བཀའ་སློབ་དེ་དེ་ཕེབས་ཡོད་རེད། ང་ཚོ་ལོ་གསར་པ་ནང་ནས་སྐུ་མདུན་གྱི་བཀའ་སློབ་ཐོག་མ་དེ་དེ་རེད། ང་ཚོ་བོད་པ་ཚང་མ་ལ། དེ་ཡིན་དུས་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་གྱི་བཀའ་བཞིན་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། བཀའ་དྲིན་རྗེས་དྲན་ནང་ནས་གལ་ཆེ་ཤོས་དེ་དེ་ཡིན་དུས། ང་ཚོ་གནས་སྟངས་དེ་ལ་གཞི་རྩ་བཟུང་ནས་ད་ལྟ་བཀའ་སློབ་དེ་གི་བྲོ་ཡས་མེད་པ་དེ་ཚོ་འདི་འདྲ་གཅིག་གི་ཐོག་ནས། ཨ་ནི་ཤེས་རིག་བཀའ་བློན་རེད། བཀའ་ཤག་རེད། ཚང་མ་གི་དགོངས་པ་བཞེས་ནས་ང་ཚོའི་ཁྱབ་ཁོངས་ལ་ཡོད་མཁན། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཕྱག་ལས་གནང་ཐུབ་མཁན་གྱི་བོད་ཡིག་གི་དགེ་རྒན་དེ་ཚོ་གི་གླ་ཕོགས་དེ་ལ་སྤར་ཆ་ཅིག་གནང་ཐུབ་པ་ཡིན་ན་ཆེ་ཆུང་ལ་མ་ལྟོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ཡིག་ཚད་བཏང་བའི་ཁ་ཐུག་ལ་ཡིན་ན་རེད། ཕྱིའི་མིག་གིས་བལྟས་པ་ཡིན་ན་རེད། ཨ་ལས་ཁོ་རང་ཚོ་གི་ད་ཡི་གེ་དེ་དག་གལ་ཆེ་ཤོས་དེ་བརྩིས་འདུག་བ་ལབ་ཡ་ཅིག་དབྱིན་ཇི་བསླབ་མཁན་ལ་བཞིན་བོད་ཡིག་དགེ་རྒན་དེ་ཚོ་ལ་གླ་ཆ་ཆེ་ཆུང་ལ་མ་ལྟོས་པ་ཆེ་བ་ཅིག་ཡོད་པ་ཡིན་ན་མིག་གི་ལྟ་སྟངས་ལ་ཡག་པོ་ཡོད་རེད་ལ། ང་རང་ཚོ་གི་དོན་དག་གི་ཐོག་ནས་ཡིན་ན་འགྲིག་བསྡད་པ་ཅིག་ཆགས་ཡོད་རེད། དེ་ཅི་དེ་ནི་ངེས་པར་དུ་དགོངས་པ་བཞེས་བྱས་ནས་ཨ་ནི་བོད་ཡིག་དགེ་རྒན་གྱི་གླ་ཕོགས་དེ་ལ་སྤར་ཆ་ཅིག་ངེས་པར་དུ་གནང་ཡག་གི་དགོངས་པ་ཅིག་ཏན་ཏན་བཞེས་བཞག་རོགས་བྱེད་ཟེར་ཏེ། ལྷག་བསམ་རྣམ་དག་མ་འོངས་པ་ལ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་ངས་ཡང་ནས་ཡང་དུ་སྡིངས་ཆ་འདི་སྒང་ནས་ཞུ་བསྡད་ཡག་གི་གནས་སྟངས་ཅིག་དེ་ཆགས་བསྡད་ཡོད། དེ་གཅིག་རེད། དེ་ནས་ད་ལྟ་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་གྱི་ནང་ལོགས་ལ་སློབ་ཕྲུག་གསུམ་ཡན་གྱི་སློབ་གཙོ་ཟེར་གྱི་ཡོད་རེད། ད་ལྟ་ངས་སྔོན་མ་ཡང་མང་པོ་ཞུས་ཚར་རེད། སློབ་ཕྲུག་གསུམ་ཡན་གྱི་སློབ་གཙོ་ཟེར་དེ་ལ་ད་བུ་ཕྲུག་ད་ལྟ་ཕྲུ་གུ་གསུམ་ཡན། ཕྲུ་གུ་གཉིས་ཡན་ལ་ཡ་ཅིག་ད་གནང་ཐུབ་ཡ་ཡོད་རེད་པས། སྐྱབས་འཇུག་རྒྱག་སྔོན་མ་ནས་ཞུས་རེད། ད་དེ་ད་གང་ཡིན་ཟེར་ན་ང་ཚོ་སྤུ་གུ་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ད་དེ་དཀའ་ངལ་དེ་མང་པོ་ཞུ་གི་ཡོད་རེད། ད་བཤད་མ་དགོས་པ་བྱེད། གང་ལྟར་སྤུ་གུ་ཕྲུ་གུ་གསུམ་ཡན་ལ་ད་སློབ་ཡོན་གནང་ཡ་དེ་ཕྲུ་གུ་གཉིས་ཡན་ལ་བཟོ་ཐུབ་ཡ་ཅིག་འཆར་གཞི་ཅིག་ད་ད་རེས་བཀའ་ཤག་དེ་འཆོལ་ལ་ཉེ་བ་ཡིན་དུས་ཞེ་པོ་ཞེ་པོ་ཅིག་གནང་ཡག་གི་དུས་ཚོད་ཡོད་མ་རེད་དེ། ད་འཆར་གཞི་ཅིག་བཞག་རྒྱག་རོགས་བྱེད་ཞུ་བ་གཅིག་དེ་དེ་ཡིན། གཉིས་པ་དེ་ད་ལྟ་ ང་ཚོ་གི་ལྷན་ཁང་ཁག་གི་དེ་ནང་ལ་ག་རེ་ཟེར། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་དང་འབྲེལ་ནས་ཉམ་ཐག་གི་སྐོར་དེ་གཅིག་གསུངས་སོང་། ང་ཚོའི་སྤྱི་ཚོགས་ནང་ལ་ཉམ་ཐག་ཡོད་པ་ཙམ་གྱིས་ང་ཚོ་ཧ་ལས་དགོས་མ་རེད་ད། སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་དང་རྒྱ་དཀར་ནག་འདི་འདྲ་གི་རྒྱལ་ཁབ་འདི་ཚོ་ལ་ཉམ་ཐག་གི་ཕ་གང་དུ་ཡོད་རེད། སྤྲང་པོ་གི་གང་དུ་ཡོད་རེད། ཡིན་ན་ད་རེས་གསུང་སྟངས་གཅིག་གི་ཐོག་ནས་ང་དྲང་མོ་བཤད་ན་འདོད་པ་ཁེངས་མ་སོང་། དེ་ཤེས་རིག་གི་ཁོངས་སུ་ཉམ་ཐག་སློབ་ཕྲུག་ཡོད་པ་ཡིན་ན་རེད། ག་རེ་སྐོར་ལ་ཡིན་ན་མི་གཞན་དག་གི་རོགས་པ་བྱས་ན་ང་ཚོ་བྱེད་གི་མིན་ཟེར་ཡོད་རེད། དེ་ཏག་ཏག་རྩ་བ་ཉིད་ནས་བསྡད་མ་སོང་བསམ་གི་འདུག་རོགས་པ་བྱེད་མཁན་སུ་ཡོད་ན་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ལབ་དགོས་ཡོད་རེད། ང་ཚོའི་ངོས་ནས་ཁོ་ཚོས་ཁྱབ་བསྒྲགས་ག་རེ་བཟོ་ཡོད་ན་ཧ་ལས་ཡ་གང་ཡོད་མ་རེད། རྒྱ་མི་གིས་བེད་སྤྱོད་བཏང་ཡ་ལ་ག་རེ་ཧ་ལས་ཡོད་རེད། འཛམ་བུ་གླིང་ལ་ཉི་མ་ནང་བཞིན་ཤར་བསྡད་ཡོད་རྒྱལ་བ་རིན་པོ་ཆེ་ལ་ག་ཚད་མཚན་སྨད་བྱེད་དགོས་རེད། ཉི་མ་རེ་རེ་བཞིན་དུ། ཁོ་ཚོས་བེད་སྤྱོད་བཏང་ཡོང་བ་ཙམ་གྱིས་ང་ཚོ་ཧ་ལས་དགོས་ཡ་གང་ཡོད་མ་རེད་ད། ང་ཚོ་ལ་ཉམ་ཐག་ཡོད་རེད་ཙང་ང་ཚོ་ག་རེ་ཧ་ལས་ཡོད་རེད། ང་ཚོ་ལུང་པ་མེད་པའི་རྒྱལ་ཁབ་ག་དར་སུ་མི་མང་གི་རེད། ཉམ་ཐག་ཡོད་ལོས་ཆོག་སྟོབས་ཆེན་རྒྱལ་ཁབ་དེ་ཚོ་ལ་ཉམ་ཐག་གང་དེ་འདུག་བ། ཉམ་ཐག་ཡོད་པ་ཙམ་གྱིས་ང་ཚོ་འདྲོག་དགོས་ཡ་མི་འདུག་ཉམ་ཐག་ཡོད་མཁན་གྱི་སློབ་ཕྲུག་གི་ཕ་མ་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། ག་རེ་གི་སྐོར་ལ་ཡིན་ན་རེད། ང་ཚོས་གང་ཐུབ་པ་དེ་མཐུན་རྐྱེན་སྦྱར། མི་གི་དེ་སྒང་ལ་རོགས་པ་བྱེད་མཁན་ཡོད་ན་ཐུགས་རྗེ་ཆེ་ལབ་མ་ཐུབ་ན་དེ་བཀག་འགོག་རྩ་བ་ཉིད་ནས་བྱེད་ཡ་མི་འདུག་འོ་དེ་གཅིག་ཞུ་ཡ་ཡིན། དེ་ནས་ཤེས་རིག་གི་ད་ལྟ་ཟུར་བཀོལ་གྱི་ནང་ལོགས་ལ་བསྐྱར་པར་ནང་ལ་དཔེ་དེབ་པར་སྐྲུན་དང་འགྲེམས་སྤེལ་ལས་གཞི་ཟེར་གྱི་ལ་སྒོར་མོ་འབུམ་50་ལྷག་ཙམ་ཡིན་འདུག་ད་དེ་ཡག་པོ་ཞེ་པོ་རེད་ཤག་ཡིན་ན་དཔེ་དེབ་དེ་ཡང་ད་ལྟ་གོང་དུ་ཕྱག་སྦྲེལ་གཅིག་གིས་གསུངས་པ་ནང་བཞིན་གྱི་ང་རང་ཚོ་ཁོར་ཡུག་ཐད་ཀར་སྟངས་འཛིན་འོག་ལ་ཡོད་པ་ཙམ་མ་ཡིན་པ་གི་བོད་སྐད་བོད་ཡིག་སྦྱང་མཁན་གྱི་སློབ་གྲྭ་ཚང་མ་ལ་མཐུན་འགྱུར་གང་ཐུབ་ཐུབ་གནང་དགོས་ཡ་གྱི། དཔེར་ན་དགོན་སྡེ་ཁག་དེ་ག་ནང་གི་སྒེར་གྱི་བཙུགས་བཞག་མཁན་གྱི་བོད་ཡིག་བོད་སྐད་སྦྱང་ས་གི་སློབ་གྲྭ་ཁག་དེ་ཚོ་ལ་ཡང་སློབ་དེབ་བོད་ཡིག་གི་སློབ་དེབ་གཞི་རིམ་གྱི་ག་རེ་ཟེར་དགོས་རེད། སློབ་དེབ་འདི་ཚོ་ཕར་མཐུན་འགྱུར་གནང་ཐུབ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཡོད་རེད། ང་ཚོས་བོད་སྐད་ཡིག་ཟེར་ཡ་དེ་འཛིན་སྐྱོང་བྱེད་དགོས་ན་ཕྱོགས་ཚང་མ་ལ་བསམ་བློ་བཏང་དགོས་རེད་མ་གཏོགས་སོ་སོའི་མདུན་དེ་གཅིག་པོ་ལ་བསམ་བློ་བཏང་བསྡད་ན་ཡོང་ཐུབ་ཡ་ཅིག་ཡོད་མ་རེད། ང་ཚོ་བོད་ཡིག་གི་ཁོར་ཡུག་བསྐྲུན་དགོས་ཀྱི་རེད། བོད་སྐད་ཀྱི་ཁོར་ཡུག་བསྐྲུན་དགོས་ཀྱི་རེད། ཁོར་ཡུག་དེ་ཆེ་རུ་ཆེ་རུ་འགྲོ་བ་ཡིན་ན་བོད་ཀྱི་སྐད་དང་ཡི་གེ་ཟེར་ཡ་དེ་ནི་ཁོ་མ་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཡ་ཅིག་ཁོ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་དེ། ང་ཚོ་དེ་ཕྱི་རྒྱལ་གྱི་ད་དོན་གཅོད་ཁག་བརྒྱུད་ནས་ཕྱི་རྒྱལ་ལ་ད་ལྟ་ང་ཚོ་བོད་པ་མང་པོ་ཅིག་ཡོད་རེད། དེ་ཚོ་སྤུ་གུ་དེ་ཚོ་ལ་གཟའ་མཇུག་སློབ་གྲྭ་དེ་འདྲ་གི་ཐོག་ནས་ད་མང་པོ་ཅིག་དཀའ་ལས་རྒྱག་བསྡད་ཡོད་རེད། དེ་ཚོ་ལ་ཡིན་ན་ཡི་གེ་དེ་ཚོ་བོད་ཡིག་སྤུ་གུ་ལ་བསླབ་ཡག་དེབ་དེ་ཚོ། བཀུར་འོས་སྤྱི་འཐུས་མཆོག་སྐར་མ་5་རྫོགས་སོང་། གནང་རོགས་གནང་། ད་དྲི་བ་ལྔ་ད་རུང་ལྷག་སྐུ་ངོ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་འདི་ནས་ད་ལྟ་ང་ཚོའི་ཟླ་ཉིན་ཞུ་དགོས་རེད་པ། ད་ལྟ་ང་ཚོའི་འཛིན་རིམ་12་ཀྱི་ཨ་ནི་ཡིག་རྒྱུགས་ཀྱི་སྐབས་ལ་ང་ཚོ་ད་སྔར་བྱུང་མ་མྱོང་བ་ང་ད་སློབ་ཡོན་སྲིད་སྐྱོང་སློབ་ཡོན་ཐོབ་མཁན་བྱུང་ཡོད་རེད། ཡིན་ནའི་གྲངས་ཀའི་གི་ཆ་ནས་ད་ཟླ་ཉིན་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་སློབ་མ་19་ད་དུང་སྲིད་སྐྱོང་གི་གཟེངས་རྟགས་དགོངས་དག་སློབ་ཡོན་ཐོབ་ཡོད་པའི་གི་གནས་སྟངས་ཀྱི་ཐོག་ནས་ད་ལྟ་ཅིག་གི་སྤྱི་ཡོངས་ནས་ནི་ཤེས་ཡོན་གྱི་ཐོག་ལ་ད་གང་བྱས་གྲུབ་འབྲས་ཡག་པོ་ཐོན་པ་དེ་ལ་ཐུགས་རྗེ་ཆེ་ལབ་ནས་གསུང་གི་འདུག་དེ་ལ་ནི་ངས་ཤེས་རིག་གི་འགོ་ལས་ཡོངས་དང་དེ་བཞིན་ཨ་ནི་ཅིག་སློབ་སྡེ་ཁག་གི་དགེ་ལས་སློབ་ཕྲུག་ཚང་མ་ཡོངས་ཚབ་ཞུས་ཐུགས་རྗེ་ཆེ་ཞུ་ཡས་ཡིན། གཙོ་བོ་ད་སློབ་ཕྲུག་ད་ལྟ་ཁོ་རང་ཚོ་ངོས་ནས་ཡིག་རྒྱུགས་སྐབས་ལ་གཙོ་བོ་དེ་ད་བརྒྱ་ཆ་མ་སོང་ན་ག་ལ་གང་འཚམ་ཅིག་སློབ་ཕྲུག་སོ་སོའི་ངོས་ནས་རང་ཉིད་ཀྱི་ངོས་ནས་ཨ་ནི་ཅིག་གི་སློབ་སྦྱོང་ལ་ཧུར་ཐག་གནང་ཡག་དང་འབད་བརྩོན་གནང་ཡག་ད་འདི་ཡང་ད་ལོ་རིམ་འདི་གཅིག་པུ་སྐབས་ལ་མིན་པ་བྱས་མ་ནི་ཡང་ཆུང་དུས་ནས་བྱས་ནས་སློབ་སྦྱོང་ལ་ཅིག་རིག་པ་སྒྲིམ་པའི་ཐོག་ནས་ར་ཕ་མའི་གི་སློབ་གསོའི་གི་འོག་ལ་ར་འདི་ནང་བཞིན་སློབ་གྲྭའི་ནང་གི་དགེ་ལས་ཆ་ཚང་གིས་ཨ་ནི་ཅིག་གི་ག་རེ་ཟེར་ཐུགས་ཁུར་ཆེ་བཞེས་གནང་པའི་གི་ཨ་ནི་གྲུབ་འབྲས་ལ་བརྟེན་ནས་འདུག་སེ་བྱུང་གི་ཡོད་རེད། དེ་འདྲ་སོང་ཙང་ངས་ད་རེས་གྲོས་ཚོགས་འདིའི་བརྒྱུད་ནས་ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་ད་དུང་ཕྲུ་གུའི་གི་ཤེས་ཡོན་གྱི་སློབ་གསོའི་ཐོག་ནས་ཨ་ནི་རམ་འདེགས་སྔར་ལྷག་གནང་རོགས་གནང་ཟེར་འབོད་སྐུལ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་གཉིས་པ་དེ་ད་ལྟ་འདི་རེད་ཤག་ད་ལྟ་ང་ཚོ་ ཏན་ཏན་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་གསུངས་པ་ནང་བཞིན་ད་ལྟ་ང་ཚོ་དགོན་སྡེ་ཁག་གི་ནང་ལ་ཨ་ནི་དགོན་པའི་ནང་ལ་སློབ་གྲྭ་དགོན་པའི་གི་སློབ་གྲྭ་ཁག་མང་པོ་ཅིག་འདུག་ཟེར་ཡོད་རེད། ཨ་ནི་འདི་གའི་གི་ནང་ལ་སློབ་གྲྭ་འདི་གའི་ལ་ཨ་ནི་ཅིག་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ད་ད་ལྟ་སམ་བྷོ་ཊའི་སློབ་གྲྭའི་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། མཐུན་འགྱུར་ཞུ་དགོས་རེད། དེ་འདྲའི་གནང་ཡ་དང་དེ་འདྲའི་གི་ཐོག་ནས་ད་ལྟ་གདན་ས་ཁག་གི་མཁན་རིན་པོ་ཆེ་དང་བཀུར་འོས་སྤྱི་འཐུས་དང་རྣམ་པ་འདུག་ང་ཚོ་ལས་ཁུངས་ལ་འདུག་ཆེད་བཅར་ཞུས་སོང་། སྐུ་ངོ་ཤེས་རིག་བཀའ་བློན་མཆོག་བཞུགས་གནང་རོགས་གནང་། ད་ལྟ་ཕྱག་བརྐྱངས་ཟིན་པ་སྤྱི་འཐུས་19་ཡོད། སང་ཉིན་ད་རིམ་པས་བྱས་རྗེས་གོ་སྐབས་ཕུལ་ཡ་ཡིན། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀའི་བར་ཚོགས་གསེང་།